གོ་ནོ་དེ་སྒྲུབ་བྱེད་གང་ཡང་མེད་གི། སྒྲུབ་བྱེད་གང་ཡང་མེད་ནི་ཟིག་རྒྱུ་མཚན་གང་ཡང་མེད་ནི་ཟིག་རྒྱུ་མཚན་མང་བོ་ཡོད་ནི་ཟིག་ད་མི་འགྲིག་གི་ཟེར་ནས་བཤད་ན་རྒྱུ་མཚན་མེད་གི། ད་དེ་མ་རེད་ད་གསུང་གི། མི་འཐད་པའི་ཕྱིར་རོ། སྐབས་འདིར་འགལ་བའང་སྣང་སྟེ། སྐབས་འདིར་འགལ་བ་རེ་འདྲ་ཡོད་གི། དྲག་པོ་དབང་ཕྱུག་སོགས་ལ་བྱེད་པ་དགོས་པ་ཡང་མ་མཆིས་ཞེས། མེད་ནས་འོག་ཏུ་གཞན་རྣམས། གཞན་སྡེ་རྣམས་རྗེས་སུ་འཛིན་པའི་ཕྱིར། སོ་སོའི་འདོད་པ་བཞིན་གྱི་སླར་འགྲེལ་དགོས་པའི་ཁོངས་སུ་མདོ་སྡེ་ཟ་མ་ཏོག་བཀོད་པའི་རྒྱལ་པོ་རེད། ད་འགལ་བ་ཁོང་རིགས་འདྲ་འགལ་བ་རེ་ཡོད་གི། ཁྱབ་འཇུག་དང་དབང་ཕྱུག་ལ་སོགས་པ་བྱེད་པ་མི་འཐད་གི། ད་མི་འགྲིག་གི། མི་འགྲིག་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། འོ་ད། ནང་པ་བ་ཡིན་ནོའི་རྒྱུ་མཚན་གྱིས། སྤྱན་རས་གཟིགས་ལ་ཕྱག་འཚལ་དགོས་གི་ད་ཟེར་ནས་བཤད་གོ་གི་མོ། ཁྱབ་འཇུག་དང་དབང་ཕྱུག་ལ་སོགས་ལ། ད་ཕྱི་རོལ་པའི་ལྷ་ཡིན་ནོ་སྟབས་ཀྱིས། དེ་དག་ལ་ཕྱག་འཚལ་མི་ཉན་གི་ད་ཟེར་ནས་འགོག་གི་ཡོད་གི་རེད། ཁོང་རིགས་འགལ་བ་ཡོད་གི་ཟེར། མ་འཆད་ན་ཡང་། ཁོང་རིགས་ཀྱི་རང་རང་འདོད་པའི་ཕྱི་རོལ་པའི་ལྷ་དེ་དང་དེ་ལ་འགྲེལ་དགོས་པའི་ཁོངས་ལ། མདོ་སྡེ་ཟ་མ་ཏོག་བཀོད་པའི་རྒྱལ་པོ་ཟེར་གོ་ནོ་ད་ན་སྔོན་བྱུང་བ་ཞེས་གསུངས་ནས། དེ་བཞིན་གཤེགས་པས་འདུལ་བའི་སེམས་ཅན་རྣམས་ལ་ནི། དེ་བཞིན་གཤེགས་པའི་གཟུགས་ཀྱིས་ཆོས་དབྱིངས་སྤྱད། དེ་བཞིན་དུ་སྦྱར་ཏེ་རང་སངས་རྒྱས་ཀྱི་དགྲ་བཅོམ་པའི་བྱང་ཆུབ་སེམས་དཔའི་དབང་ཕྱུག་ཆེན་པོའི་མཐུ་བོ་ཆེ་ཚངས་པའི་ཞེས་སོགས་དང་བཅས་དགོས་པ་ཡོད་པར་སྒྲུབ་པའི་ཕྱིར་རོ་ད་ཟེར་གོ། ད་འདི་ན་མདོ་སྡེ་ཟ་མ་ཏོག་བཀོད་པའི་རྒྱལ་པོ་གི་ལུང་འདི་དྲངས་ཡི་ད་ནི། ད། དེ་བཞིན་གཤེགས་པས། དེ་བཞིན་གཤེགས་པ་རྣམས་ཀྱིས་སེམས་ཅན་རྣམས་ལ་ནི། དེ་བཞིན་གཤེགས་པའི་གཟུགས་ཀྱིས་འདུལ་བའི་སེམས་ཅན་རྣམས་ལ་ནི་དེ་བཞིན་གཤེགས་པའི་གཟུགས་ཅན། དེ་བཞིན་གཤེགས་པ་སྟེ་སངས་རྒྱས་རྣམས་ཀྱིས་སྐུའི་མཛད་པ་དངོས་སུ་བསྟན་ནས་ཆོས་བཤད་ན་ཕན་ཐོགས་ནས་སེམས་ཅན་དེ་ཚོར་གོ། སངས་རྒྱས་ཀྱི་མཛད་པ་དེ་སངས་རྒྱས་ཀྱི་རྣམ་པ་དངོས་སུ་ཕེབས་ནས་ཆོས་སྟོན་གི་ད་ཟེར། ད་གི། དེ་བཞིན་དུ་སྦྱར་ཏེ་རང་སངས་རྒྱས་ཀྱི། རང་སངས་རྒྱས་ཏེ་རང་རྒྱུད། དག་པ་གསུམ་གྱི་ནང་ནས་རང་རྒྱུད་ཟེར་གོ་ནོ། འོ་ད། སྲིད་པ་ཐ་མའི་སྐབས་སུ་སློབ་དཔོན་གཞན་ལ་མ་ལྟོས་པར་རང་ཉིད་ཀྱིས་རྟེན་འབྲེལ་ཡན་ལག་12་ལུགས་འབྱུང་ལྡོག་ཏུ་བསྒོམ་པ་སོགས་ལ་བརྟེན་ནས་རང་གི་བྱང་ཆུབ་མངོན་དུ་བྱེད་པས་དེ་ཉིད་རྟོགས་འབྲིང་སྟེ་རང་སངས་རྒྱས་ཟེར་གོ་ནོ། དེ་ལྟ་བུ་ཐེག་པ་ཐེག་དམན་གྱི་གང་ཟག་ཟེར་ནོ། དེ་ལྟ་བུ་ཡིན་གྱི་ན། དེ་ལྟ་བུའི་གཟུགས་ཀྱིས་ཆོས་བསྟན་ན་ཕན་ཐོགས་པའི་གདུལ་བྱ་ལ་རང་སངས་རྒྱས་ཀྱི་གཟུགས་ཀྱིས་ཆོས་སྟོན་གི་ད་ཟེར་གི་ཡོད། དགྲ་བཅོམ་པའི་གཟུགས་ཀྱིས་ཆོས། དགྲ་བཅོམ་པ་ད་ཉན་རང་དགྲ་བཅོམ་པ། དེ་ཉོན་སྒྲིབ་ཟད་པར་སྤོང་བའི་དགྲ་བཅོམ་པ་ལྟ་བུ། འོ་ད་དེ་མོ་གི་གཟུགས་ཀྱིས་ཆོས་བསྟན་ན་ཕན་ཐོགས་པའི་གདུལ་བྱ་ལ་དགྲ་བཅོམ་པའི་གཟུགས་ཀྱིས་ཆོས་སྟོན་གི། འོ་ད། གཞན་དོན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བྱང་ཆུབ་སེམས་དཔའ་ལྟ་བུ་གི་གཟུགས་ཀྱིས་ཆོས་བསྟན་ན་ཕན་ཐོགས་པའི་སེམས་ཅན་རྣམས་ལ་བྱང་ཆུབ་སེམས་དཔའི་གཟུགས་ཀྱིས་ཆོས་སྟོན་གི། ད་ཕྱི་རོལ་པའི་ལྷ། ཕྱི་རོལ་པ་རྣམས་རྗེས་སུ་འཛིན་པའི་ཆེད་དུ་ཕྱི་རོལ་པའི་ལྷ་དབང་ཕྱུག་ཆེན་པོ་གི་རྣམ་པ་བསྟན་ནས་ཕན་ཐོགས་པའི་སེམས་ཅན་ལ་དབང་ཕྱུག་ཆེན་པོའི་རྣམ་པ་ར་འདྲ་སྟོན་གི། དེ་བཞིན་དུ་མཐུ་བོ་ཆེ་གི་རྣམ་པ་ར་སྟོན་གི། ཚངས་པའི་རྣམ་པ་བསྟན་ནས་ཆོས་གསུང་རྒྱུ་ར་འདྲ་ཡོད་གི། ད་དེ་བཞིན་གཤེགས་པ་རྣམས་ཀྱིས་སེམས་ཅན་ཐམས་ཅད་ཀྱི་བློ་དབང་པོ། གདུལ་བྱ་རྣམས་ཀྱི་དབང་པོ་དང་བློ་དང་། འོ་ད་དེ་དག་རེ་རེའི་མོས་པ་ཇི་ལྟ་བ་བཞིན་དུ་དེ་དག་དང་འཚམ་པར་སྐུའི་རྣམ་པ་ར་འདྲ་མི་འདྲ་བ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཆོས་སྟོན་གྱི་ཡོད་གི་དེ་ཟེར་ནས་གསུང་གི་ཡོད་གི། དེའི་སྟབས་ཀྱིས་ད་རང་རང་གི་འདོད་པའི་ལྷར་འབྲེལ་བ་བྱས་ན་ར་འདྲ་སྐྱོན་མི་འབྱུང་གི། དབང་ཕྱུག་ཡིན་ན་ར་འདྲ། ཧ་ར་བལྟས་ན་དབང་ཕྱུག་གི་ཚིག་ག་ཡོད་ན་ར་འདྲ། ཕྱི་རོལ་པའི་ལྷ་ཡིན་དགོས་པའི་ངེས་པ་མེད་གི། དེའི་ནང་ན་བྱང་ཆུབ་སེམས་དཔའ་ར་ཡོད་གི། སངས་རྒྱས་ར་འདྲ་ཡོད་གི། ད་དེ་ཟེར་གོ་ནི་རེད་ད། དེ་ཡིན་དུས་ད་སོ་ད་མི་འགྲིག་གི་མོ། དགོས་པ་ཡོད་རེད། ད་ཁིར་གི་ནང་འགལ་བྱུང་ཡོད་གི་མོ། ཁིར་གི་དེ་ཡིན་ན་དབང་ཕྱུག་ཆེན་པོ་ལ་ཕྱག་བྱས་ནི་ཡིན་ན་དབང་ཕྱུག་ཆེན་པོ་ལ་ཕྱག་བྱས་པ་མི་འཐད་གི་ཟེར་ན་ར་འདྲ། དབང་ཕྱུག་ཆེན་པོའི་རྣམ་པ་ཅན་ཡིན་ན་དེ་ཕྱི་རོལ་པའི་ལྷ་ཡིན་པའི་ཁྱབ་པ་མེད་གི་མོ། དེ་ན་དེ་བཞིན་གཤེགས་པ་ཡང་ཡོད་གི་ཟེར་གྱི་རུང་། དེའི་སྟབས་ཀྱིས་ཁིར་གི་ནང་འགལ་འདྲ་ཡོད་གི་ཟེར་ནས་གྲྭ་སྟེ་རིན་ཆེན་དོན་གྲུབ་ཀྱིས་རྣམ་ལང་པཎ་ཆེན་གྱི་འགོག་ཚུལ་དེ་མི་འགྲིག་གི་དེ་ཟེར་ནས་གསུང་གོ་གི། ད་གི། འདིར་འཇམ་དབྱངས་དང་སྟག་ཞི་བ་གཉིས་མཆོད་བརྗོད་ཀྱི་ཡུལ་དུ་སྨོས་པ་ནི་ཡི་གེའི་ཐོག་མའི་འབྱུང་ཁུངས་གཙོ་ཆེ་བའི་དབང་དུ་བྱས་ནས། དོན་དུ་ན་ཚངས་པ་དང་ཁྱབ་འཇུག་སོགས་སྤྱན་རས་གཟིགས་ཀྱི་སྐུ་ལས་བྱུང་བར་གོང་གི་མདོ་དེ་ལས་གསུངས་པ་བཞིན་ལྷ་དེ་དག་ལ་ཕྱི་རོལ་པ་ཁོ་ནས་མ་ཁྱབ་པའི་འགལ་བ་མེད་པར་མ་ཟད། གང་ལས་ཡོན་ཏན་གྱི་ཁྱད་པར་བྱུང་བ་དེ་ཉིད་དྲིན་ཆེ་བའི་སྐུར་འོས་པ་ཡིན་ནོ་དུ་གསུངས་གོ། ད་དེའི་རྒྱུ་མཚན་གྱིས་འདིར་རྗེ་བཙུན་འཇམ་པའི་དབྱངས་དང་སྟག་ཞི་བ་གཉིས་དབྱངས་ཡིག་དང་གསལ་བྱེད་ཀྱི་ཡི་གེ་ཐོག་མར་གསུངས་པའོ་ཡིན་དུ་ཟེར་ནས་གསུང་གོ་གི། ཡི་གེ་ཐོག་མའི་འབྱུང་ཁུངས་གཙོ་ཆེ་བའི་དབང་དུ་བྱས་ནས་གསུངས་ནི་རེད། གསུངས་ནི་རེད། དབང་དུ་བྱས་ནས་གསུངས། དོན་དུ་ན་ཚངས་པ་དང་ཁྱབ་འཇུག་སོགས་ར་འདྲ་སྤྱན་རས་གཟིགས་ཀྱི་སྐུ་ལས་བྱུང་བར་གོང་གི་མདོ་དེ་ལས་འགྲུབ་གི། མདོ་སྡེ་ཟ་མ་ཏོག་བཀོད་པའི་ཁུངས་དེ་ལས་འགྲུབ་གི། ཚངས་པ་དང་ཁྱབ་འཇུག་སོགས་ཀྱང་སྤྱན་རས་གཟིགས་ཀྱི་སྤྲུལ་པ་ར་འདྲ་དེ་མོ་དེ་ཡོད་གི། དེའི་སྟབས་ཀྱིས་སྤྱན་རས་གཟིགས་དང་ད་ཚངས་པ་དང་ཁྱབ་འཇུག་ལ་ངེས་ཅན་དུ་ཕྱི་རོལ་པའི་ལྷ་ཁོ་ནས་མ་ཁྱབ་ཟིག་ད་ཟེར་གོ་གི། དེའི་སྟབས་ཀྱིས་དེ་དག་ལ་ཕྱག་བྱས་ན་ར་འདྲ། འདིའི་ཕྱག་འཚལ་ས་བོའི་སྤྱན་རས། འདིའི་ཕྱག་འཚལ་ས་བོའི་ཁྱབ་འཇུག་དང་ཚངས་པ་དེ་དག་ཕྱི་རོལ་པར་གྱུར་པའི་ཚངས་པ་དང་ཁྱབ་འཇུག་དེ་མིན་ན་ར་འདྲ་ཆོག་གི་ད་ཟེར་གོ་ནི་རེད་ད། མིན་ན་ར་འདྲ་ཆོག་གི། ད་གི་ལྷ་དེ་དག་ལ་ཕྱི་རོལ་པ་ཁོ་ནས་མ་ཁྱབ་ནོའི་རྒྱུ་མཚན་གྱིས་འགལ་བ་ར་འདྲ་མེད་གི། ཕྱག་བྱས་ན་འགལ་བ་མེད་གི། དེ་གལ་ཏེ་ཕྱི་རོལ་པ་ཡིན་རྒྱུའི་དབང་དུ་བཏང་བཏང་ན་ར། གང་ལས་ཡོན་ཏན་གྱི་ཁྱད་པར་བྱུང་བ་དེ་ཉིད་དྲིན་ཆེ་བའི་སྐུར་འོས་པ་ཡིན་ནོ། ཡིན། གང་ལས་ཡོན་ཏན་གྱི་ ཁོང་དེ་ཉིད་དྲིན་ཆེ་བ་ཡིན་ནོ་རྒྱུ་མཚན་གྱིས་དེ་རང་ཕྱག་ཙམ་ཅིག་བྱས་པ་ལ། སྐྱབས་གནས་མཐར་ཐུག་ཏུ་མ་བཟུང་བ་བཀའ་དྲིན་ཞུ་བའི་ཆེད་དུ་ཕྱག་ཙམ་བྱས་པ་ལ་འགལ་བ་ཆེན་པོ་ཅང་མེད་གི་ད་གསུང་གོ་ནོ་ད། བྱས་པ་ཡིན་ནོ། ཞེས་གཞན་ལ་འདོམས་པའི་ཆེད་དུ་ཡིན་ནོ། ཐ་སྙད་སོགས་ཀྱི་རིག་གནས་ལ་བཀའ་དྲིན་ཆེ་བའི་དངོས་བརྒྱུད་ཀྱི་བླ་མ་རྣམས་ལ་ཕྱག་བྱ་བ་ནི་ཟེར་གོ་གི་རེད་དྲ། ད་དེ་རིང་འདི་མོ་ཟིག་གི་ཆོག་ནས་འཇོག་ད་དུས་ཚོད་ར་ཡུན་རིང་ཟིག་འགོར་ད། ད་སང་ཉིན་ཡང་དུས་ཚོད་ཀྱི་ཐམ་པ་གི་ལ། ཡང་ད་དེ་ནས། གོང་དུ་མཆོད་པར་བརྗོད་པ་གི་སྐབས་སུ། ཐོག་མར་དཀོན་མཆོག་ལ་མཆོད་པར་བརྗོད་པ། དེ་ནས་དབྱངས་ཡིག་སྔོན་དུ་སོང་བའི་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ། དེ་ནས་མིང་གཞིའི་ཡི་གེ་ཐོག་མར་གསུང་མཁན་གྱི་རྟག་ཞུ་བ། ད་རྟག་ཞུ་བ་ཟེར་གོ་ནོ་ཁ་སང་ཨ་ཅོ་བཤད་ནི་རེད། རྟག་ཞུ་བ་ཟེར་གོ་ནོ་འདི་ཕྱི་རོལ་པའི་དང་མ་རྒྱ་གར་ན་རིག་བྱེད་ཀྱི་གཏམ་རྒྱུད་ལ་གྲགས་པའི་ད་རྟག་ཞུ་བ་ཡི་གེ་ཐོག་མར་གསུང་བ་བོ་ཡིན་ཞེས་ཕྱི་རོལ་པའི་རིག་བྱེད་ཀྱི་གཏམ་རྒྱུད་ལས་བྱུང་བའི་ད་བཤད་ཚུལ་དང་བསྟུན་ནས་ད་ཕྱག་འཚལ་བ་ཙམ་རེད་མ་གཏོགས། ངོ་མ་གི་རྟག་ཞུ་བ་སུ་ཡིན་ནི་ན། སངས་རྒྱས་ལ་ཡང་རྟག་ཞུ་བ་ཞེས་པའི་སྒྲ་འཇུག་གི་རེད་དྲ། འདིའི་སྐབས་ཀྱི་རྟག་ཞུ་བ་དེ་སངས་རྒྱས་མ་རེད། ད་སི་ཏུ་པཎ་ཆེན་ལྟ་བུ་ཡིན་གྱི་ན་རྟག་ཞུ་བ་ཟེར་གོ་ནོ་དབང་ཕྱུག་ལ་ངོས་འཛིན་གོ་ནོ། རྟག་ཏུ་ཞུ་བ་ཟེར། ས་མཐའ་ཞུ་བ་ཟེར་གོ་ནོ། ས་མཐའ་ཞུ་བ་ཟེར་གོ་ནོ། རྟག་ཞུ་བ་ཟེར་གོ་ནོ། རྟག་ཏུ་ཞུ་བ་ཟེར་གོ་ནོ། རྟག་ཞུ་བ་ཟེར་གོ་ནོ་གྲགས་གི་ཟེར། དབང་ཕྱུག་རྟག་ཞུ་བ་རེད་ཟེར་ནས་སི་ཏུ་པཎ་ཆེན་གྱིས་དེ་ལྟར་གསུངས་ཡོད་གི། དབང་ཕྱུག་ལ་རྟག་ཞུ་བ་ཞེས་པའི་མིང་འདི་ཐོབ་པར་ཡང་རྒྱ་གར་ན་དེའི་སྐབས་ཀྱི་ཕྱི་རོལ་བ་རྣམས་ལ་གྲགས་གི་ཟེར་གོ་གི། ད་དབང་ཕྱུག་ཡི་གེའི་བྱེད་པོ་24འི་ནང་ནས་ཡི་གེའི་བྱེད་པ་བོ་ཡིན་ཞེས་པའི་ཕྱི་རོལ་བ་ལ་ཡང་དེ་ལྟར་གྲགས་ཡོད་གི་ཟེར། ངོ་མ་གི་དབང་ཕྱུག་ཡི་གེའི་ཐོག་མར་བྱེད་པ་བོ་ཡིན་མིན་དེ་ནང་པ་སངས་རྒྱས་པས་ཁེར་ཡ་མཚན་ཁས་ལེན་གྱི་མ་རེད་དྲ། ཕྱི་རོལ་དེའི་སྐབས་ན་རྒྱ་གར་གྱི་གྲགས་པ་དང་བསྟུན་ནས་མཆོད་པར་བརྗོད་པ་ཙམ་རེད་མ་གཏོགས། དོན་དངོས་གནས་པ་ལ་དེ་ཡིན་ན་ཆོག་གི། མིན་ན་ཆོག་གི། ད་དེའི་སྐབས་ཀྱི་ཕྱི་རོལ་བའི་གྲགས་ཚུལ། དེའི་སྐབས་ཀྱི་བཤད་ཚུལ་དང་བསྟུན་ནས་མཆོད་པར་ཕྱག་འཚལ་བ་ཙམ་རེད། དེ་གི་པྲ་ཏི་རིན་ཆེན་དོན་གྲུབ་ལྟ་བུ་ཡིན་གྱི་ན་རྟག་ཞུ་བ་ཟེར་གོ་ནོ་ཁྱབ་འཇུག་དང་ཚངས་པ་གང་རུང་ལ་བྱས་ན་ཆོག་གི་ཟེར་གོ། དེ་ཡིན་དུས་ད་སོ་དོན་ངོ་མ་རྟག་ཞུ་བ་ཟེར་གོ་ནོ་སུ་རེད་ཟེར་ན། ད་འདི་རེད་ཟེར་ནས་ངོ་མ་གི་ཐག་གཅོད་རྒྱུ་དེ་མོ་དཀའ་མོ་ཡིན་ནི་རེད། ཡིན་ནི་རེད་རེད་དྲ། ད་དབང་ཕྱུག་ལ་ཡང་རྟག་ཞུ་བ་ཞེས་པའི་མིང་ཐོབ་གི། མིང་བཤད་གི་ཡོད་གི། ཚངས་པ་དང་ཁྱབ་འཇུག་ལ་ཡང་རྟག་ཞུ་བ་ཞེས་པའི་མིང་འདི་འཇུག་གི་ཟེར་ནས་གསུང་གི་ཡོད་ནོ། འོ་ད་དེ་བཞིན་དུ་ཚངས་པ་དང་ཁྱབ་འཇུག་དབང་ཕྱུག་གང་རུང་ཞིག་ལ་རྟག་ཞུ་བ་ཟེར་གི་ཡོད་གི། ད་དེ་གསུམ་པོ་གང་ཡིན་ནི་ན་བཤད་ཚུལ་ཡང་མི་མཐུན་པ་རྣམ་པ་སྣ་ཚོགས་ཡོད་གི། ད་ཕྱི་རོལ་རིག་བྱེད་ཀྱི་གཏམ་རྒྱུད་ཡིན་ནོ་སྟབས་གི། དོན་དངོས་གནས་ལ་ངོ་མ་གི་ཡི་གེའི་ཐོག་མར་གསུང་བ་བོ་ཡིན་མིན་དེ་ནང་པ་སངས་རྒྱས་པའི་ཡ་མཚན་ཁས་ལེན་གི་ཡོད་ནི་མ་རེད། དེའི་སྟབས་གི་དེ་གང་ཡིན་ན་ར་དེ་དག་ལ་དབང་ཕྱུག་དང་ཚངས་པ་ཁྱབ་འཇུག་གསུམ་པོ་དེ་རྟག་ཞུ་བ་ཞེས་པའི་མིང་འདི་འཇུག་ནོ། ཕྱི་རོལ་རིག་བྱེད་ཀྱི་གཏམ་རྒྱུད་ལ་ཡང་ཡི་གེའི་རྨང་གཞི་ཐོག་མར་བྱེད་པ་བོ་ཡིན་རེད་ཟེར་ནས་དེ་མོ་གི་བཤད་ཚུལ་ཡོད་ནོ་དེ་ཤེས་སོང་ན་ཆོག་གི། ད་ངོ་མ་གི་འདི་རེད་ཟེར་ནས་ཨ་ཅོ་གཅིག་གི་ཐོག་འཇོག་ས་འཇོག་ནི་མ་རེད། ད་འདི་ལྟ་བུ་ཡིན་གྱི་ན། རིག་བྱེད་ཀྱི་གཏམ་རྒྱུད་ལ་གྲགས་པ་ཙམ། ད་ཐོན་མི་སམ་བྷོ་ཊས་དེ་གྲགས་པ་ཙམ་དང་སྒོ་བསྟུན་ནས་ཕྱག་འཚལ་བ་ཙམ་རེད་མ་གཏོགས། ངོ་མ་གི་དེ་ལྟར་ཡིན་ནི་ན་མིན་ནི་ན་དེ་གསལ་བོ་ཤེས་ནི་མ་རེད། དེ་ནང་པ་སངས་རྒྱས་པའི་བཤད་ཚུལ་འདྲ་མ་རེད། འོ་ད་དེའི་སྐབས་ན་ཕྱི་རོལ་པའི་རིག་བྱེད་ཀྱི་གཏམ་རྒྱུད་དང་ད་སྒོ་བསྟུན་ནས་བཤད་ནི་རེད། དེ་ཡིན་ན་ད་ཨ་ཅོ་སྔ་ན་བཤད་གོ་ནོ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བས་འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་འགྲོ་མི་ཉན་གི་མོ། དེ་ལ་ཕྱག་འཚལ་བ་ཅིའི་ཕྱིར་ཡིན་ཟེར་ན། སྐྱབས་གནས་སུ་བཟུང་ནས་ཕྱག་འཚལ་ནི་མ་རེད། འཇིག་རྟེན་གྱི་གྲགས་ཚོད་ལ་རང་གི་གཞན་ཟིག་གི་ཕན་ཐོགས་བཏང་ན། དེ་ལ་བཀའ་དྲིན་ཆེ་ཟེར་གོ་ནོ་དཔེ་དེ་བཞིན་དུ། འོ་ད་ཡི་གེ་ཐོག་མར་གསུང་བ་བོ་རེད་ཟེར་ནས་བཤད་ཚུལ་ཟིག་ཡོད་པ་དེ་དང་སྒོ་བསྟུན་ནས། ཡི་གེ་ཐོག་མར་བྱེད་པ་བོ་ཡིན་ན། འོ་ད་ཡི་གེ་འདི་དར་གི་བཅུག་ནོ་གི་བཀའ་དྲིན་ཆེ་གི་མོ། བཀའ་དྲིན་མཚོན་བྱེད་དུ་གུས་པ་ཙམ་བྱས་པ་རེད་མ་གཏོགས་སྐྱབས་གནས་སུ་བཟུང་ནས་ཕྱག་འཚལ་ནི་མ་རེད། དེའི་སྟབས་ཀྱིས་དེ་དང་གི་སྐྱབས་འགྲོ་དང་འགལ་བའི་ཉེས་པ་མི་འབྱུང་གི་ཡ། ད་ལྟ་རེད། དེ་ནས། ད་ ད་ཐ་སྙད་ཀྱི་རིག་གནས་སོགས་ལ་བཀའ་དྲིན་ཆེ་བའི་དངོས་བརྒྱུད་ཀྱི་བླ་མ་ལ་ཡང་ཕྱག་བྱ་བ་ནི། དེ་ཟེར། ད་འདི་ན་ཕྱག་བྱ་ཚུལ་མང་ང་ཟིག་ཡོད་གོ། ཐོག་མར་དཀོན་མཆོག་གསུམ་ལ་ཕྱག་འཚལ་བ་རེད། ད་དེ་ཐོན་མི་སམ་བྷོ་ཊ་རང་གི་སྙིང་ནས་ངོ་མ་གི་སྐྱབས་གནས་སུ་བཟུང་ནས་ཕྱག་འཚལ་ནི་རེད། རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་བ་རེད། དགོས་དབང་གིས་ཕྱག་འཚལ་ནི་རེད། དབྱངས་ཡིག་ཐོག་མར་གསུང་བ་བོ་རེད་ཟེར་ནས་དགོས་དབང་གིས་ཕྱག་འཚལ་ནི་རེད། ད་ངོ་མ་གི་རེད་དྲ། སྙིང་ཐག་པ་ནས་སྐྱབས་གནས་སུ་བཟུང་ནས་ཕྱག་འཚལ་ན་ཡང་ཆོག་ནི་རེད། ད་གི་རྟགས་ཅི་བ་ལ་ཕྱག་འཚལ་བ་རེད། དེ་དགོས་དབང་གི་ཡི་གེ་གང་ལས་འབྱུང་བའི་ཁུངས་ཡིན་པའི་བཀའ་དྲིན་མཚོན་བྱེད་ཙམ་དུ་གུས་པ་ཙམ་བྱས་པ་རེད་མ་གཏོགས། སྐྱབས་གནས་སུ་བཟུང་ནས་ཕྱག་འཚལ་ནི་མ་རེད། ད་འདི་ནས་ཐ་སྙད་ཀྱི་རིག་གནས་ལ་བཀའ་དྲིན་ཆེ་བའི་དངོས་བརྒྱུད་ཀྱི་བླ་མ་ལ་ཡང་ཕྱག་བྱ་བ་ནི་ཟེར་གོ་ནོ། ཐ་སྙད་ཀྱི་རིག་གནས་ལ་ཕྱག་བྱ་བ། རིག་གནས་ལ་བཀའ་དྲིན་ཆེ་བའི་རང་གི་ཐ་སྙད་རིག་གནས་སློབ་མཁན་གྱི་དགེ་རྒན་ལ་ཕྱག་བྱ་བ་འདི། ངོ་མ་གི་དད་པ་སྐྱེས་ནས་ཕྱག་འཚལ་བ་དང་བཀའ་དྲིན་མཚོན་བྱེད་དུ་ཕྱག་འཚལ་བ་ཅི་རིགས་ཡོད་རྒྱུ་རེད་ཡ། ཐ་སྙད་སོགས་ཀྱི་རིག་གནས་ལ་བཀའ་དྲིན་ཆེ་བའི་དངོས་བརྒྱུད་ཀྱི་བླ་མ་ལ་ཡང་ཕྱག་བྱ་བ། ཐ་སྙད་རིག་གནས་ཟེར་གོ་ནོ། ད་ཕྱི་ནང་ཐུན་མོང་གི་རིག་གནས་ཐམས་ཅད་ལ་ཐ་སྙད་རིག་གནས་ཟེར་གི་ཡོད་ནི་རེད། ནང་པའི་ཆོས་ལུགས་ལས་གཞན་པའི། ད་སེམས་ཅན་འདུ་བྱེད་ཀྱི་ནང་པའི་ཆོས་ལུགས་ལས་གཞན་པའི་རིག་གནས། ཨ་ཅོ་ཁ་རྩང་དེ་རིང་ཐ་སྙད་རིག་གནས་ཟེར་གོ་ནོ། གཞུང་མཚན་ཉིད་ད་དེ་མིན་ནོ་གི། ད་དེ་སྒྲ་སྙན་སྨན་རྩིས་སོགས་ལ་ཐ་སྙད་རིག་གནས་ད་ཟེར་གི་ཡོད་ནི། ཡ་ད་ཐ་སྙད་རིག་གནས་སོགས་ཀྱི། ཐ་སྙད་སོགས་ཀྱི་རིག་གནས་ལ་བཀའ་དྲིན་ཆེ་བའི་དངོས་བརྒྱུད་ཀྱི་བླ་མ་ལ་ཡང་ཕྱག་བྱ་བ་ནི་ཟེར། དངོས་བརྒྱུད་ཀྱི་བླ་མ་ལ་ནི་ཐོན་མི་སམ་བྷོ་ཊ་རང་ལ་དངོས་སུ་རིག་གནས་ཁྲིད་མཁན་གྱི་དགེ་རྒན་འདྲ། དེ་གི་རང་ལ་དངོས་སུ་རིག་གནས་ཁྲིད་མཁན་མིན་ན་ཡང་རང་གི་བརྒྱུད་པའི་བླ་མ། ད་རང་དགེ་རྒན་གྱི་དགེ་རྒན་ལྟ་བུ་ལ་བརྒྱུད་པའི་བླ་མ་དུ་ཟེར་གོ། འོ་ད་དེ་ལྟ་བུའི་དངོས་བརྒྱུད་ཀྱི་བླ་མ་ལ་ཡང་ཕྱག་འཚལ་བ་ནི་ཟེར། དེ་རེད། རིག་གནས་ཀྱི་བླ་མ་རེད་ཟེར་གོ་ན་ཐ་སྙད་རིག་གནས་ཀྱི་བླ་མ་ཟེར་དགེ་རྒན་འདྲ་ད་དོན་གྱི་ཕྱག་བྱ་བ་ནི། སྡེབ་སྦྱོར་ལག་འཛིན་མཁས་རྣམས་དང་བླ་མ་ལ་ཡང་ཕྱག་འཚལ། དུ་ཟེར་གོ། སྡེབ་སྦྱོར་ལག་འཛིན་མཁས་རྣམས་དང་བླ་མ་ལ་ཡང་ཕྱག་འཚལ་ནས་ཟེར་གོ་ནོ། དེ་ནས་དུ་ད་འདི་མ་ར་སྦྱར་དགོས་གི། དུ་སྡེབ་སྦྱོར་ལག་འཛིན་མཁས་རྣམས་དང་བླ་མ་ལ་ཡང་ཕྱག་འཚལ་ཟེར་གོ་ནོ། དེ་གི་ཐ་སྙད་རིག་གནས་ལ་བཀའ་དྲིན་ཆེ་བའི་དངོས་བརྒྱུད་ཀྱི་བླ་མ་རྣམས་ལ་ཕྱག་འཚལ། ཞེས་གསུངས་ཏེ། འདིར་སྡེབ་སྦྱོར་ནི་རིག་གནས་ཆུང་བ་ལྔའི་ཡ་གྱལ་གྱི་སྡེབ་སྦྱོར་ཁོ་ན་མ་ཡིན་གྱི་ཡི་གེའི་སྦྱོར་བ་ཡིན་ལ། དེ་ཡང་ཡི་གེའི་ཕན་ཚུན་རྣམ་དབྱེ་ཚིག་ཕྲད་ལ་སོགས་པའི་དབང་གིས་བསྒྱུར་བ་དང་། དབྱེ་བའི་རྣམ་འགྱུར་གྱི་སྒོ་ནས་སྡེབ་ཅིང་སྦྱོར་བས་སྡེབ་སྦྱོར་ཏེ་ཟེར་གོ། སྡེབ་སྦྱོར་ཟེར་གོ་ནོ་ཨ་ཅའོ། རྒྱ་གར་གྱི་སྡེབ་སྦྱོར་ཟེར་གོ་ནོ། སྡེབ་སྦྱོར་ཚིགས་བཅད་ཀྱི་སྡེབ་སྦྱོར། སྡེབ་སྦྱོར་སྒྲིག་ཡོད་གི་ཟེར་གོ་ནོ། ཀྲྀཏ་ཛཱ་ཏི་བསྡུས་པའི་སྡེབ་སྦྱོར། སྡེབ་སྦྱོར་ཟེར་གོ་ནོ་སྡེབ་སྦྱོར་སྒྲིག་གསུམ་རྐང་གསུམ་རྐང་བསྒྲིགས་ནས་ད་སྡེབ་སྦྱོར་ལྕི་ཡང་གི་ཁྱད་པར་ཟིག་ཡོད་ནོ། རིག་གནས་ཆུང་བ་ལྔའི་ནང་ན་སྡེབ་སྦྱོར་ཟེར་ནས་གཅིག་ཡོད་ནོ། དེ་ཁོ་ན་ལ་གོ་རྒྱུ་མ་རེད། འདིའི་སྐབས་ཀྱི་སྡེབ་སྦྱོར། སྡེབ་སྦྱོར་ལག་འཛིན་མཁས་རྣམས་དང་ཞེས་པའི་སྡེབ་སྦྱོར། སྡེབ་སྦྱོར་ཟེར་གོ་ནོ་དེ། དེ་ལྟ་བུའི་སྡེབ་སྦྱོར་དེ་རུ་འདྲ། རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་པའི་ཀྲྀཏ་ཛཱ་ཏིའི་ལྕི་ཡང་སྒྲིག་དགོས་པའི་སྡེབ་སྦྱོར་དེ་རུ་འདྲ། འདིའི་སྐབས་སུ་ཡོད་རྒྱུ་ཡོད་གི་རུ་འདྲ། འདིའི་སྐབས་ཀྱི་སྡེབ་སྦྱོར་དེ་ཁོ་ན་ཙམ་དེ་གཅིག་པོ་མ་རེད། དེ་ཡིན་ན་འདིའི་སྐབས་ཀྱི་སྡེབ་སྦྱོར་ཟེར་གོ་ནོ། ཡི་གེ་གི་སྦྱོར་བ། ཡི་གེ་གི་སྦྱོར་བ་དེ་ཐམས་ཅད་པོ་སྡེབ་སྦྱོར་རེད། དེ་ཆི་ཟིག་སྡེབ་སྦྱོར་ཟེར་གོ་ནོ། ཡི་གེ་གི་མིང་གཞི། སྔོན་འཇུག་རྗེས་འཇུག་དེ་གང་ལ་ཐོབ་པའི་ཐོབ་ཐང་ལྟར། ད་རྣམ་དབྱེ་ཚིག་ཕྲད་ལ་སོགས་པ་ཕན་ཚུན་བསྡེབས་ནས། ད་ཚིག་སྦྱོར་བའི་སྡེབ་སྦྱོར་ཡིན་ནོ། ཚིག་སྦྱོར་བའི་ཡི་གེ་ཡིན་ནོ་སྟབས་ཀྱིས་སྡེབ་སྦྱོར་ཟེར་ནི་རེད། དེའི་སྟབས་ཀྱིས་དེ་ཚིག་སྦྱོར་ཚང་མ་ལ་སྡེབ་སྦྱོར་ཟེར་གོ་གི། ད་སྡེབ་སྦྱོར་ཟེར། སྡེབ་སྦྱོར་ཟེར་གོ་གི། ད་གི་ད་དེ་ལྟ་བུའི་སྡེབ་སྦྱོར་དེ་ལ་སྒྲ་རིག་པ་ཟེར། སྒྲ་རིག་པ་ཟེར་གོ་ནོ་བརྡ་སྤྲོད་རིག་པ་རེད། ད་ཨ་ཅོ་སུམ་རྟགས་འདི་ལྟ་བུ་ཡིན་གྱི་ན་རེད། སྡེབ་སྦྱོར་རིག་པ་རེད། འདིའི་སྐབས་ཀྱི་སྡེབ་སྦྱོར་རེད་ཟེར་གྱི་རེད། ད་གི་སྒྲ་རིག་པ་གཙོ་བོ་དང་། དེའི་ཤུགས་ཀྱིས་ཚིག་རྒྱན་གྱི་སྦྱོར་བ་སྙན་ངག་གི་རིག་པ་དང་། ད་སྒྲ་རིག་པ་གཙོ་བོ་རེད། དེའི་ཤུགས་ཀྱིས། དེའི་ཤུགས་ལ་ཚིག་རྒྱན་གྱི་རིག་པ་སྙན་ངག་སྙན་ངག་ལྟ་བུར་འདྲ། འདིའི་སྐབས་ཀྱི་ད་སྡེབ་སྦྱོར་ལག་འཛིན་མཁས་རྣམས་དང་ཞེས་པའི་སྡེབ་སྦྱོར་ལ་གོ་དགོས་ན། སྙན་ངག་གི་རིག་གནས་དང་། ལྕི་ཡང་སོགས་ཀྱི་སྦྱོར་བ། འོ་ད་འདི་དེ་རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་པའི་སྡེབ་སྦྱོར། ཀྲྀཏ་ཛཱ་ཏི་གི་སྡེབ་སྦྱོར། ལྕི་ཡང་སྒྲིག་གི་སྡེབ་སྦྱོར་ཟེར། ད་འདི་སྒྲ་ཤེས་ནས་ད་གི་སྡེབ་སྦྱོར་ཁྲིད་ན་ད་ཤེས་ནི་རེད་མ་གཏོགས། དེ་སྔ་ན་ཨ་ཅོ་སྡེབ་སྦྱོར་ཀྲྀཏ་ཛཱ་ཏི་གི་སྡེབ་སྦྱོར་གི་རྣམ་གཞག་དེ་བཤད་ལས་ཁེ་རེ་རྒྱུ་མཚན་ཅང་ཡོད་ནི་མ་རེད། ཆེན་པོ་གོ་ནི་མ་རེད། ཡང་ད་ལྟ་མི་བཤད་རྒྱུ་ཡིན་ལ། ལྕི་ཡང་སོགས་ཀྱི་སྦྱོར་བ་སྡེབ་སྦྱོར་གྱི་རིག་གནས་ཀྱང་བསྡུ་བས། དེ་ཡིན་ན་འདིའི་སྐབས་ཀྱི་སྡེབ་སྦྱོར་ཟེར་གོ་ནོ་འདིའི་ནང་ང་སྡེབ་སྦྱོར་ལག་འཛིན་མཁས་རྣམས་དང་ཞེས་པའི་སྡེབ་སྦྱོར་ལ། ཀྲྀཏ་ཛཱ་ཏི་བསྡུས་པའི་སྡེབ་སྦྱོར། རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་པའི་སྡེབ་སྦྱོར་ཁོ་ན་འཇོག་ནི་རེད་ཟེར་ན་མི་འཇོག་གོ། འདིའི་སྐབས་ཀྱི་སྡེབ་སྦྱོར་ལ་སྒྲ་རིག་པ་ཡང་ཡོད་གི། སྙན་ངག་རིག་པ་ཡང་ཡོད་གི། དེ་ཚང་མ་སྙན་ངག་དང་སྒྲ་རིག་པ་ལ་ཅིའི་ཕྱིར་སྡེབ་སྦྱོར་ཞེས་བྱ་ཞེ་ན། ཆི་ཟིག་ག་སྡེབ་སྦྱོར་ཟེར་གོ་ནི་རེད། རྒྱུ་མཚན་ཆི་ཟིག་ག་སྡེབ་སྦྱོར་ཟེར་དགོས་བཏང་ནི་རེད་ཟེར་ན། སྒྲ་རིག་པ་ལྟ་བུ་ཡིན་གྱི་ན་ཡི་གེའི་ཕྲད་དང་། རྣམ་དབྱེ་སོགས་ཕན་ཚུན་སྡེབ་ཅིང་སྦྱོར་བས་ན་སྡེབ་སྦྱོར་ཟེར་ནི། སྙན་ངག་ལྟ་བུ་ཡིན་གྱི་ན་ཚིག་སྦྱོར་ཡག་པ་བོ་དེ་ཚིག་སྦྱོར་ལེགས་པ་དེ་ཕན་ཚུན་སྒྲིག་དགོས་ནོ་སྟབས་ཀྱིས་སྡེབ་སྦྱོར་ཟེར་ནི་རེད། ཡ་ད་སྡེབ་སྦྱོར་དཀྱེལ་ཡངས་ལྟ་བུ་ཡིན་གྱི་ན་ཡི་གེ་སྡེབ་སྦྱོར་རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་བའི་སྡེབ་སྦྱོར་ལྟ་བུ་ཡིན་གྱི་ན། ཡི་གེ་འདི་ཡི་གེ་ལྕི་མོ་རེད། འདི་ཡི་གེ་ཡང་མོ་རེད། ཡི་གེ་ལྕི་ཡང་གི་ཁྱད་པར་དུ་བོད་ལ་ཡི་གེ་ལྕི་མོ་རེད་ཡང་བ་རེད་ཟེར་ནས་ཁྱད་པར་དུ་ཡ་མཚན་འཇོག་ས་མི་འཇོག་གི་རེད། རྒྱ་གར་གི་ཡི་གེ་ལྟ་བུ་ཡིན་གྱི་ན། ད་ཨ་ཅོ་མན་ཆད་ལ་མ་ར་སོང་ཡི་བཤད་ན་ཆོག་གོ། དེའི་ནང་ན་ཡི་གེ་རིང་ཐུང་ཡོད་ནི་རེད་མོ། ཡི་གེ་རིང་ཐུང་། རིང་ཐུང་ཟེར་གོ་ནོ་ཁ་ནང་ང་སྒྲ་དེ་བླངས་ན། ཡུན་རིང་ང་ཟིག་སྒྲ་དེ་ཙི་གེ་ཟིག་ཅིག་ཡུན་སྒྲ་དེ་ཡུན་མིག་འཛུམ་སེ་གོལ་སྐྱེས་བུ་ནད་མེད་ཀྱི་སེ་གོལ་གཅིག་གཏོགས་པའི་ཡུན་ཚད་ལ་སྒྲ་དེ་འབྱིན་དགོས་ན་ན་འདྲ། འོ་ད་སེ་གོལ་གཉིས་གཏོགས་པའི་ཡུན་ཚད་འདྲ་འདྲ། སེ་གོལ་གསུམ་གཏོགས་པའི་ཡུན་ཚད། ཡང་ན་མིག་འཛུམ་གཅིག་གི་ཡུན་ཚད་ལ་སྒྲ་དེ་ཀློག་དགོས་ན། ཡང་ན་མིག་འཛུམ་གཉིས་ཀྱི་ཡུན་ཚད་ལ་ཀློག་དགོས་ན། མིག་འཛུམ་གསུམ་གྱི་ཡུན་ཚད་ལ་ཀློག་དགོས་ནི་དེ་མོ་གི་ཡི་གེ་གི་རིང་ཐུང་ཡོད་ནི་རེད། དེ་དེའི་སྟབས་ཀྱིས་ཡི་གེ་གི་ལྕི་ཡང་རེ་འདྲ་ཁྱད་པར་བྱེད་རྒྱུ་ཡོད་ནི་རེད། བོད་ལ་དེ་ལྟ་བུ་གསལ་བོ་མེད་ནོའི་སྟབས་ཀྱིས་ད་ཨ་ཅོ་དེ་ད་རུང་འདི་ནས་གསལ་བོ་བྱ་ས་མི་ཉོ། དེ་ལྟ་བུའི་སྡེབ་སྦྱོར་སྒྲིག་རྒྱུ་ཟིག་ནི་དེ་མྱིང་ང་རིག་དེ་ཅན་པོ་རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་བའི་སྡེབ་སྦྱོར། དེ་ཡིན་ན་འདི་ནས་སྡེབ་སྦྱོར་ལག་འཛིན་མཁས་རྣམས་དང་ཞེས་པའི་སྡེབ་སྦྱོར་ལ་རིག་གནས་ཆུང་བ་ལྔའི་ཡ་གྱལ་མེད་གི། རིག་གནས་ཆེ་ཆུང་གཉིས་ཀ་ཡོད་གི། ད་སྒྲ་རིག་པ་ལྟ་བུ་ཡིན་ན་རིག་གནས་ཆེ་བ་རེད་མོ། དེ་རུ་སྒྲ་འདིའི་སྐབས་ཀྱི་སྡེབ་སྦྱོར་རེད། ད་དེ་རེད། ལྕི་ཡང་སོགས་ཀྱི་སྡེབ་སྦྱོར་ཀྱང་སྡེབ་སྦྱོར་གྱི་རིག་གནས་ཀྱང་འདུ་བས་དེ་དག་མཛད་པའི་མཁས་པ་རྣམས་དང་སློབ་དཔོན་རང་ཉིད་ལ་དངོས་སུ་བཀའ་དྲིན་ཆེ་བའི་བླ་མ་ལྷ་རིག་པའི་སེང་གེ་དང་ཡིག་མཁན་ལེགས་བྱིན་ལ་ཡང་ཕྱག་འཚལ་བའོ། ད་གསུང་གོ་གི། ད་འདི་སྡེབ་སྦྱོར་ལག་འཛིན་མཁས་རྣམས་དང་ཟེར་གོ་ནོ། རྒྱ་གར་གྱི་སྔོན་མ་ད་སྒྲ་རིག་པའི་སྐོར་གསུང་བ་བོ་དང་། ད་སྙན་ངག་གི་སྐོར་གསུང་བ་བོ། ད་སྡེབ་སྦྱོར་གྱི་སྐོར་གསུང་བ་བོ། དེ་མོ་གི་བརྒྱུད་པའི་བླ་མ་དེ་དག་ཐམས་ཅད་ཡང་འདིའི་ཕྱག་འཚལ་ས་གི་ཡུལ་རེད། འདིའི་ཕྱག་ཡུལ་ལ་དེ་དག་ཐམས་ཅད་ཡོང་རྒྱུ་དེ་བརྒྱུད་པའི་བླ་མ་རེད། དངོས་ཀྱི་བླ་མ་ཐོན་མི་སམ་བྷོ་ཊ་རང་ལ་དངོས་སུ་རིག་གནས་འདི་ཁྲིད་མཁན། གང་ལས་རང་གི་རིག་གནས་འདི་ཐོབ་པའི་བླ་མ། རྒྱ་གར་གྱི་པཎྜི་ཏ་ལྷ་རིག་པའི་སེང་གེ་ཟེར། ལྷ་རིག་པའི་སེང་གེ་ཟེར་གོ་ནོ་འདི་ནས། འདིའི་འདི་ནས་ད་མང་བོ་ཁྲིད་ནི་ཡིན་ཟེར་གི་ཡོད་གི་མོ། ད་སྒྲ་ཀ་ཙན་དབྱངས་གསུམ། ད་དབྱངས་ཅན་མ་ཟེར་གི་མེད། སྒྲ་ཀ་ཙན་གཉིས་དང་པཱ་ཎི་བ་དང་བཅས་པ། རྟོགས་སླ་བ་རྒྱ་བོད་ལུགས་ཀྱི་བསྟན་བཅོས། རྟོགས་དཀའ་བ་པཎྜི་ཏའི་ལུགས་ཀྱི་བསྟན་བཅོས་སོགས་མང་དུ་ཁྲིད་ནི་ཡིན། ཡིག་མཁན་ལེགས་བྱིན་ཀ་ར་ཟེར་གོ་ནོ་འདིའི་འདི་ནས་ཡིག་རིགས་360་ཁྲིད་ནི་ཡིན་ཟེར། ཡིག་རིགས་300། རྒྱ་གར་དེའི་སྐབས་སུ་རྒྱ་གར་ན་ཡོད་ནོ་གི་ཡིག་རིགས་མང་བོ་ཡོད་ནོ། འོ་ད་དེའི་ནང་ནས་ཡིག་རིགས་མང་ང་ཟིག་ཁྲིད་ནས་ཡི་གེ་གི་རིགས་མང་ང་ཡོད་ནོ་དེ་ཐོན་མི་སམ་བྷོ་ཊས་དངོས་སུ་དེའི་འདི་ནས་བསླབ་ནི་ཡིན་ཟེར་གོ་ནོ། དེའི་སྟབས་ཀྱིས་ལྷ་རིག་པའི་སེང་གེ་དང་ཡིག་མཁན་ལེགས་བྱིན་ཀ་ར་ཟེར་གོ་ནོ་འདི་གཉིས་ཀ་ཐོན་མི་སམ་བྷོ་ཊའི་དངོས་ཀྱི་བླ་མ་རེད། དེའི་སྟབས་ཀྱིས་དངོས་བརྒྱུད་ཀྱི་བླ་མ་ཟེར་གོ་ནོ་ནང་ནས་དངོས་ཀྱི་བླ་མ་ནི་འདི་འཇོག་དགོས། ད་འདིའི་མཚན་དེ་ལ་ལྷ་རིག་པའི་སེང་གེ་ཟེར་གོ་ནོ་འདི་མི་མཐུན་པ་མེད་གི་རེད། ཡིག་མཁན་ལེགས་བྱིན་ཀ་ར་ཟེར་གོ་ནོ་འདི་ལ་ར་གི་ལི་པི་ཀ་ར་ཟེར། ལ་གི་གུ་ལི། བ་གི་གུ་བི། དེ་གི་ལི་པི་ཀ་ར་ཟེར་གོ་ནོ། ལ་ལ་གི་ལི་པི་ཧ་ར་ཟེར་གོ་ནོ། དེ་མོ་དེ་རྣམ་པ་ན་ཡིག་མཁན་ལི་པི་ཧ་ར་ཟེར་རྒྱུའི་དབང་དུ་བཏང་ན། དེ་ཡིག་མཁན་གི་དོན་དག་རེད། དེའི་སྟབས་ཀྱིས་ད་ཟེར་ན་མི་འགྲིག་གི། ད་འདི་ལྟ་བུའི་ལེགས་བྱིན་ཀ་ར་ཟེར་གོ་ནོ་འདི། ལེགས་བྱིན་ཀ་ར་ཟེར་ན། བོད་སྐད་ཀྱི་སྒྲ་གདངས། ལེགས་བྱིན་ཟེར་གོ་ནོ་བོད་སྐད་ཀྱི་སྒྲ་གདངས། ཀ་ར་ཟེར་གོ་ནོ་བྱེད་པ་དེ་ཡི་གེ་ལ་འཇུག་གི་ཡོད། དེ་ངག་སྐད་རེད། དེ་ཡིན་དུས་ད་སོ་ད་གང་ལྟར་ཀྱང་འདི་ཡི་གེ་གི་རིགས་མང་བོ་མཁས་ནས་དེ་མོ་ཟིན། ཡིག་རིགས་360་སྦྱངས་པ་ཡིས་དེ་ལེགས་བྱིན་ཀ་ར་ཟེར་བ་ང་ཡིན་ནོ་ཟེར་ནས། ཐོན་མི་ད་སྲོང་བཙན་སྒམ་པོའི་རྣམ་ཐར་བཟོ་ཟེར་དུས་བླ་བྲང་གི་དང་མ་རྣམ་ཐར་ཟེར་དུས་དགོན་པ་གི་དང་མ་སྲོང་བཙན་སྒམ་པོའི་རྣམ་ཐར་ཟེར་རྒྱུ་ཟིག་ཡོད། ད་ཁ་སང་དེ་རིང་མེད། དེ་ཡི་ཟེར་དུས་ད་སོ་ལེགས་བྱིན་ཀ་ར་ཡོང་ན་ཡིག་རིགས་360་སྦྱངས་པ་ཡིས་ལེགས་བྱིན་ཀ་ར་ཟེར་བ་ང་ཡིན་ནོ་ཟེར་ནས་དེ་ཡི་གསུང་གོ་ནོ་དེ་རེད། དེའི་སྟབས་ཀྱིས་ཡིག་མཁན་ལེགས་བྱིན་ཀ་ར་འདི་ཐོན་མི་སམ་བྷོ་ཊའི་དགེ་རྒན་རེད། ད་འདི་གཉིས་ཀ་ངེད་ཀྱི་དགེ་རྒན་རེད། བླ་མ་ལ་ཡང་ཕྱག་འཚལ་ལོ་ཟེར། ད་སྡེབ་སྦྱོར་ལག་འཛིན་མཁས་རྣམས་དང་བླ་མ་ལ་ཡང་ཕྱག་འཚལ་ཞེས་པའི་ཡང་སྒྲ་གི་སྔ་ན་དཀོན་མཆོག་གསུམ་ལ་ཕྱག་འཚལ་ཡོད་གི། དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ཡོད་གི། སྟག་ཞི་བ་ལ་ཕྱག་འཚལ་ཡོད་གི། ད་གི་བརྒྱུད་པའི་བླ་མ་སྡེབ་སྦྱོར་དེ་སྒྲ་རིག་པ་དང་སྙན་ངག་རིག་པ། རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་པའི་སྡེབ་སྦྱོར་སོགས་ལ་མཁས་པའི་བླ་མ་དེ་དག་ཐམས་ཅད་ལ་ཕྱག་འཚལ་བར་མ་ཟད། ད་དུང་རང་གི་དངོས་ཀྱི་བླ་མ་ལྷ་རིག་པའི་སེང་གེ་དང་ལེགས་བྱིན་ཀ་ར་གཉིས་ལ་ཡང་ཕྱག་འཚལ་རྒྱུ་ཡིན་ཞེས་པའི་དོན་རེད། སྔར་གྱི་དེ་ཕྱག་ཡིག་དེ་དག་ཐམས་ཅད་ལ་ཕྱག་འཚལ་བར་མ་ཟད་དངོས་ཀྱི་བླ་མ་ལྷ་རིག་པའི་སེང་གེ་དང་ལེགས་བྱིན་ལ་ཡང་ཕྱག་འཚལ་ཞེས་པའི་དོན་རེད། ཡང་ན་གོང་གི་དེ་རྣམས་སུ་མ་ཟད་པའོ་ཟེར་གོ་ནོ་དེ་རེད། ཡང་ད་དེ་ད་གི་མཆོད་བརྗོད་བ་སོང་ཟིག་ཅོ་བསྟན་བཅོས་ལ་འཇུག་པའི་སྒོ་དེ་ལ་མཆོད་བརྗོད་དང་རྩོམ་པར་དམ་བཅའ་བ་གཉིས་ཡོད་གི་མོ། འདི་ནས་བསྟན་བཅོས་ལ་འཇུག་པའི་སྒོ་དེ་ལ་མཆོད་བརྗོད་དང་རྩོམ་པར་དམ། མཆོད་བརྗོད་ཟེར་གོ་ནོ་ད་འདི་ནས་བ་སོང་ཟིག་ཆི་ཟིག་མཆོད་པར་བརྗོད་པ་རེད་ཟེར་ན། ད་ཨ་ཅོ་ཁ་རྩང་རི་འདྲ་བཤད་བཏང་ནོ། བསྟན་བཅོས་རྣམས་ཀྱི་མཆོད་བརྗོད་ཆི་ཟིག་བཞག་ནི་རེད་ཟེར་ན། བདུད་དང་བདུད་ཀྱི་རིགས་ཀྱིས་བྱས་པའི་བར་ཆད་མི་འབྱུང་བའི་ཆེད་དུ། ཡུལ་ཁྱད་པར་ཅན་ལ་སྐྱབས་གནས་ཁྱད་པར་ཅན་ལ་ཕྱག་བྱས་ནི་རེད། སྤྱིར་བཏང་གི་མཆོད་བརྗོད་ཟེར་གོ་ནོ་དགེ་བ་དེ་ཡིན། དགེ་བ་དེ་ཡིན་ནི། བསོད་ནམས་རྣམ་སྨིན་འདི་ལྟར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པས་མི་ཡི་བསམ་པ་རྣམས་ཀྱང་འགྲུབ། བདུད་བཅོམ་ནས་ནི་བྱང་ཆུབ་མྱུར་དུ་རེག་པར་འགྱུར། མྱ་ངན་ལས་འདས་ཞི་བ་གསལ་བའི་དངོས་པོ་ཐོབ་ཟེར་ནས་རྒྱ་ཆེར་རོལ་པའི་མདོ་ན་གསུང་གོ་ནོ་དེ་རེད། ཨ་ཅོ། འདི་ཚང་མ་གི་བསམ་དོན་མི་འགྲུབ་ནོ་དེ་བསོད་ནམས་མེད་སོང་ནི་རེད། དེ་ཡུལ་ཁྱད་པར་ཅན་ལ་སྐྱབས་སུ་སོང་ན་བསོད་ནམས་འཕེལ་ནི། བསོད་ནམས་འཕེལ་བ་ལ་བརྟེན་ནས་རང་གི་བསམ་དོན་འགྲུབ་ནི་རེད། དེའི་རྒྱུ་མཚན་གྱིས་ད་ཡུལ་ཁྱད་པར་ཅན་ལ་སྐྱབས་སུ་སོང་ན་བསོད་ནམས་འཕེལ་བ་སོགས་ཀྱི་དགེ་བ་ཡང་ཡོད་གི། ད་རང་རང་གི་སྐབས་སུ་དགེ་བ་ཡོད་པ་ཁ་སང་བཤད་ཟིན་པ་དེ་རེད། ད་འདིའི་སྐབས་ནས་བཤད་མི་དགོས་གི། དེ་མཆོད་བརྗོད་རེད་ཡ། མཆོད་པར་བརྗོད་པ། ད་གི་གཉིས་པ་རྩོམ་པར་དམ་བཅའ་བ་རེད། རྩོམ་པར་དམ་བཅའ་བ་ཟེར་གོ་ནོ་ད་མཆོད་པར་བརྗོད་ནས། ད་གི་ངས་འདི་མོ་ཟིག་བརྩམ་རྒྱུ་ཡིན། བྱ་བ་འདི་མོ་ཟིག་ལས་རྒྱུ་ཡིན་ཟེར་ནས་བཤད་གོ་ནོ་དེ་མྱིང་ང་རྩོམ་པར་དམ་བཅའ་བ། རྩོམ་རྒྱུ་ཡིན་ཞེས་དམ་བཅས་ནི་རེད། ཁས་བླངས་ནོ་དེ་མྱིང་ང་རྩོམ་པར་དམ་བཅའ་བ་ཟེར། ནས་ཟེར་གོ་ནོ་སྡེབ་སྦྱོར་ལག་འཛིན་མཁས་རྣམས་དང་། བླ་མ་ལ་ཡང་ཕྱག་འཚལ་ནས་ཞེས་པའི་ནས་དེ་མ་ར་ཡོང་ནི་རེད། དེ་མཚམས་སྦྱོར་བའི་ལྷག་བཅས་རེད། ནས། བསླབ་པ་ཀུན་གྱི་གཞི་འཛིན་ཅིང་། བསླབ་པ་ཀུན་གྱི་གཞི་འཛིན་ཅིང་། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེའི་སྦྱོར་བ་བཤད་པར་བྱ། དེ་གསུང་གོ་ཞེས་གསུངས་ཏེ། དེ་ལྟར་ཕྱག་འཚལ་བ་དང་དམ་བཅའ་བ་གཉིས་རྒྱུན་གཅིག་ཏུ་སྦྱོར་ཞིང་བྱ་བའི་གོ་རིམ་སྟོན་པའི་ཕྱིར་ནས་ཞེས་སྨོས་ལ། འདི་ན་བླ་མ་ལ་ཡང་ཕྱག་འཚལ་ནས་ཞེས་པའི་ནས་སྒྲ་དེ། དེ་བྱ་བ་གཉིས། བྱ་བ་རིགས་མི་འདྲ་བ་གཉིས། རྒྱུན་གཅིག་ལ་སྦྱོར་བྱེད་ཀྱི་མཚམས་སྦྱོར་བའི་ལྷག་བཅས་ཟིག་རེད། མཚམས་སྦྱོར་བར་གྱི་མཚམས་སྦྱོར་བྱེད་པོ་མཚམས་མཐུད་བྱེད་པོ་རེད། དེ་གི་དེ་ཆི་ཟིག་རེད་ཟེར་ན། ཕྱག་འཚལ་བ། ཕྱག་འཚལ་ནས་བྱ་བ་བྱེད་རྒྱུ་ཡིན། ལག་པ་བཀྲུས་ནས་ཟས་ཟ་རྒྱུ་ཡིན། འོ་ད་སྐེ་རགས་བཀྲོལ་ནས་ཉལ་རྒྱུ་ཡིན། གོན་རྒྱུ་གོན་ནས་འགྲོ་རྒྱུ་ཡིན་ཟེར་གོ་ནོ་དེ་མོ་གི་བྱ་བ་དེ་རྒྱུན་གཅིག་ལ་སྦྱོར་དགོས་ག། འོ་ད་དེ་ཡིན་ན་སྔ་མ་མཆོད་པར་བརྗོད་ཡུལ་དེ་དག་ལ་ཕྱག་འཚལ་ནས་བྱ་བ་ཅི་ཞིག་བྱེད་རྒྱུ་ཡིན་ན། འོ་ད་རྩོམ་རྒྱུ་ཡིན་ཟེར་གོ་ནོ་བྱ་བ་དེ་ཡོང་གོ་ནོ། རྩོམ་པར་དམ་བཅའ་བ་དང་ཕྱག་འཚལ་བའི་བྱ་བ་གཉིས་རྒྱུན་གཅིག་ལ་སྦྱོར་བ་སྟེ། རྒྱུན་གཅིག་ཏུ་མཐུད་བྱེད་ཀྱི་མཚམས་སྦྱོར་བའི་ལྷག་བཅས་ཟིག་རེད། འདི་ནས་ཟེར་གོ་ནོ། འོ་དེ་རེད། དེ་ཡིན་དུས་ད་སོ་ད་ནས་ཟེར། ད་ནས་གི་མཚམས་ཆི་ཟིག་སྦྱོར་གོ་ནི་རེད། གོང་ནས་ཕྱག་འཚལ་བ་དང་། འདི་ནས་བཤད་པར་རྩོམ་པར་དམ་བཅའ་བ་གཉིས་མཚམས་སྦྱོར་གོ་ནི་རེད། ད་དེ་གཉིས་ཀྱི་གོ་རིམ་སྟོན་གི་ཡོད་ནི་རེད། ཕྱག་འཚལ་ནས་རྩོམ་རྒྱུ་ཡིན། ཆི་ཟིག་རྩོམ་རྒྱུ་ཡིན་ཟེར་ན། ཡི་གེའི་སྦྱོར་བ་བཤད་པར་བྱ། རྩོམ་པར་དམ་བཅའ་བ་རྩོམ་རྒྱུ་ཆི་ཟིག་ཡིན། ཡི་གེའི་སྦྱོར་བ་བཤད་རྒྱུ་ཡིན། ཡི་གེ་གི་སྦྱོར་ཚུལ་དེ་བཤད་རྒྱུ་ཡིན་ཟེར་ནས་རྩོམ་པར་དམ་བཅས་ནི། ཡི་གེ་གི་སྦྱོར་ཚུལ་བཤད་ན་དགེ་བ་ཆི་ཟིག་ཡོད་ནི་རེད་ཟེར་ན། ད་ཡི་གེ་གི་སྦྱོར་བ་དེ་བཤད་དགོས་དོན་ཆི་ཟིག་ཡོད་ནི་རེད། ཡི་གེ་གི་སྦྱོར་བ་ལ་དགེ་མཚན་ཆི་ཟིག་ཡོད་གི། དེ་དོན་དག་ཆི་ཟིག་ཡོད་གི་ཟེར་ན། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཟེར་གོ་ནོ་དེ་ཡི་གེ་གི་སྦྱོར་བའི་ཕན་ཡོན་གཅིག་རེད། དགེ་མཚན་རེད། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། མང་ཚིག་བརྗོད་པ་ཀུན་གྱི་གཞི་རེད། ཡི་གེའི་སྦྱོར་བ་ཅིའི་ཕྱིར་དུ་བཤད་དགོས་ནི་རེད་ཟེར་ན། འོ་ད་ཡི་གེ་གི་སྦྱོར་བ་དེ་བསླབ་པ་ཐམས་ཅད་ཀྱི་གཞི་རེད། བསླབ་པ་ཐམས་ཅད་ཀྱི་གཞི་རེད། རིག་བྱེད་སྨྲ་བ་ཐམས་ཅད་ཀྱི་རྒྱུ་རེད། མང་ཚིག་བརྗོད་པ་ཐམས་ཅད་ཀྱི་གཞི་རེད། དེ་ཡིན་ན་ཡི་གེ་གི་སྦྱོར་བ་མ་བཤད་ན་མང་ཚིག་བརྗོད་པ་ཐམས་ཅད་པོ་མེད་འགྱོ་གི། རིག་བྱེད་སྨྲ་བ་ཐམས་ཅད་པོ་ཡང་རིག་བྱེད་སྨྲ་བ་སྟེ། ད་ཕྱི་རོལ་པའི་སྲིད་སྲུང་ངེས་བརྗོད་མཆོད་སྦྱིན་སྙན་ཚིག་ལ་སོགས་པའི་རིག་བྱེད་འདི་དག་སྨྲ་བ་ལ་ཡང་ཡི་གེ་མེད་ན་བཤད་མ་ཐུབ་གི། ད་མདོར་བསྡུ་ན་ཆབ་སྲིད་བཤད་དགོས་ན་རེད། ཆབ་སྲིད་དཔལ་འབྱོར་བཤད་དགོས་ན་ཡང་ཡི་གེ་མེད་ན་བཤད་མི་ཐུབ་གི། ནང་པ་སངས་རྒྱས་པའི་དབང་དུ་བྱས་པའི་བསླབ་བྱའི་གནས་བཤད་དགོས་ན་ཡང་ཡི་གེ་མེད་ན་བཤད་མི་ཐུབ་གི། དེ་དག་ཐམས་ཅད་ལ་ཡི་གེའི་སྦྱོར་བ་འདི་དགོས་གི། དེའི་རྒྱུ་མཚན་གྱིས་ད་དེ་ལྟ་བུའི་གལ་ཆེ་བའི་ཡི་གེའི་སྦྱོར་བ་འདི་བཤད་རྒྱུ་ཡིན་ཟེར་ནས་དམ་བཅས་ནི། དོན་དག་དེ་རེད། དེ་ལྟར་ཕྱག་འཚལ་བ་དང་དམ་བཅའ་བ་གཉིས་རྒྱུན་གཅིག་ཏུ་སྦྱོར་ཞིང་། བྱ་བའི་གོ་རིམ་སྟོན་པའི་ཕྱིར་ནས་ཞེས་སྨོས་ལ། དེ་ནི་བྱ་བ་གཉིས་བྱེད་པ་པོ་གཅིག་གིས་རིམ་བཞིན་བྱེད་པར་སྟོན་པའི་མཚམས་སྦྱོར་གྱི་སྒྲའོ་ཟེར། འོ་ད་བྱེད་པ་པོ་གཅིག་རེད་མོ། བྱེད་པ་པོ་ཐོན་མི་སམ་བྷོ་ཊ་གཅིག་པོ་རེད་མོ། ཐོན་མི་སམ་བྷོ་ཊ་གཅིག་པོ། བྱེད་པ་པོ་ཐོན་མི་སམ་བྷོ་ཊ་གཅིག་པོ་དེས་ཕྱག་འཚལ་བའི་བྱ་བ་དང་། རྩོམ་པར་དམ་བཅའ་བའི་བྱ་བ་གཉིས་བྱེད་པར་སྟོན་བྱེད་ཀྱི་མཚམས་སྦྱོར་གྱི་སྒྲ་རེད། མཚམས་སྦྱོར་གྱི་སྒྲ་རེད། ནས་ཟེར་གོ་ནོ་དེ་རེད། རིམ་པ་བཞིན་དུ་སྟོན་པར་བྱེད་པའི་མཚམས་སྦྱོར་གྱི་སྒྲ། འདིར་དངོས་སུ་བསྟན་པའི་བསླབ་པ་ནི། ད་འདི་ན་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པའི་བསླབ་པ་ལ་ཆི་ཟིག་འཇོག་དགོས་ནི་རེད་ཟེར། འདིར་དངོས་སུ་བསྟན་པའི་བསླབ་པ་ནི་རྟགས་འཇུག་གི་སྐབས་ནས། ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་བསླབ་པ་རྣམས་ཀྱང་མེད་པར་འགྱུར་ཞེས་པ་ལྟར་ཐེག་པ་གསུམ་གྱི་བསླབ་པའོ། འོ་ད་འདིའི་སྐབས་ན་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པའི་བསླབ་པ་ལ་ཆི་ཟིག་འཇོག་དགོས་ནི་རེད། བསླབ་པ་ལ་ཆི་ཟིག་འཇོག་དགོས་ནི་རེད་ཟེར་ན། འདིའི་ངེས་བསྟན་གྱི་བསླབ་པ། ཚིག་གི་ངེས་བསྟན་གྱི་བསླབ་པ་ལ་མན་ཆད་ཀྱི་རྟགས་འཇུག་གི་རྩ་བའི་སྐབས་ན་ཐོན་མི་སམ་བྷོ་ཊ་རང་ཉིད་ཀྱིས། འོ་ད་ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་བསླབ་པ་རྣམས་ཀྱང་མེད་པར་འགྱུར་ཟེར། དེ་གསུང་གོ་ནོ། ད་འདིའི་སྐབས་ཀྱི་བསླབ་པ་གསུམ་ཟེར་གོ་ནོ། བསླབ་པ་གསུམ་ཟེར་གོ་ནོ་དེ་ངོ་གདོང་གི་བསླབ་པ་ལ་ཉན་ཐོས་ཀྱི་བསླབ་པ། རང་རྒྱུད་ཀྱི་བསླབ་པ། ད་ཐག་གོ་སངས་རྒྱས་ཀྱི་བསླབ་པ་སྟེ། དེ་བསླབ་པ་གསུམ་པོ་དེ་འཇོག་རྒྱུ་རེད། ད་འདིའི་སྐབས་ཀྱི་བསླབ་པ་ཉན་ཐོས་ཀྱི་བསླབ་པ་ཟེར་ན་ཉན་ཐོས་ཀྱི་ལམ། ལམ་ཟེར་གོ། ཉན་ཐོས་ཀྱི་ལམ་ལ་ཉན་ཐོས་ཀྱི་བསླབ་པ་ཟེར། ཉན་ཐོས་ཀྱི་བསླབ་པ། རང་རྒྱུད་ཀྱི་ལམ་ལ་རང་རྒྱུད་ཀྱི་བསླབ་པ་ཟེར་གོ། རང་རྒྱུད་ཀྱི་སྤངས་རྟོགས། དེ་ལྟ་བུ་རང་རྒྱུད་ཀྱི་བསླབ་པ་ཟེར་གོ། སངས་རྒྱས་ཀྱི་ལམ་ལ་སངས་རྒྱས་ཀྱི་བསླབ་པ་ཟེར་གི་ཡོད་ནི་རེད། དེ་རེད། ད་ཉན་ཐོས་རང་རྒྱུད་སངས་རྒྱས་ཟེར་ན། ད་ཅུང་འདི་རྒྱས་བཤད་ཡིན་མ་ཡིན་ཁེ་རེ་ཡོད་ཀྱི་མ་རེད་གོ། ད་དེ་མོ་ཟེར། འདིའི་བསླབ་པ་ཟེར་གོ་ནོ་འདི་སྤྱིར་བཏང་གི་བསླབ་པར་བྱ་བའི་གནས། སློབ་དགོས་རྒྱུའི་གནས་དེ་ལ་བསླབ་པ་ཞེས་བྱ་ཚིག་ཞིག་མིང་ཚིག་ཏུ་གྱུར་ནི་རེད། ད་མིང་ཚིག་གི་གྱུར་སོང་ནས་དེ་མོ་ཟེར། བསླབ་པ་ཟེར་གོ་ནོ་བསླབ་བྱའི་གནས་ལ་བསླབ་པ་ཟེར། བསླབ་པར་བྱ་བའི་གནས་དེ་ཉིད་ལ་བསླབ་པ་ཟེར། ད་ཉན་ཐོས་ཟེར་གོ་ནོ་སྤྱིར་བཏང་གི་ཤར་བ་ཀ་ཟེར་གོ་ནོ། ངག་སྐད་ཀྱི་དབང་དུ་བྱས་ན་ཉན་ཐོས་ཀྱི་སྐད་དོད་ལ་ཤར་བ་ཀ་ཟེར་གོ་ག། ཤར་བ་ཀ་ཟེར་ན་ཐོས་སྒྲོག་ཟེར་གོ་ནི་རེད། རང་གི་གདམས་ངག་ཡང་དག་པར་ཐོས་ནས་རང་གི་ཐོས་པའི་དོན་དག་གཞན་ལ་སྒྲོག་པར་བྱེད་པ་ལ། ཤར་བ་ཀ་ཟེར་གོ་ནོ། ཐོས་སྒྲོག་ཟེར་གོ་ནོ། ཐོས་སྒྲོག་ཟེར་གོ་ནོ། ད་དེའི་སྒྲ་བཤད་ཀྱི་དབང་དུ་བྱས་ན་སངས་རྒྱས་ཀྱི་སློབ་མ་ཐམས་ཅད་པོ་ཐོས་སྒྲོག་ཟེར་གོ་ནོ་ཉན་ཐོས་རེད། སངས་རྒྱས་ཀྱི་སློབ་མ་ཐམས་ཅད་པོ་སྤྱིར་བཏང་གི་སློབ་མའི་མིང་ལ་ཉན་ཐོས་ཟེར། གཞན་གྱི་གདམས་ངག་ཉན་ཅིང་ཐོས་པར་བྱེད་པའི་ད་བྱེད་པས་ན་ཉན་ཐོས་ཟེར་ནི་རེད། འདིའི་སྐབས་ཀྱི་ཉན་ཐོས་ཟེར་གོ་ནོ་དེ་ཙམ་ལ་གོ་རྒྱུ་མ་རེད། ཐེག་པ་གསུམ་གྱི་ཡ་གྱལ་དུ་གྱུར་པའི་ཉན་ཐོས་དེ་རེད། ད་ཐེག་པ་གསུམ་གྱི་ཡ་གྱལ་གྱི་ཉན་ཐོས་དེ་ཐེག་དམན་གྱི་གང་ཟག་ཟིག་རེད། ཉན་ཐོས་ཟེར་གོ་ནོ་དེ་ཐེག་དམན་གྱི་གང་ཟག་ཟིག་རེད། ད་གྲུབ་མཐའ་བཞི་ཡོད་གོ་མོ། གྲུབ་མཐའ་རེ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 ་གི་ལུགས་ལ་ཉན་ཐོས་ཟེར་གོ་ནོ་དེའི་སྤོང་བྱའི་གཙོ་བོ་གང་ཡིན་ནི་ན། སྒོམ་བྱའི་གཙོ་བོ་གང་ཡིན་ནི་ན། དེ་མོ་དེ་འདྲ་ནི་མ་རེད་དྲ། ཨ་ཅག་འདི་ནས་ཁེ་རེ་བཤད་དགོས་དོན་མེད་གི། དེ་མོ་ཕྱིར་ད་མདོར་བསྡུས་ནས་སྤྱི་བཤད་འདྲ་འདྲ་ཡིན་ནི་བཤད་ན། ཉོན་སྒྲིབ་རེད་དྲ་ཤེས་སྒྲིབ་ཟེར་རྒྱུ་ཟིག་ཡོད་ནོ་དེ་གཉིས་ཀྱི་ནང་ནས། ཉོན་སྒྲིབ་སྤོང་བྱའི་གཙོ་བོར་བྱས་ནས་དེ་མོ་གི་གང་ཟག་ཟིག་རེད། ད་ཉན་ཐོས་ཟེར་གོ་ནོ། ཉོན་སྒྲིབ་སྤོང་བྱའི་གཙོ་བོར་བྱས་ནས། ཁིར་གི་སྒོམ་བྱ་མི་རྟག་སོགས་16། དེ་སྒོམ་བྱའི་གཙོ་བོར་བྱས་ནས། སྒོམ་བྱ་མི་རྟག་སོགས་16། བདེན་བཞིའི་ཁྱད་ཆོས་མི་རྟག་སོགས་16། གཙོ་བོ་བདེན་བཞིའི་སྒོ་ནས་བདེན་བཞི་སྒོམ་དགོས་ནི་རེད། བདེན་བཞི་སྒོམ་ནས་མི་རྟག་སོགས་བདེན་བཞིའི་ཁྱད་ཆོས་མི་རྟག་སོགས་16་སྒོམ་བྱའི་གཙོ་བོར་བྱས་ནས། ད་གང་ཟག་གི་བདག་མེད་ལྟ་བུ། དེ་སྒོམ་བྱའི་གཙོ་བོར་བྱས་ནས། ཁིར་གི་ཐར་བ་དེ་ཐོབ་སོང་དུས་ད་སོ། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་སོང་དུས་ད་སོ། ཉོན་སྒྲིབ་བསལ་སོང་ནི་རེད། ཤེས་སྒྲིབ་ད་རུང་སྤོང་ཡོང་ནི་མ་རེད། སྤོང་ཡོང་ནི་མ་རེད། ཤེས་སྒྲིབ་སྤོང་ཡོང་ནི་མ་རེད། ཉོན་སྒྲིབ་བསལ་སོང་ནི་རེད། ཐར་བ་ཐོབ་སོང་ནི་རེད། ད་ལས་ཉོན་གྱི་དབང་གིས། ལས་དང་ཉོན་མོངས་པའི་དབང་གིས་འཁོར་བ་ལ་ཉིང་མཚམས་སྦྱོར་དགོས་ནི་མ་རེད། ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བར་སྐྱེ་དགོས་ནི་མ་རེད། འོ་ད་དེ་མོ་གི་དེ་ཉོན་སྒྲིབ་ཟད་པར་སྤོང་བའི་དེ་མོ་གི་དགྲ་བཅོམ་པ་ཅན་པོ་དེ་མྱིང་ང་ཉན་ཐོས་དགྲ་བཅོམ་པ་དེ་ཟེར་ན། ཉན་ཐོས་དགྲ་བཅོམ་པ། དེ་ཡིན་དུས་ད་སོ་ད་ཉན་ཐོས་ཀྱི་ལམ་ད་ཡང་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ལྔ་ཡོད་ནི་རེད། དེའི་ནང་ནས་ཚོགས་ལམ་དང་སྦྱོར་ལམ་ལམ་ཞུགས་ཡིན་ནི་རེད། ད་རུང་སོ་སྐྱེ་གི་ལམ། མཐོང་ལམ་གྱི་སྐབས་སུ་གང་ཟག་གི་བདག་མེད་མངོན་སུམ་དུ་གསར་དུ། མཐོང་ལམ་ལ་མཐོང་ལམ་ཟེར་གོ་ནོ་གང་ཟག་གི་བདག་མེད་མངོན་སུམ་དུ་གསར་དུ་མཐོང་བའི་ལམ་ཡིན་ནོ་རྒྱུ་མཚན་གྱིས་མཐོང་ལམ་ཟེར་གི་ཡོད་ནི་རེད། ད་དེའི་ད་སོ་ད་འཕགས་ལམ་ཐོབ་སོང་ནི་རེད། མཐོང་ལམ་ཐེག་པ་གང་དང་གང་ཡིན་ན་རེད། མཐོང་ལམ་དེ་སོ་སྐྱེ་དང་འཕགས་པ་ཟེར་གོ་ནོ་དེ་གཉིས་ཀྱི་ས་མཚམས་འདྲ་འདྲ་ཡིན་ནི་རེད། མཐོང་ལམ་ཐོབ་སོང་ད་སོ་ད་འཕགས་ལམ་ཐོབ་སོང་། དེ་ཡིན་དུས་ད་སོ་ད་ཉན་ཐོས་ཀྱི་ལམ་དེ་ལམ་ལ་སློབ་རྒྱུའི་ད་བསླབ་བྱ་དེ་དག་རིམ་པར་བསླབས་ནས། ད་ཉོན་སྒྲིབ་ཟད་པར་སྤོང་བའི་ད་ཐར་བ་ཐོབ་སོང་དུས་ད་སོ་ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་སོང་ཟིག་ད་ཟེར་ནི་རེད། ད་དེ་ཡིན་དུས་ད་སོ་ད་དེ་ལྟ་བུའི་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཡང་། དེའི་བསླབ་བྱའི་གནས་དེ་ངོ་སྤྲད་དགོས་གི་མོ། ཤེས་དགོས་གི་མོ། ཤེས་པ་ལ་སྦྱང་དགོས་གི་མོ། སྦྱང་བ་ལ་ཐོག་མར་ཐོས་དགོས་གི་མོ། འོ་ད་ཐོས་པ་བྱེད་པ་ལ་ཐོག་མར་ངོ་སྤྲད་དགོས་གི་མོ། ངོ་སྤྲད་དགོས་ན་མིང་དང་ཚིག་དང་ཡི་གེ་དང་མིང་དང་ཚིག་བརྗོད་པ་ལ་བརྟེན་ནས་བརྗོད་དགོས་གི་མོ། དེས་ན་དེ་དག་གི་མིང་ཚིག་གཉིས་ཀྱི་རྩོམ་གཞི་ཡང་ཡི་གེ་རེད་མོ། ད་ཡི་གེའི་སྦྱོར་བ་ཡང་དེ་ལྟ་བུའི་བསླབ་པ་ལ་ཡང་ཡི་གེའི་སྦྱོར་བ་འདི་གལ་ཆེ་གི་ཟེར། ཉན་ཐོས་ཀྱི་བསླབ་པ་ལ་ཡང་ཡི་གེའི་སྦྱོར་བ་ཐོག་མར་དགོས་གི་དེ་ཟེར་གོ་ནི་རེད། ད་འབྲེལ་དེ་རེད། ཉན་ཐོས་རང་རྒྱུད་ཟེར་གོ་ནོ། ད་ཡང་ཁིར་གི་ད་དབུ་མ་རང་རྒྱུད་པའི་ཕར་ཕྱིན་རིང་ལུགས་ལྟ་བུ་ཡིན་གྱི་ན། རང་རྒྱུད་ཟེར་གོ་ནོ་སྒོམ་བྱའི་གཙོ་བོ་དེ་སྤོང་བྱའི་གཙོ་བོ་ཤེས་སྒྲིབ་རགས་པ་རེད་མོ། ཤེས་སྒྲིབ་རགས་པ། གཟུང་འཛིན། དེ་རྫས་གཞན་དུ་གྲུབ་པར་འཛིན་པའི་བློ་རེད་དྲ། དེ་མོ་དེར་ཀ་ཁིར་གི་སྤོང་དགོས་ནི་རེད་མོ། སྤོང་དགོས་ནི་རེད། ད་ཁིར་གི་སྒོམ་བྱའི་གཙོ་བོ་ཆོས་ཀྱི་བདག་མེད་རགས་པ་རེད། ཆོས་ཀྱི་བདག་མེད། གཟུང་འཛིན། རྫས་གཞན་དུ་མ་གྲུབ་པ། གཉིས་སྟོང་རྟོགས་པའི་བློ་དེ་སྒོམ་བྱའི་གཙོ་བོ། རྟེན་འབྲེལ་ཡན་ལག་12་ར་དེ་མོ་དེ་རྟོགས་དགོས་ནི་རེད། རྟེན་འབྲེལ་ཡན་ལག་12་དེ་ཁིར་གི་སྒོམ་བྱའི་གཙོ་བོ་རེད། དེ་ལྟ་བུའི་རྟེན་འབྲེལ་ཡན་ལག་12། ད་རྟེན་འབྲེལ་ཡན་ལག་12་དེ་སྒོམ་དགོས་ནི་རེད་མོ། རྟེན་འབྲེལ་ཐོག་མའི་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ། 11་པ་སྐྱེ་བ། 12་པ་རྒ་ཤི་16་ཀྱི་རྟེན་འབྲེལ། རྟེན་འབྲེལ་ཡན་ལག་12། ད་དེའི་སྒོ་ནས་བཤད་གོ་ནི་རེད། དེ་རྟེན་འབྲེལ་ཡན་ལག་12་ཟེར་གོ་ནོ་དེ་སྒོམ་དགོས་ནི་རེད་ཡ། ཁིར་གི་དེ་བསླབ་བྱ་ཟེར་གོ་ནོ་རེད་དྲ་དེ་རེད། ད་སྲིད་པའི་རྩ་བ་མ་རིག་བྱིང་བ་ཡིས། ལས་ཀྱི་ས་བོན་རྣམ་ཤེས་ཞིང་དུ་བཏབ། སྲེད་དང་ལེན་པའི་ཆུ་ལུད་ཀྱིས་གསོས་པའི། ས་བོན་སྟོབས་ཀྱིས་སྲིད་པའི་ངོ་བོར་འཕེལ། དེ་ལས་སྐྱེས་པའི་རང་བཞིན་མིང་གཟུགས་ཀྱི། མྱུ་གུ་འབུས་ཤིང་སྐྱེ་མཆེད་སྡོང་བོར་གྲུབ། རེག་པའི་མེ་ཏོག་ཚོར་བའི་འབྲས་སྨིན་ཡང་། དགའ་སྐྱེད་ངེས་ཏེ་སླར་ཡང་སྲིད་པར་འདེབས། ཇི་སྲིད་བདག་མེད་མེ་ཡིས་མ་བཅོམ་པ། དེ་སྲིད་སྐྱེ་ཤིའི་འཁོར་ལོ་བསྐོར་དགོས་པས། ད་གནས་ལུགས་ཟབ་མོར་བག་ཆགས་ཅི་ཐུབ་ཀྱིས། སྲིད་པའི་རྩ་བ་དྲུངས་ནས་འབྱིན་པར་ཤོག་ཟེར་ནས། དེ་ཡི་གསུང་གོ་ནོ་རྟེན་འབྲེལ་ཡན་ལག་12ཀྱི་སྒོམ་ཚུལ་དྲ་དེ་མོ་དེ་ཡོད་གི་ར། ད་ཨ་ཅོ་འདི་ནས་དེ་མོ་མང་ང་བཤད་ན་མཚན་ཉིད་འདྲ་འདྲ་ཟིག་ད་ཅང་རྒྱུ་མཚན་ཆེན་པོ་ཅང་ཡོད་རྒྱུ་མ་རེད། ད་རྟེན་འབྲེལ་ཡན་ལག་12དེ་རང་རྒྱུད་ཀྱི་བསླབ་པ་རེད། རང་རྒྱུད་ཀྱི་བསླབ་བྱ་རེད། ད་རང་རྒྱུད་ཀྱི་བསླབ་བྱ་ལ་དེ་མོ་མང་ང་ཡོད་གི། རང་རྒྱུད་ཀྱི་བསླབ་བྱ་རང་རྒྱལ་ཟེར་གོ་ནོ། རང་སངས་རྒྱས་ཟེར་གོ་ནོ། དེ་ལྟ་བུ་ཡིན་གྱི་ན་རང་རྒྱལ་ཟེར་གོ་ནོ། ད་དེ་ལྟ་བུ་གཙོ་བོར་བསྒོམས་ནས་སྲིད་པ་ཐ་མ། སྲིད་པ་ཐ་མ་ཟེར་ན་ཐེག་པ་རང་ལམ་གྱི་དགྲ་བཅོམ་པའི་གོ་འཕང་དུ་ཐོབ་པར་ཚེ་དེ། ཐེག་པ་རང་ལམ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་པའི་གང་ཟག་དེ། དེ་ཡང་སྲིད་པ་ཐ་མ་ཟེར། ད་ལས་ཉོན་གྱི་དབང་གིས་སྲིད་པ་འཁོར་བ་ལ་སྐྱེ་བའི་ཐ་མ་གི་ཚེ་ཐ་མ་ཡིན་དོ་ནོ། དེ་ཡན་ཆད་ལ་ད་ལས་ཉོན་གྱི་དབང་གིས་འཁོར་བར་སྐྱེ་དགོས་ནི་མ་རེད། སྲིད་པ་ལ་ཡང་སྲིད་ལེན་མི་དགོས་ནོ་སྟབས་ཀྱིས་སྲིད་པ་ཐ་མ་བ་ཟེར་གོ། འོ་ད་སྲིད་པ་ཐ་མའི་ཚེ་རང་རྒྱུད་རང་གི་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་པའི་ཚེ་དེ་ལ། སློབ་དཔོན་གཞན་ལ་བརྟེན་དགོས་ནི་མ་རེད་ཡ། ད་རང་རྒྱུད་ལྟ་བུ་ཡིན་གྱི་ན་སློབ་དཔོན་གཞན་ལ་བརྟེན་མི་དགོས་པར་རང་ཉིད་ཀྱི་ལམ་དེ་རང་གི་སྦྱང་བྱའི་ལམ་དེ་བསྒོམས་ནས་ད་རང་གི་བྱང་ཆུབ་ཏུ་མངོན་དུ་བྱེད་ཐུབ་ནོའི་རྒྱུ་མཚན་གྱིས་རང་སངས་རྒྱས་ད་ཟེར་གོ་ནི། ད་སངས་རྒྱས་ངོ་མ་མ་རེད་ད། ད་ད་རུང་ཐེག་དམན་རེད་ད། རང་སངས་རྒྱས་ཟེར་གོ་ནི། ད་ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས་ཟེར་གོ་ནོ་དེ་ཚོ་དབུ་མ་འཇུག་པ་གི་ད་དེ་ད་ལྟ་མང་ང་བྱ་མི་དགོས་གི། ད་བཤད་གི་བཤད་གི་འགོར་འཇུག་གི་ད་ད་རེད། དེ་ཉིད་རྟོགས་འབྲིང་ཟེར་གོ་ནོ། དེ་མོ་ཡོད་གི་རེད་ད། ད་རྒྱུ་མཚན་ཅན་དེས་ན་རང་རྒྱུད་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་རང་རྒྱུད་ཀྱི་ལམ་ལ་སློབ་པ་ལ་ཡང་ད་དཔེ་ལེན་གྱི་ན་རང་རྒྱུད་ཀྱི་སྒོམ་བྱའི་གཙོ་བོ་རྟེན་འབྲེལ་ཡན་ལག་12ལྟ་བུ་ཡིན་གྱི་ན། རྟེན་འབྲེལ་ཡན་ལག་12ཟེར་གོ་ནོ་དེ་ཆི་ཟིག་ཡིན་ནི་ན་དེའི་མིང་དང་ཚིག་ལ་སོགས་པ་ཡི་གེ་ལ་བརྟེན་ནས་བརྗོད་དགོས་གོ། ཡི་གེ་མེད་ན་དེ་ལྟ་བུའི་མིང་དང་ཚིག་གྲུབ་མི་ཐུབ་གོ་མོ། དེ་ཡིན་ན་མིང་དང་ཚིག་ཡི་གེའི་སྦྱོར་བ་ལ་བརྟེན་ནས་རྟེན་འབྲེལ་ཡན་ལག་12ཀྱི་མིང་དང་ཚིག་དེ་དག་རེ་རེ་བཞིན་དུ་བྱུང་རྒྱུ་རེད་མོ། ད་དེ་ལྟར་བྱུང་བ་ལ་བརྟེན་ནས་མིང་དང་ཚིག་གི་སྒོ་ནས་གོ་བརྡ་སྤྲད་ན། འོ་རྟེན་འབྲེལ་ཡན་ལག་12ཞེས་པ་དེ་ཡང་འདི་ལྟ་བུ་ཞིག་ཡིན་ཟིག་སྙམ་དུ་རང་གི་ཡིད་ལ་དྲན་རྒྱུ་ཟིག་ཡོང་། དེ་ཡིན་ན་དེའི་དོན་དུ་རང་གིས་བསྒོམས་ན་ད་བསྒོམས་ཡིས་དེ་ཡིན་ན་ད་རང་རྒྱུད་ཀྱི་བསླབ་པ་དེ་རང་རྒྱུད་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་རེད་མོ། དེས་ན་རང་རྒྱུད་ཀྱི་བསླབ་པ་ལ་སློབ་པར་བྱེད་པ་ལ་ཡང་ཡི་གེའི་སྦྱོར་བ་འདི་དགོས་གི་མོ། འོ་ད་མེད་པར་འགྱུར་ཟེར་གོ། རང་རྒྱུད་ཀྱི་བསླབ་པ་ལ་ཡང་དེ་དགོས་གི། སངས་རྒྱས་ཟེར་ན། སངས་རྒྱས་ཟེར་གོ་ནོ་དེ་གཉིས་ཀྱི་སྟེང་ནས། སངས་ཟེར་གོ་ནོ་གི་སྤོང་རྟོགས་གཉིས་ཀྱི་ནང་ནས་སྤོང་བའི་ཆ། རྒྱས་ཟེར་གོ་ནོ་དེ་ནི་སྤོང་རྟོགས་གཉིས་ཀྱི་ནང་ནས་རྟོགས་པའི་ཆ། སྒྲིབ་གཉིས་བག་ཆགས་དང་བཅས་པ་སངས་ཤིང་དག་པས་ན་སངས། དེ་ཤེས་བྱ་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཤེས་བྱ་ཐམས་ཅད་ལ་བློ་རྒྱས་པས་ན་རྒྱས། སངས་རྒྱས་ཟེར་གོ་ནོ། འོ་ད་རེད། དེའི་སྒྲ་དེའི་སྟེང་ནས་ད་སྤོང་བྱའི་ཉོན་མོངས་ཉེས་པ་ཐམས་ཅད་སྤོང་། ཉོན་མོངས་ཉོན་སྒྲིབ་དང་ཤེས་སྒྲིབ་ཐམས་ཅད་བག་ཆགས་དང་བཅས་པ་ཡོངས་སུ་རྫོགས་པ་སྤོང་ཚར། དེ་གི་ཐོབ་བྱའི་ཡོན་ཏན་ཐམས་ཅད་པོ་ཐོབ་པར་བྱས་པའི་གང་ཟག་དེ་མོ་ཟིག་གི་མྱིང་ད་སངས་རྒྱས་འཕགས་པ་ཟེར་གོ་ནོ་རེད། སངས་རྒྱས་འཕགས་པ་ཟེར་གོ་ནོ་དེ་རེད། སངས་རྒྱས་ཟེར་གོ་ནོ་འདི་ཐོག་མར་ལེགས་སྦྱར་གྱི་སྐད་ཀྱི་སྟེང་ན་བུདྡྷ་ཟེར་གོ་ནོ་དེ་རེད། བུདྡྷ་ཟེར་གོ་ནོ་འདི་ལོ་ཙཱ་བ་རྣམས་ཀྱིས་ངས་ནམ་ཡིན་ན་ར་འདྲ། བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་སངས་རྒྱས་ཟེར་ནས་མིང་འདི་བསྒྱུར་ཚུལ་ཁེར་བོའི་སྟེང་ནས་སྔོན་གྱི་ལོ་ཙཱ་བ་རྣམས་ལ་ཡ་མཚན་དད་པ་སྐྱེ་གི། ཡ་མཚན་པ་རེད་ད། འདི་ཁེར་བོ། འདིའི་བསྒྱུར་ཚུལ་འདི་ཁེར་བོ་ར་ཡ་མཚན་པ་ཟེར། གཞན་པ་གིས་དེ་མོ་བསྒྱུར་ཐུབ་གི་ཡོད་ནི་མ་རེད་ཡ། བོད་ཀྱི་ལོ་ཙཱ་བ་ཟུར་པ་གིས་སྔོན་མ་གི་བོད་ཀྱི་ལོ་ཙཱ་བ་ཚང་མ་གིས་དེ་མོ་ཟིག་བསྒྱུར་ཐུབ་གོ་ནོ་དེ་ཡང་ཡ་མཚན་ཡིན་ནི། སངས་ཡིན་རྒྱུ་བུདྡྷ་ཟེར་གོ་ནོ། བུདྡྷ་ཟེར་གོ་ནོ་བུདྡྷ་རྟོགས་པ་སླ་བོ་ཞེས་པའི་ཞིང་རེད་མོ། རྟོགས་པའི་དོན་དག་ཡོད་ནི་རེད། བུདྡྷ་ཟེར་གོ་ནོ་དེ། བུདྡྷ་ཟེར་གོ་ནོ་དེ་རྟོགས་པའི་དོན་དག་ཟིག་ཡོད་ནི་རེད། ཁིར་གི་རྟོགས་པའི་དོན། རྟོགས་པ། རྟོགས་པ་གི་དོན་དག་ཟིག་ཡོད་ནི་རེད། ཤེས་པའི་དོན་དག་ད་གི་བུདྡྷ་གཉིད་སད་པ་ལ་འཇུག་ནི་རེད། གཉིད་སོང་ན་ཕྱིར་གཉིད་སད་པ་དེ་འཇུག་ནི་རེད། ད་གི་གཉིད་སད་པ་དང་གཉིད་སངས་པའམ། རྟོགས་པ་རྒྱས་པ་གཉིས་ཀ་ལ་བུདྡྷ་ཞེས་པའི་སྒྲ་དེ་འཇུག་པ་རྒྱུ་མཚན་དུ་བྱས་ནས་སངས་རྒྱས་ཟེར་ནས་སྤོང་རྟོགས་གཉིས་ཀའི་ཆ་ནས་ལོ་ཙཱ་བ་རྣམས་ཀྱིས་བོད་སྐད་ལ་བསྒྱུར་དུས་ད་སོ་དེ་ཡི་མྱིང་བཏགས་ནི་རེད་མ་གཏོགས། སངས་རྒྱས་ཟེར་གོ་ནོ་དེ་མོ་གི་ཁྲིགས་སེ་བཞག་བཞག་ནས་དེ་མོ་གི་ལེགས་སྦྱར་གྱི་སྐད་ཀྱི་སྟེང་ན་ཡོད་ནི་མ་རེད། དེ་ཁེར་བོ་བསྒྱུར་ཚུལ་གྱི་སྟེང་ནས་རེད། ཡ་མཚན་པ་ཡིན། ད་གི་འདི་ལྟ་བུ་བོད་ཀྱི་ད་ལོ་ཙཱ་བ་ཐོན་མི་སམ་བྷོ་ཊ་རང་ཉིད་ཀྱིས་གཙོས་པའི་བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་སངས་རྒྱས་ཟེར་བཞག་གོ་ག་རྒྱ་གི་སི་ར་བསྒྱུར་དུས་ད་སོ་དེ་མོ་གི་བསྒྱུར་ཐུབ་མ། བུདྡྷ་ཟེར་གོ་ནོ་དེ་རྒྱ་གི་སངས་རྒྱས་གི་མཚན་ན་佛ཟེར་གོ་ག་佛陀ཟེར་གོ་ནོ། 佛陀ཟེར་གོ་ནོ་བུདྡྷ་ཞེས་པའི་སྒྲ་སོར་བཞག་རེད་ཡ། 佛陀ཟེར་གོ་ནོ་དང་མ་སོང་དུས་ད་སོ་དེ་佛陀ཟེར་གོ་ནོ་རྟོགས་པ་ཟེར་གོ་ནོ་དེ་ཁེར་བོ་བསྒྱུར་ན་觉醒ཟེར་གོ་ནོ་འདྲ། 觉悟ཟེར་གོ་ནོ་འདྲ། 觉知ཟེར་གོ་ནོ་འདྲ། དེ་མོ་བསྒྱུར་ན་སྤྱིར་བཏང་གི་གོ་རྟོགས་སད་པ་ཙམ་ཟིག་མ་གཏོགས་གོ་མི་ཐུབ་ནོ་སྟབས་ཀྱིས་སངས་རྒྱས་ཞེས་པའི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་མཚོན་མི་ཐུབ་ནི་རེད། དེའི་སྟབས་ཀྱིས་དེ་ཡིན་ནི་བསྒྱུར་ན་མ་གི་ཟེར་ད་ནི་སྒྲ་སོར་བཞག་ཡིན། བུདྡྷ་ཟེར་གོ་ནོ་དེའི་སྒྲ་དེ་བསྒྱུར་ན་རེད། 佛陀ཟེར་གོ་ནོ། དེ་གི་དང་མ་རྒྱ་ཡིག་གི་སྟེང་ནས་རྒྱ་གི་ལྷོ་ཕྱོགས་ནང་པའི་ཆོས་ལུགས་དར་ནི་རེད། རྒྱ་གི་ལྷོ་ཕྱོགས་གི་ནང་པའི་ལྷོ་ཕྱོགས་གི་སྐད་རིགས་དེ་མྱིང་ཧྥོ་ཟེར་གོ་ནོ་འདིའི་སྒྲ་འདི་ཡོང་ནི་མ་རེད། ཧྥོ་ཟེར་ནི་མ་རེད། འབོ་ཟེར་ནི་རེད་ཡ། འབོ། བོ་ཏོ་ཟེར་གོ་ནོ་དེ་འབུར་ད་ཟེར་གོ་ནོ་སྒྲ་ཡིན་ནི་རེད་ཡ། དེ་ཟ་གི་རིམ་གྱིས་རིམ་གྱིས་འགྱུར་སོང་བས་བྱང་ཕྱོགས་གི་རྒྱ་ནག་གི་བྱང་ཕྱོགས་ལྟ་བུ་ཡིན་གྱི་ན་ཧྥོ་ཟེར་གོ་ནོ་ད་འབུར་ད་ཟེར་གོ་ནོ་མ་རེད། ད་དེའི་སྒྲ་རི་སྒྲ་ཅང་ཡིན་གོ་ནོ་མ་རེད། ཟ་གི་འབུར་ད་ཟེར་གོ་ནོ་ཧྥོ་ཐོ་ཟེར་གོ་ནོ་དེའི་ཐོ་ཟེར་གོ་ནོ་དེ་བླངས་བཏང་ན་ཧྥོ་ཁེར་རོ་གི་ལོག་སོང་། ད་ཧྥོ་ཅའོ་ཟེར་གོ་ནོ་ཧྥོ་ཐོ་ཟེར་གོ་ནོ་ཧྥོ་ཡེ་ཟེར་གོ་ནོ་ཧོ་ཧྥོ་ཟེར་གོ་ནོ་ཧྥོ་དེ་འབུར་ད་གི་སྒྲ་དེའི་ཟུར་ཟིག་ཡིན་ནི་རེད། དེ་ཉམས་སོང་ནི་རེད། དེ་ལྟ་བུ་མ་གཏོགས་བསྒྱུར་མ་ཐུབ་ནི་རེད། ད་དེ་སི་རི་ལང་ཀ་གི་སིང་ག་ལའི་གླིང་གི་ཅིག་ཟིག་གི་བྲིས་བཞག་གོ་ནོ། སྟོན་པའི་རྣམ་ཐར་ཟིག་བྲིས་བཞག་གོ་ནོ་དེ་ཕྱིར་ཞུས་ཡི་ཧྥ་ཧྲི་ཟེར་གོ་ནོ་དེ་མོ་གི་པེ་ཅིང་གི་རྒྱ་གི་གྲྭ་བ་ཟིག་རེད། ད་ཡོན་ཏན་པ་ཟིག་རེད། ཕྱི་རྒྱལ་ལ་སོང་བའི་ལོ་མང་ཟིག་བསྡད་ནི་ཟིག་ང་ཅག་ངོ་ཤེས་ཟིག་ཡིན་རེད། དེའི་ཁུར་གི་ས་ར་གྱུར་དུས་ད་སོ་རེད། ད་ཆོས་ཁྲི་དང་ཧྲིང་ཡ་ཟིག་ཡིན་ད་ནི། ད་སྟོན་པའི་ཚེ་གང་བོ་ཟེར་གོ་ནོ་དེ། སངས་རྒྱས་ཟེར་གོ་ནོ་དེ་ཆོས་ཁྲི་ཟེར་གོ་ནོ། སྤྱིར་བཏང་གི་གོ་རྟོགས་ཟབ་པ་ཙམ། རྟོགས་ལྡན་ཟེར་གོ་ནོ་དེ་ཙམ་ཟིག་མ་གཏོགས་ཡོད་གོ། ཆོས་ཁྲི་ཟེར་ན་དེ་ཙམ་ཟིག་མ་གཏོགས་ཡོད་ནི་མ་རེད། རྟོགས་ལྡན་ཡིན་ན་སངས་རྒྱས་ཡིན་པའི་ཁྱབ་པ་མེད་གི་མོ། དེ་ཙམ་ཟིག་མ་གཏོགས་བསྒྱུར་ཐུབ་ཡོད་ནི་མ་རེད་ཡ། དངོས་སུ་བསྒྱུར་ན། སངས་རྒྱས་ཟེར་གོ་ནོ་འདི་ཙམ་པོ་ལོ་ཙཱ་བ་རྣམས་ཀྱིས་བསྒྱུར་ཚུལ་འདི་ལ་བལྟས་ན་རེད་དྲ། བོད་ཀྱི་ལོ་ཙཱ་བ་རྣམས་ཡ་མཚན་པ་ཡིན་ནི། ཁ་སང་དེ་རིང་བཤད་ན། བོད་ཀྱི་སྔ་མ་རིག་པ་ད་ཅིག་གླེན་པ་ཟིག་ཡིན་ཁ་འདྲ། ཅང་མི་ཤེས་ཁ་འདྲ་བྱེད་གོ་ནོ། དེ་ད་རང་ཉིད་གླེན་པ་ཡིན་པའི་རྟགས་བསྟན་ནི་རེད་མ་གཏོགས། བོད་ཀྱི་ངོ་མ་བཟོ་རིག་པ་ད་ཡ་མཚན་པ་ཡིན་ནི་རེད། ད་དེ་རེད། ད་ཁུར་བོ་བསྒྱུར་ཚུལ་གྱི་སྟེང་ནས་ཡང་གོ་རྒྱུ་ཡ་མཚན་པ་ཡིན། དེས་ན་ད་ཐོབ་བྱའི་ཡོན་ཏན་ཐམས་ཅད་པོ་ཐོབ་ནས། ད་སྤང་བྱའི་ཉེས་པ་ཐམས་ཅད་པོ་སྤོང་བར་བྱས་པའི་ད་གོ་འཕང་ཟིག་གོ་འཕང་ལ་མངའ་བརྙེས་པ་ད་སངས་རྒྱས་རེད། ད་མདོར་བསྡུ་ན་ཨ་ཅོ་མཚན་ཉིད་དཔྱད་བྱེད་ཡིན་ནི་དེ་མོ་གི་ད་ད་ཁྱབ་མ་ཁྱབ་དེ་མོ་མང་ང་བརྩིས་ན་བ་གི་མ་རེད། ད་སངས་རྒྱས་རེད་ཡ། ད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ། ད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ག་སེམས་བསྐྱེད་ཡོད་དགོས་གོ་མོ། ད་གི་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་དགོས་ག་ཆོས་ཀྱི་བདག་མེད་ཕྲ་མོ་རེད། འོ་ད་བྱང་ཆུབ་ཀྱི་སེམས་ཐབས་ཤེས་ཟུང་འབྲེལ་བྱས་ནས། ཐབས་ཤེས་ཟུང་འབྲེལ་གྱི་ལམ་བསྒོམས་ནས། ད་ལམ་བསྒོམས་ནས། འོ་ད་སྒྲིབ་གཉིས་བག་ཆགས་དང་བཅས་པ་སངས་ཤིང་དག་ནས། ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ལ་བློ་རྒྱས་པའི་ད་མཁྱེན་པ་མཐར་ཐུག་གཉིས་འཛོམས་པའི་ད་དེ་མོ་གི་གོ་འཕང་ཞིག་ལ་མངའ་བརྙེས་དགོས་ན། ཡང་དེའི་རྣམ་གཞག་ཏུ་བཤད་དགོས་གོ་མོ། དེའི་རྣམ་གཞག་ཏུ་ཁྱད་པར་བྱེད་པ་ལ་མིང་དང་ཚིག་གི་སྒོ་ནས་བཤད་དགོས། མིང་དང་ཚིག་ཏུ་ཡི་གེ་ལ་བརྟེན་ནས་གྲུབ་ནི་རེད་མོ། མིང་དང་ཚིག་ཏུ་ཡི་གེ་ལ་བརྟེན་ནས་གྲུབ་ནི་ཡིན་ན། ཡང་ཡི་གེ་གི་སྦྱོར་བ་མ་བྱས་ན་དེ་དག་མི་གོ་གི་མོ། འོ་ད་དེའི་རྒྱུ་མཚན་གྱིས་ཡང་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཡི་གེ་གི་སྦྱོར་བ་མཁོ་གི་ད་ཟེར་གྱི། ད་ཡི་གེ་གི་སྦྱོར་བ་ད་དེ་མོ་མང་བོ་དགོས་གི་ཟེར། དེའི་སྟབས་ཀྱིས་ད་འདིའི་སྐབས་ཀྱི་བསླབ་པ་རྣམས་ཀྱིས་གཞི་འཛིན་ཅིང་ཟེར་གོ་ནོ། དེ་ལྟ་བུའི་ཉན་ཐོས་དང་རང་རྒྱལ་སངས་རྒྱས་ཀྱི་བསླབ་པ། བསླབ་བྱའི་གནས་ལམ་སྒོམ་པར་བྱེད་པ་ལ་ཡང་དེའི་གཞི་འཛིན་པ་སྟེ། དེའི་གཞི་རྩ་དེ་ཡོང་བྱེད་ཀྱི་རྒྱུ་གཙོ་བོ་ཡང་ཡི་གེ་རེད་ད་ཟེར་གྱི་རེད་ཡ། དེའི་སྟབས་ཀྱིས་ད་གཞི་འཛིན་ཅིང་ཟེར་གོ། དེ་རེད། དེ་གི་ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་བསླབ་པ་རྣམས་ཀྱང་མེད་པར་འགྱུར་ཞིང་། ཐེག་པ་གསུམ་གྱི་བསླབ་པའོ་ཟེར། ཐེག་པ་གསུམ་གྱི་བསླབ་པ། འོ་ད་འདིའི་སྐབས་ཀྱི་བསླབ་པ། ངེས་བསྟན་གྱི་བསླབ་པ་ལ་གང་འཇོག་གོ་ད་ཟེར་ནས་དྲིས་ན། ཐེག་པ་གསུམ་གྱི་བསླབ་པ། ཉན་ཐོས་ཀྱི་བསླབ་པ། རང་རྒྱལ་གྱི་བསླབ་པ། སངས་རྒྱས་ཀྱི་བསླབ་པ་སྟེ། བསླབ་པ་གསུམ་པོ་དེ་འཇོག་གོ་ད་ཟེར་ནས། ད་འདི་ན་དེ་ཡང་ཐེག་པ་གསུམ་ཟེར་ནས། ཐེག་པ་ཟེར་གོ་ནོ་དེ་ཨ་ཅོ་བོད་སྐད་ཀྱི་ཐེག་པ་ཟེར་གོ་ནོ། ཐེག་པ་ཟེར་གོ་ནོ་དེ་བཞོན་པ་གི་མིང་རེད། རྟ་དང་བ་ལང་ལ་སོགས་པ་ཞོན་རྒྱུ་ཡོད་ནོ་བཞོན་པ་གི་མྱིང་དེ་རེད། བཞོན་པ་ཆི་ཟིག་བཞོན་པ་དེ་ཡང་བཞོན་པ་གི་རང་ཉིད་རང་གི་ཁུར་དུ་ཁྱེར་ནས་དམིགས་ཡུལ་གྱི་གནས་དེར་འགྲོ་བར་བྱེད་པ་བཞིན་དུ། འདི་ཡང་ང་ཡང་ཐེག་པ་ཟེར་གི་ཡོད་ནོ། རང་བཞིན་གྱི་དོན་གྱི་ཁུར་ཆེན་པོ་དེ་ཁྱེར་ནས། ད་རང་ཉིད་ཀྱི་དམིགས་ཡུལ་མཐར་ཐུག་པ་དེར་བགྲོད་པར་བྱེད་པའི་རྒྱུ་མཚན་གྱིས་ཐེག་པ་ཟེར་ནི་རེད། ཐེག་པ་རེད། ཐེག་པ་ཟེར་གོ་ནོ་བཞོན་པ་རེད། རྒྱ་སྐད་ཀྱི་འདི་ཡང་乘ཟེར་གོ་ནོ། 大乘小乘ཟེར་གོ་ནོ། 乘ཟེར་གོ་ནོ། 三乘ཟེར་གོ་ནོ། 乘ཟེར་གོ་ནོ་དེ་གྲུ་གི་མྱིང་རེད། ད་ཡིན་རྒྱུ་乘། 汽乘ཟེར་གོ་ནོ་དེ་བཞོན་པ་གི་མྱིང་རེད་འདྲ་ཡོད་ནི་རེད་འདྲ། ཧར་བགྲོད་བྱེད་ཀྱི་ད་སྐྱེལ་འདྲེན་གྱི་ད་ཁ་སང་དེ་རིང་ཡིན་རྒྱུ་ན་འགྲིམ་འགྲུལ་གྱི་ལག་ཆ་རླངས་འཁོར་ལྟ་བུ་རེད་འདྲ། ད་དེ་མོ་དེར་གོ་ཚང་མ་乘ཡིན་ནི་རེད། ད་དེ་ཧར་བགྲོད་བྱེད་ཅིག་ཡིན་ནི་རེད། དེ་རེད་འདྲ། རང་ཉིད་དེ་ལ་བརྟེན་ནས་རང་ཉིད་ཀྱི་དོན་དེ་ལ་བརྟེན་ནས་རང་ཉིད་ཀྱི་དོན་གཞན་ད་དོན་རང་དོན་གཞན་དོན་ཐམས་ཅད་པོ་འགྲུབ་ནས། རང་ཉིད་ཀྱི་དམིགས་ཡུལ་མཐར་ཐུག་པར་དེ་བགྲོད་པར་བྱེད་པའི་རྒྱུ་མཚན་གྱིས་ད་དེ་ཐེག་པ་ཟེར་གི་ཡོད་གི་ཡ། ད་ཐེག་པ་ཟེར། ཐེག་པ་གསུམ་གྱི་བསླབ་པའོ་ཟེར། ཐེག་པ་གསུམ་གྱི་བསླབ་པ་དེ་ཡང་ཚུར་བསྡུས་ན་དོན་གྱིས་ཚུལ་ཁྲིམས་ཀྱི་བསླབ་པ་དང་ཚུལ་ཁྲིམས་སམ་ཏིང་ངེ་འཛིན་ནམ་ཤེས་རབ་ཀྱི་བསླབ་པ་གསུམ་ལ་ཚང་བར་འདུ་བས། བསླབ་པ་འདི་གསུམ་ལ་ཡང་དོན་གྱིས་ཐོབ་བོ་ཟེར། དེ་འདིའི་སྐབས་ཀྱི་བསླབ་པ་སྤྱིར་བཏང་ལམ་བསླབ་པ་གསུམ་གྱི་སློབ་གཉེར། ལུང་སྡེ་སྣོད་གསུམ་གྱི་འཆད་ཉན་ཟེར་གོ་ནོ། དེའི་སྐབས་ཀྱི་བསླབ་པ་གསུམ་ཟེར་ན། བསླབ་པ་གསུམ་ཟེར་ན་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་གི་ཡོད་གི་མོ། འདིའི་སྐབས་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པའི་བསླབ་པ་ལ་དེ་གསུམ་པོ་འཇོག་རྒྱུ་རེད་ཟེར་ན་འཇོག་རྒྱུ་རེད། འཇོག་རྒྱུ་རེད་ར། འདིའི་ངེས་བསྟན་གྱི་བསླབ་པ་ལ་དེ་གསུམ་པོ་འཇོག་རྒྱུ་རེད་ཟེར་ན་མ་རེད། ངེས་བསྟན་གྱི་བསླབ་པ་ལ་ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་བསླབ་པ་གསུམ་འཇོག་འདི་དེ་བཞག་ན་དེའི་བསླབ་བྱའི་གནས་དེ་ཡང་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་ཚང་བའི་རྒྱུ་མཚན། དེའི་ནང་དུ་འདུ་བའི་རྒྱུ་མཚན་གྱིས་དོན་ལ་བསླབ་པ་འདི་གསུམ་ལ་ཡང་ཐོབ་གི། དེའི་སྟབས་ཀྱིས་བསླབ་པ་འདི་གསུམ་པོ་རེད་དྲ། འདིའི་སྐབས་སུ་བསྟན་རྒྱུ་བསྟན་ཡོད་གི་ར། ངེས་བསྟན་མ་རེད་དེ་ཟེར་གྱི་རེད། ངེས་བསྟན་མ་རེད་དེ། ད་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ་ཟེར་ན། ཤེས་རབ་ཀྱི་བསླབ་པ་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གདུལ་བྱ་འདུལ་བའི། སངས་རྒྱས་བཅོམ་ལྡན་འདས་གདུལ་བྱ་འདུལ་བའི་རིམ་པ་ལ་ཡ་མཚན་མཁས་གི་མོ། ཇི་ལྟར་ནད་པ་ན་བ་ལ་སྨན་པས་སྨན་ནི་སྟེར་བ་ལྟར། དེ་བཞིན་སངས་རྒྱས་སེམས་ཅན་ལ་ཇི་ཙམ་བཟོད་པའི་ཆོས་བསྟན་ཏོ་ཟེར་ནས་ལང་ཀར་གཤེགས་པའི་མདོ་ན་གསུང་གོ་ནོ་དེ་ལྟ་བུ་རེད་མོ། ཡ་མཚན་གི་གདུལ་བྱའི་རྒྱུད་ཚོད་དང་འཚམ་པར་ཆོས་སྟོན་ནི་རེད། གདུལ་བྱ་ཉོན་མོངས་ཧ་ཅང་རགས་པ་ཡང་ཡོད་ནི་རེད། དེ་ལས་ཀྱང་ཉོན་མོངས་ཙི་གེ་ཟིག་ཅིག་ཕྲ་བ་ཡང་ཡོད་ནི་རེད། དེ་ལ་བལྟས་ན་ཉོན་མོངས་ཤིན་ཏུ་ཕྲ་བ་དེ་མོ་གི་རིམ་པ་མི་འདྲ་ནི་མང་བོ་ཡོད་ནི་རེད། ཉོན་མོངས་ཤིན་ཏུ་རགས་པ། ཉོན་མོངས་ཤིན་ཏུ་རགས་པ་ཡིན་ན། དེ་ཡིན་དང་མིན་དང་ཁྲིམས་ཟིག་དགོས་ནི་རེད་མོ། ཁྲིམས་དེ་མེད་ན་བ་ནི་མ་རེད། ད་དཔེ་ལེན་རྒྱུ་ན་ཨ་ཅག་འདི་ལྟ་བུ་ཡིན་རྒྱུ་ན་ཡང་། དཔེ་ཁྲིད་ཡེད་གི་ཡོད་གི། དཔེ་ཁྲིད་ཡེད་རྒྱུ་དེ། ཚུལ་ཁྲིམས་ཟེར་ན་སྒྲིག་ལམ་རེད་ཡ། ད་ཨ་ཅག་ཁ་རྩང་དེ་རིང་གི་སྐད་ཅིག་ཡིན་ན་སྒྲིག་ལམ་རེད་ཡ། འདི་དཔེ་ལེན་རྒྱུ་ན་ངས་འདི་ན་དཔེ་ཁྲིད་ཡེད་གི་ཡོད་གི། མར་ནང་ནས་ཉན་ནོ་ཚང་མ་གི་རང་གི་སྒྲིག་ལམ་བརྩིས་ནས། ཁ་བརྡ་མ་ཡེད། གཉིད་མ་ཁུག་དེ་ནས་གཞན་དུ་མ་གཡེང་བར་གསལ་བོར་ཉན་ན། ངས་ཁྲིད་གོ་ནོ་འདི་ཅི་ཟིག་ཡིན་ན་གོ་རྒྱུ་རེད། དེའི་སྒྲིག་ལམ་དེ་མ་བརྩིས་ཡ། མར་ནང་ནས་ཁ་བརྡ་ཡེད། གཉིད། སེམས་གཞན་དུ་གཡེང་ན་ངས་ཁྲིད་གོ་ནོ་སྒྲིག་ལམ། ངས་ཁྲིད་གོ་ནོ་འདི་གོ་རྒྱུ་མ་རེད། ངས་ཁྲིད་གོ་ནོ། ངས་བཤད་ནོ་ཚང་མ་གོ་རྒྱུ་མ་རེད། མ་གོ་ན་ད་འདི་ཡོང་ནས་རང་བསྡད་བཏང་ནོ་མ་གཏོགས་རང་གི་དོན་དག་འགྲུབ་རྒྱུ་མ་རེད། ཕར་བལྟས་ནས་ཕར་བལྟས་ན་རང་གི་རང་གི་བསམ་ནག་ཡེད་བཞག་ནོ་མ་གཏོགས། རང་གི་བསྡད་ཡོང་གི་བསྡད་བཞག་ནོ་མ་གཏོགས་དོན་དག་གང་ཡང་འགྲུབ་རྒྱུ་མ་རེད། ད་རུང་འདི་ཡུན་རིང་ང་བསྡད་ན་རྐང་བ་ཡང་ཁུག་གི། རྐང་བ་ན་གི་མོ། འཁྱག་གི་མོ། འོ་ད་ད་རུང་ཡུན་རིང་ངོ་བསྡད་ན་སུན་སྣང་སྐྱེ་རྒྱུ་རེད་མོ། དེ་ཡིན་ན་ད་དེ་བསྡད་བཏང་ནོ་མ་གཏོགས་དོན་དག་མི་འགྲུབ་ག། ཁ་བརྡ་མ་ཡེད། རྣམ་ཤེས་རྩེ་གཅིག་ཏུ་འདི་གཏད། དེ་མོ་ཡེད་རྒྱུ་ན་ཁ་བརྡ་མ་ཡེད། གཉིད་མ་ཁུག་རྣམ་ཤེས་གཞན་དུ་མ་གཡེང་། དེ་ཡིན་ན་འཁྱག་རྒྱུ་འཁྱག་ནོ་གཅིག་ཡིན་རྒྱུ་རེད་ར། དེ་ཞིག་གི་དོན་དུ་ཨེ་ཤེས་མི་ཤེས་བལྟས་ན། འཁྱག་ནོ་དེ་རིན་ཐང་ཡོད་གི། དཀའ་ནོ་རྐང་བ་ན་ན་ར། རྐང་བ་ན་ནོ་དེ་རིན་ཐང་ཡོད་ག། རང་གི་ཕྱིར་ར་སོང་ན། རང་གི་བློ་རྒྱ་ཇེ་ཆེ་བ་སོང་ནི་རེད་མོ། རང་གི་ཅིག་ཤེས་སོང་ནི་རེད་ཡ། དེའི་སྟབས་ཀྱིས་ད་དེའི་ད་གི་ད་སྒྲིག་ལམ་ཟིག་དགོས་ནི་རེད་མོ། ད་སྒྲིག་ལམ་དེ་ཡིན། སྒྲིག་ལམ་དེ་བརྩི་དགོས་ནི། སྒྲིག་ལམ་དེ་བརྩིས་ན་དོན་དག་འགྲུབ་ནི་རེད་ཡ། དོན་དག་འགྲུབ་ནི་རེད། ད་གི་ད་ལ་ལ་གི་ཁ་རྩང་དེ་རིང་རང་དབང་དགོས་ནི་རེད། འོ་ད་སྒྲིག་ལམ་བརྩི་དགོས་ནི་མ་རེད། སྡོམ་ཁྲིམས་དགོས་ནི་མ་རེད་ཟེར་གོ་ནོ། ད་ད་ད་མ་ཤེས་ནི་ཡིན་ནི་རེད། སྒྲིག་ལམ་དེ་བརྩི་དགོས་ནི་རེད། དེ་ཡིན་དུས་ད་སོ་ད་ཨ་ཅོ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་གདུལ་བྱའི་ཆེད་དུ་རེད་མོ། གདུལ་བྱ་གི་ཆེད་དུ་རེད་མོ། གདུལ་བྱའི་རྒྱུད་འདུལ་བར་བྱེད་པ་ལ་གདུལ་བྱའི་རྒྱུད་ཚོད་དང་བསྟུན་ནས་གསུང་དགོས་གི་མོ། ཐོག་མར་ཉོན་མོངས་རགས་པ་གི་སྐོར་ཡོད་ནི་རེད་མོ། ད་འདི་ལྟ་བུ་ཡིན་རྒྱུ་ན་རེད། ལ་ལ་ཟིག་གིས་རང་ཞིག་གིས་རང་གི་ཞིག་གི་འདི་ཤེས་འདོད་ཡོད་ནི་རེད། ཤེས་འདོད་ཡོད་ནོ་སྟབས་ཀྱིས་གཞན་པ་ཟིག་གིས་སྒྲིག་ལམ་དེ་གི་སྒྲིག་ལམ་བལྟས་ན་མ་བལྟས་ན་ཅང་བཤད་ན་མ་བཤད་ན་རང་གི་དེ་ཤེས་འདོད་ཡོད་ནོ་སྟབས་ཀྱིས་རང་གིས་རང་གི་བཅོམ་ཐུབ་ནི་རེད། ལ་ལ་ཟིག་ག་ཁྱོད་བལྟས་ནས་ཨ་ཁྱོད་ཁ་བརྡ་མ་ཡེད་གོ། ཁྱོད་ཁ་བརྡ་མ་ཡེད། དེ་མ་ཡེད། དེ་ཡེད་ཉན་ནི་མ་རེད་ཟེར་ཅིག་ཟིག་གིས་རྩུབ་ནས་མ་བལྟས་ན། ཁ་རོག་འདུག་རྒྱུ་མི་ཤེས་ནི་རེད་མོ། ཁ་བརྡ་ཡེད་ནི་རེད། གཉིད་ནི་རེད། རྣམ་ཤེས་གཞན་དག་གཡེང་ནི་རེད། དེ་གི་དེ་ཅན་པོ་ད་སློབ་གྲྭ་ར་དེ་མོ་དེ་གང་ཡིན། གང་དང་གང་ཡིན་ན་ར་སྒྲིག་ལམ་དགོས་ག། དཔེ་དེ་བཞིན་དུ་ཐར་བ་དང་ཐམས་ཅད་མཁྱེན་པའི་ལམ་དུ་ཐོབ་པར་བྱེད་པ་ལ་ཡང་རང་གི་སེམས་དེ་གཞན་དུ་གཡེང་ན། དེའི་ལམ་དུ་ཐོབ་ཐུབ་ནི་མ་རེད། དེའི་སྟབས་ཀྱིས་མི་གཡེང་རྒྱུ་དཀའ་ནི་རེད། ཨ་ཅོ་འཇིག་གི་ཉོན་མོངས་དེ་རགས་པ་ཡོད། ཉོན་མོངས་ཧ་ཅང་རགས་གི་མོ། ཉོན་མོངས་ཀྱི་ཤུགས་ཀྱིས་ཁྱེར་སོང་ན་ཉོན་མོངས་པའི་དབང་དུ་གྱུར་ནས་གཞན་དུ་གཡེང་ནི་རེད། དེའི་སྟབས་ཀྱིས་ལུས་ངག་གི་ཉོན་མོངས་རགས་པ་གི་དབང་དུ་ལུས་ངག་འདི་རང་ཉོན་མོངས་རགས་པ་གི་དབང་དུ་གྱུར་ནས་སེམས་ལུས་ཀྱི་དབང་དུ་སོང་། ད་དེ་ཡིན་ནས་ཐོབ་བྱའི་དོན་མཐར་ཐུག་པ་དེ་ཐོབ་གི་མི་འཇུག་ཅིག་གི་ཉོན་མོངས་རགས་པ་གི་སྒོ་འགོག་བྱེད་ལ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གོ་ནོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི་རེད་ཡ། ཚུལ་ཁྲིམས་ཀྱི་བསླབ་པ། འོ་ད་ཚུལ་ཁྲིམས་སྲུང་དགོས་གི། ཉོན་མོངས་རགས་པའི་སྒོ་འགོག་བྱེད་རེད། ཉོན་མོངས་རགས་པའི་སྒོ་འགོག་བྱེད་ལ་ཚུལ་ཁྲིམས་ཀྱི་བསླབ་པ་གསུངས། འོ་ད་དེ་ལས་ཀྱང་ཕྲ་བ། ད་དེ་མོ་གི་ཉོན་མོངས་རགས་པ་ལུས་ངག་གི་ལུས། དེ་མོ་གི་ཉོན་མོངས་རགས་པ་རང་གི་སྒོ་འགོག་ཐུབ་ན་ཡང་། སེམས་ཀྱི་ཉོན་མོངས་དེ་ལས་ཀྱང་ཕྲ་བ། ཧ་ཅང་ཕྲ་བ་མིན་ནས་དེ་མོ་གི་ད་རུང་སེམས་ཀྱི་འཆར་ཚུལ་གི་སྟེང་ནས་རང་གི་འགོག་མི་ཐུབ་ནས་དེ་མོ་གི་ཉོན་མོངས་གི་སྐོར་ཡང་ཡོད་ནི་རེད། དེ་ལྟ་བུའི་ཉོན་མོངས་དེ་སྒོ་འགོག་པར་བྱེད་པ་ལ་ཏིང་ངེ་འཛིན་གྱི་བསླབ་པ་ཟེར་གོ་ནོ་འདི་བསྟན་ནི་རེད། ཏིང་ངེ་འཛིན་ཟེར་གོ་ནོ་རང་གི་སེམས་ལ། དེ་བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ་སེམས་ལ་དབང་བསྒྱུར་བྱས་ནས་རང་གི་སེམས་བདག་ཐུབ་བྱེད་པོ་རེད། ལུས་ངག་གི་ཀུན་སྤྱོད་ཙམ་ཡིན་ནི་མ་རེད། སེམས་ཕྱི་རོལ་དུ་གཡེང་བ་ཞི་ནས་ནང་དུ་གནས་པར་བྱེད་པའི་དེ་མོ་གི་གནས་བྱེད་ཀྱི་ད་ཐབས་ཤེས་ཟེར་ནི། དེ་མོ་ཏིང་ངེ་འཛིན་གྱི་བསླབ་པ་ཟེར། འོ་ད་ཏིང་ངེ་འཛིན་གྱི་བསླབ་པ་ཟེར་གོ། ད་ཉོན་མོངས་ཅུང་ཟད་ཕྲ་བ་ཞིག་གི་སྒོ་འགོག་བྱེད་ཀྱི་ད་ཐབས་ཟིག་རེད། ཨ་ཅོ་རགས་མོ་རགས་མོ་ཡིན་ནི་བཤད་གོ་ན་རེད་གོ། ཨ་ཅོ་རྟགས་གསལ་འཕེན་གི་ཡོད་ནི་མ་རེད་གོ། རྟགས་གསལ་བཏང་ན་དེ་ཁྱབ་པ་ཡོད་མེད་རེད་དྲ། དེ་མོ་དེ་རྣམ་པ་སྣ་ཚོགས་བཤད་གོ་ན་དེ་ཡིན་ན་གོ་ཐུབ་ནི་མ་རེད། ད་མང་ཤོས་གོ་དེ་ཡི་གི་ཡོད་ནི་མ་རེད། ད་གི་ཤེས་རབ་ཀྱི་བསླབ་པ་ཟེར་གོ་ནོ་དེ། ཤེས་རབ་ཀྱི་བསླབ་པ་ཟེར་གོ། ཤེས་རབ་ཟེར་གོ་ནོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རེད་མོ། ཆོས་རབ་ཏུ་རྣམ་པར་འབྱེད་ཀྱི། དེས་ན་དེ་ལྟ་བུའི་ཉོན་མོངས་ས་བོན་དང་བཅས་པ་སྤོང་ཐུབ་ནི་རེད། དེའི་སྟབས་ཀྱིས་ཉོན་མོངས་ཤིན་ཏུ་ཕྲ་བ། ཉེས་པ་ཤིན་ཏུ་ཕྲ་བ་དེ་རྩ་བ་ནས་འབྱིན་བྱེད་ད་ཤེས་རབ་ཡིན་ནི་རེད། དེའི་སྟབས་ཀྱིས་དེ་ལྟ་བུའི་དབང་དུ་བྱས་ནས་ཤེས་རབ་ཀྱི་བསླབ་པ་གསུངས་ནི། དེ་ཡིན་དུས་ད་སོ་ད་ཉོན་མོངས་ཕྲ་རགས་ཅི་རིགས་ཀྱི་ད་གཉེན་པོར་བསླབ་པ་གསུམ་གསུངས་ནི་རེད། དེའི་སྟབས་ཀྱིས་ད་སངས་རྒྱས་བཅོམ་ལྡན་འདས་གདུལ་བྱ་འདུལ་བའི་རིམ་པ་ལ་ཧ་ཅང་མཁས་ནི་རེད་ཡ། དེ་ཡིན་ནི་རེད། དེ་གི་ད་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་ལ་གསུམ་ཡང་འདིའི་ནང་དུ་ཚང་བར་འདུག་དེ་ལྟ་བུའི་བསླབ་པ་དེ་ལ་སློབ་པར་བྱེད་པ་ལ་ཡང་མིང་དང་ཚིག་ལ་བརྟེན་དགོས། མིང་དང་ཚིག་དེ་ཡི་གེ་ལ་བརྟེན་ནས་བྱུང་དགོས། དེའི་སྟབས་ཀྱིས་ཡི་གེ་གི་སྦྱོར་ཚུལ་དུ་བཤད་པ་གལ་ཆེ་གི། དེ་གི་ད་དེ་རྣམས་ཀྱི་རྒྱུ་ཡང་དོན་གྱི་ཡི་གེ་གི་སྦྱོར་བ་འདི་ཡིན་དོན་ནི། དེ་གི་ད་དེའི་རྒྱུ་ཡང་ཡི་གེ་གི་སྦྱོར་བ་ཧ་ཅང་གལ་ཆེ་གི་དེ་ཟེར་གྱི། བསླབ་པ་འདི་གསུམ་ལ་ཡང་དོན་གྱིས་ཐོབ་བོ་དེ། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པའི་ཀུན་ཞེས་པ་མིང་ཚིག་སྟེ། མཐའ་དག་པ་དང་ཕལ་མོ་ཆེའི་དོན་གཉིས་ལས་གཉིས་ལ་འཇུག་པ་ལས་འདིར་ནི་མཐའ་དག་པའི་དོན་ནོ་ཟེར། མཐའ་དག་པ། ད་བསླབ་པ་ཀུན་གྱི་གཞི་ཀུན་ཟེར་གོ་ནོ་མིང་ཚིག་རེད། མང་བོ་སྟོན་བྱེད་ཀྱི་ཚིག་རེད། མང་ཉུང་གཉིས་ཀྱི་ནང་ནས་མང་བོ་སྟོན་བྱེད་ཀྱི་ཚིག་རེད། དེ་ལ་མཐའ་དག་པ་ཟེར་མ་ལུས་པ། ཡོངས་སུ་རྫོགས་པ། ཡོད་ཚད་པོ་ལ་གོ་བའི་སྐབས་ཟིག་རེད་དྲ། དེའི་ནང་ནས་ཕལ་མོ་ཆེ། མང་ཤོས་ཙམ་ཟིག་ཡིན་ནོ་མ་གཏོགས་ཡོད་ཚད་པོ་མ་ལུས་པ་གོ་བྱེད་དེ་ཁེ་རེ་མིན་ནི། དེ་མོ་གི་དོན་ལ་འཇུག་པའི་སྐབས་ཡོད་གི་རེད། འདིའི་སྐབས་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པའི་ཀུན་ལ། དེ་ཀུན་ཟེར་གོ་ནོ་འདི་མཐའ་དག་པ་སྟེ་མ་ལུས་པ་ཡོངས་སུ་རྫོགས་པའི་དོན་རེད། ཡོངས་སུ་རྫོགས། དེས་ན་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཟེར་གོ་ནོ་བསླབ་པ་གི་ནང་གི་ཕལ་མོ་ཆེ་ཟིག་ཡི་གེ་ལ་བརྟེན་དགོས་གི་ཞེས་པའི་དོན་མ་རེད། བསླབ་པ་ཡོད་ཚད་པོ། བསླབ་པ་ཡོད་ཚད་པོ་ཡི་གེ་ལ་བརྟེན་ནས་ཤེས་དགོས་གི་ཟེར་གོ་ནོ། དེའི་སྟབས་ཀྱིས་ཀུན་ཞེས་པ་དེ་མཐའ་དག་པའི་དོན་ལ་འཇུག་གི། ཀྱི་ནི་འབྲེལ་སྒྲ། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པའི་ཀྱི་ཟེར་གོ་ནོ་དེ་འབྲེལ་སྒྲ་རེད། ཀུན་གྱི་གཞི་ཟེར་གོ་ནོ། བསླབ་པ་ཀུན་དང་གཞི་ཞེས་པ་གཉིས་འབྲེལ། ཁྱད་གཞི་ཁྱད་ཆོས་སུ་འབྲེལ་དགོས་ག། དེའི་སྟབས་ཀྱིས་ཀུན་ཟེར་གོ་འབྲེལ་སྒྲ་རེད། ད་ཁྱོད་འབྲེལ་སྒྲའི་སྐབས་སུ་བྱས་ན་ཆོག། འོག་གི་གཞི་ཞེས་པ་དེ་བསླབ་པ་ཀུན་གྱི་གཞི་ཡིན་པར་སྒྲུབ་པའོ། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཟེར་གོ་ནོ། གཞི་ཞེས་པ་དེ་གང་གི་གཞི་རེད་ཟེར་ན་བསླབ་པ་ཀུན་གྱི་གཞི་རེད་ཅེས། བསླབ་པ་དང་དེ་གཞི་གཉིས་གཅིག་གིས་གཅིག་ལ་འབྲེལ་བྱེད་ཀྱི་ཚིག་རེད། འབྲེལ་སྒྲ་རེད། གཞི་ཞེས་པ་ནི་རྩ་བའམ་རྒྱུའི་དོན་ནོ་ཟེར། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པའི་གཞི་ཞེས་པ་དེ་རྩ་བའམ་རྒྱུའི་དོན་རེད། རྩ་བ། བསླབ་པ་ཐམས་ཅད་ཀྱི་རྩ་བའམ། དེ་དག་གི་རྒྱུ། རྒྱུ་དེ་ལ་བརྟེན་ན་བསླབ་བྱའི་གནས་དེ་ལ་བསླབ་ན། དེ་བསླབ་བྱའི་གནས་དེ་ཐམས་ཅད་པོ་ཐོབ་གི། རྒྱུ་དེ་ལ་མ་བརྟེན་ན་བསླབ་བྱའི་གནས་དེ་མི་ཐོབ་པའི་རྒྱུ་མཚན་གྱིས་དེའི་རྒྱུ་རེད་ཟེར་གོ། རྩ་བའམ་རྒྱུ་རེད། རྒྱུའི་དོན་ནོ། འཛིན་པ་ནི་ཡི་གེའི་སྦྱོར་བས་བསླབ་པ་དེ་ཀུན་གྱི་རྩ་བའམ་རྒྱུ་བྱེད་པའི་དོན། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཟེར་གོ་ནོ། འཛིན་པ་ཟེར་གོ་ནོ་ཆི་ཟིག་གི་དོན་དག་རེད་ཟེར་ན། ཡི་གེའི་སྦྱོར་བ་འདིས་བསླབ་པ་དེ་དག་ཀུན་གྱི་རྩ་བའམ་རྒྱུ་བྱེད་པའི་དོན་ལ། རྒྱུ་བྱེད་པའི་རྒྱུ་མཚན་གྱིས་བསླབ་པ་ཀུན་གྱི་གཞི་འཛིན་ཟེར། འཛིན་ཞེས་པ་དེ་རྒྱུ་བྱེད་པའི་དོན་རེད་ཡང་། ཡི་གེའི་བྱེད་པ་སྟོན་པའོ། བསླབ་པ་ཀུན་གྱི་གཞི་འཛིན་ཟེར་གོ་ནོ་གི་ཡི་གེ་གི་བྱེད་པའམ་ནུས་པ་དེ་སྟོན་གོ་ནི་རེད། དེ་རེད། འོ་ན་ཡི་གེའི་བྱེད་པ་དེར་ཟད་དམ་ཞེ་ན། ཀྱང་ཞེས་སྨྲས་ཏེ། དེར་མ་ཟད་ཕྱི་རོལ་རིག་བྱེད་རྣམས་ཀྱི་རྒྱུ་ཡང་ཡིན་ནོ་ཟེར། འོ་ད་ཡི་གེའི་སྦྱོར་བ་བསླབ་པ་ཀུན་གྱི་གཞི་འཛིན་པ་སྟེ་བསླབ་པ་ཀུན་གྱི་རྒྱུ་བྱེད་པ་ཙམ། ཆོས་ལུགས་བསྒྲུབས་ན། ཆོས་བསྒྲུབས་ན། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ཙམ། ཡི་གེ་གི་བྱེད་པ་དེ་ནུས་པ་བྱེད་ལས་དེ་ཡིན་ནི་ཨེ་རེད། དེ་མ་གཏོགས་ཡི་གེ་གིས་ཅང་མི་ཉན་ནི་ཨེ་རེད་ཟེར་ན་དེ་མ་རེད། ཀྱང་ཟེར་གོ་ནོ་དེ་གི་ད་རུང་དེར་མ་ཟད་ཟིག་གཞན་པ་རེ་འདྲ་ཡོད་གི། ནང་པ་སངས་རྒྱས་པའི་དབང་དུ་བྱས་པའི་ལམ་སྒྲུབ་བྱེད་ཙམ་ཟིག་ཡི་གེ་གིས་བྱེད་ཐུབ་ནི་རེད་མ་གཏོགས་གཞན་པ་གིས་མི་ཐུབ་ནི་རེད་ཟེར་ན་དེ་མ་རེད། དེ་ལ་རིག་བྱེད། དེར་མ་ཟད་རིག་བྱེད་སྨྲ་བ་རྣམས་ཀྱི་ཡང་རྒྱུ་ཡིན་ནོ། ནང་པ་སངས་རྒྱས་པ་མ་ཟད་ཕྱི་རོལ་རིག་བྱེད་སྨྲ་བ་སྟེ་ཕྱི་རོལ་མིན་ན་རེད་དྲ། ད་རིག་བྱེད་སྨྲ་བ། ཆབ་སྲིད་དང་དཔལ་འབྱོར་ལ་སོགས་པའི་དེའི་དོན་དག་གསལ་བར་བྱེད་པ་ལ་ཡང་ཡི་གེ་གི་སྦྱོར་བ་འདི་མཁོ་གི་ད་ཟེར་གོ་ནི་རེད། ད་རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཡིན་པ་རྒྱུ་ཡིན་ནོ་ཟེར། ཞེས་པའོ། དེ་ལ་རིག་བྱེད་ནི། རིག་བྱེད་ཟེར་གོ་ནོ་འབེན་མདའ་ཟེར་གོ་ནོ་འདི་ནི། འབེན་མདའ་ཟེར་གོ་ནོ་དེའི་སྒྲ་གི་མྱིང་ང་འབེན་མདའ་ཟེར། ཨ་མགོ་ནི་བ། བ་ཁ་སམ་ཅན། བ་གི་བ་འགྲེང་བའི། དེ་གི་ཧར་ནང་ན་མདའ་ཟེར་གོ་ནི་རེད། མདའ་ཟིག་ཡོད་ན་དེ་གི་དེ་ཡར་ནང་ན་རྣམ་དཔྱོད་ཟིག་ཡོད་ན་བེ་མདའ་ཟེར་གོ་ནོ་དེ་རིག་བྱེད། རིག་པར་བྱེད་པ། ཤེས་པར་བྱེད་པ། གསལ་བར་བྱེད་པ་ལ་རིག་བྱེད་ཟེར་ནི། རིག་བྱེད་ཟེར་གོ་ནོ་དེ་སྔགས་སྐད་རེད། ད་བེ་མདའ་ཟེར་གོ་ནོ་དེ་སི་ར་བསྒྱུར་ན་རིག་བྱེད་རེད། རིག་པར་བྱེད་པ། དེ་རེད། དེ་སྤྱི་བོ་རིག་བྱེད་ཟེར་ནས་བོད་སྐད་ལ་རིག་བྱེད་ཟེར་ནས་བསྒྱུར་བྱུང་ནི། རྒྱ་ཡིག་གི་སྟེང་ན་རིག་བྱེད་ཟེར་ནས་བསྒྱུར་མེད་གི་ཡ། དེ་རྒྱ་ཡིག་གི་སྟེང་མ་བསྒྱུར་བྱུང་ནོ་ནང་ན་ཧྥུ་ཐུའུ་ཟེར་གོ་ནོ་ན་འདྲ། ད་དེ་ཅིག་དེ་མོ་དེ་ཟེར་བྱུང་ནོ་དེ་རིག་བྱེད་རེད། བིན་མདའ་ཟེར་གོ་ནོ། བེ་མདའ་ཟེར་གོ་ནོ་དེའི་སྒྲ་ཙམ་ཟིག་བསྒྱུར་རེ་རྫ་གི་འགྱུར་སོང་ནས་དེ་མོ་ཟིག་རེད། རིག་པར་བྱེད་པ། དེ་ལྟ་བུའི་རིག་བྱེད་ལ་རྒྱ་གར་གྱི་ཡིན་ན། རྒྱ་གར་གྱི་ཡིན་ན་རིག་བྱེད་བཞི་ཟེར་གོ་ནོ། རིག་བྱེད་བཞི། དེ་རིག་བྱེད་ནི་བཞི་སྟེ། མཆོད་བརྗོད། ངེས་བརྗོད། སྲིད་སྲུང་སྙན་ཚིག་གི་རིག་བྱེད་རྣམས་སོ། འོ་ད་འདིའི་ནང་དུ་ཕྱི་རོལ་པའི་ད་བསླབ་བྱའི་གནས་མང་བོ་ཟིག་འདུག་གི་ད་ཟེར་ནི་རེད་ཡ། ད་ལྟ་མཆོད་བརྗོད་ད་འདི་རེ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 ་བཞིན་དུ་བཤད་བཞག་གོ་གི། ད་མང་ང་བཤད་མི་དགོས་གི། མཆོད་བརྗོད་ནི་མཐོ་རིས་ཀྱི་ཕྱིར་མཆོད་བརྗོད་བྱེད་པའོ། མཆོད་བརྗོད་ཟེར་གོ་ནོ་འདི། མཆོད་བརྗོད་མང་བོ་ཡོད་ནི་རེད། རང་ཉིད་ཕྱི་རོལ་བ་ཟུར་པ་གི་རང་ཉིད་མཐོ་རིས་དེའི་ཐར་བའི་གོ་འཕང་ཐོབ་བྱེད་ལ་མཆོད་བརྗོད་ཡེད་གོ་ནི་རེད། མཆོད་བརྗོད་ཟེར་གོ་ནོ་དེ་རྣམ་པ་སྣ་ཚོགས་ཡོད་གི་མོ། ད་གི་དཔེ་ལེན་རྒྱུ་ན་ཕྱུགས་ཀྱི་མཆོད་བརྗོད་བྱེད་རྒྱུ་ན་འདྲ། དེ་མོ་དེ་ཡང་ཡོད་གི། ཕྱུགས་ཀྱི་མཆོད་བརྗོད། ཕྱུགས་ཀྱི་མཆོད་བརྗོད། ད་རང་ཉིད་ཐར་བ་ཐོབ་བྱེད་ལ། གཞན་གྱི་སྲོག་བཅད་ནས་རྟ་དང་བ་ལང་ར་དང་ལུག་ལ་སོགས་པ་དེ་མོ་བསད། ཐ་ན་སྐྱེས་བུ་དེ་མྱི་རེ་འདྲ་དེ་མོ་དེ་ཡང་བསད་ནས། ད་དེ་མྱི་བསྲེགས་ཡིན། དེ་མོ་དེ་ཡིན་ན་ད་རང་གི་མྱི་བསྲེགས་མཁན་པོ་རང་གི་ཐར་བ་ཐོབ་གི་ཟེར་ནས་དེ་མོ་གི་ཕྱུགས་ཀྱི་མཆོད་སྦྱིན་བྱེད་རྒྱུ་འདྲ་དེ་མོ་ཐོབ་གོ། ད་ཕྱི་རོལ་ཡི་མཆོད་སྦྱིན་བྱེད་ཚུལ་རྣམ་པ་སྣ་ཚོགས་གི། དེའི་མཆོད་སྦྱིན་ལྟ་བུ་ཡིན་རྒྱུ་ན་རྟ། རྐ་ལག་ཚང་མ་ཐག་པ་གིས་བསྡམས་ཏེ་གཅིག་གིས་དེ་ཡི་དང་། དེ་མེ་གི་དབུས་སུ་བཞག་སྟེ་ཕྱོགས་བཞི་བོ་མེ་སྒོང་བརྒྱབ་པའི་མེ་འབར་གི་བཅུག་ད་གི་དེའི་དབུས་སུ་རྟ་ལ་ཁབ་500་རེ་500་རེ་བསགས་ཏེ་ཟུག་གཟེར་དང་ལྡན་པར་བྱས་ཏེ་དབུགས་གསུམ་ལ་གསད་པར་བྱའོ་ཟེར་བྱུང་ན་ཕྱི་རོལ་ཡི་གཞུང་ན་དེ་མོ་ཡོད་ཀ། ད་ཞེ་གི་ཕྱིན་ཅི་ལོག་རེད་མོ་ད། རང་གི་ཐར་བ་ད་དེ་ཡིན་ན་ཐར་བ་ཐོབ་ཀྱི་མིན་ནོ་ཁོ་ཐག་ཡིན་ནི་རེད་ད། ད་ང་ཐར་བ་ཐོབ་བྱེད་ལ་ཅིག་ཟིག་གསོད་དགོས་ན་དེ་གཞུང་གི་གནས་ལུགས་མི་མཐུན་ནི་ཟིག་རེད་མོ་ད། ད་རུང་གསོད་ཚུལ་རེ་འདྲ་བཙོག་ནི་རེད་ཡ། ཡིན་ན་རང་བ་ཤི་གི་འཇུག་གོ་ནི་མ་རེད། རྐ་ལག་གཅིག་བཏང་ནི་རེད། ཕྱོགས་བཞི་བོ་གི་མྱེ་སྒོང་བརྒྱབ་བཏང་ནི་རེད། དེ་ད་རུང་སྔ་ན་མ་བསད་གོང་འབུག་གི་འཛེར་དགོས་ག། ཁབ་བཙག་ཡིན་འབུག་གི་འཛེར་ཡོད་ད་ནི་དེ་ཡིན་ནི། ད་གི་རིམ་གྱིས་རིམ་གྱིས་ད་ཕྱོགས་བཞི་བོ་ནས་མྱེ་བུས་ན་མྱེ་སྒོང་བརྒྱབ་པའི་བར་ས་ད་མྱེ་གི་ངར་ཡིས་ད་གད་ལས་བུད་སོང་ན་ད་གད་སོང་ན་ད། ད་ཞེ་གི་ཡག་ད་ང་ཐར་བ་ཐོབ་རྒྱུ་རེད། གཞན་པ་སེམས་ཅན་ཟིག་ཡིན་ནོ་དེའི་སྡུག་བསྔལ་ཆི་མོ་མྱོང་གི་ཡོད་ནི་ན་དེ་སྤྱིར་ན་བསམ་བློ་གཏོང་གི་མེད་ཀ། དེ་ཕྱིན་ཅི་ལོག་རེད་མོ་ད། དེ་མོ་གི་མཆོད་སྦྱིན་བྱེད་ནི། རང་ཉིད་དེ་རང་གི་དོན་དུ་གཞན་གྱི་སྲོག་གི་མཆོད་སྦྱིན་བྱེད་པ་དེ་ཕྱི་རོལ་བ་རེད། གཞན་གྱི་དོན་དུ་རང་གི་སྲོག་གཏོང་ཐུབ་པ་དེ་ནང་པ་སངས་རྒྱས་པའི་ནང་ནས་ཐེག་པ་ཆེན་པོའི་སེམས་བསྐྱེད་རེད། དེ་གཉིས་ཀ་བསྡུར་ན་གང་ཧྲ་ནི་ན་ད་གནས་ལུགས་ཤེས་ནི་ཟིག་གིས་ཤེས་ཐུབ་ནི་རེད། ད་འདི་མི་ཧྲ་གི་གན་ཧྲ་གི་ཟེར་ནས་མང་ང་བཤད་དགོས་ཀྱི་མ་རེད། གནས་ལུགས་ཤེས་ནི་རང་གིས་རང་གི་འདང་བརྒྱབ་ན་ཤེས་གི་མོ། དེ་རང་གི་གཅིག་ཟིག་གི་ཁུར་གི་ཐར་བ་ཐོབ་གི་འཇུག་གི་གཅིག་ཟིག་རང་གི་གཅིག་ཕན་ཟིག་ཐོགས་དགོས་གི་ཟེར་དང་རང་གི་བསད་བཏང་ན་སྐྱིད་རྒྱུ་རེད། རང་གི་འདང་བརྒྱབ་ན། ད་ང་གཅིག་ན་གི་ཡོད་གི། ང་ན་གི་ཡོད་ནོ་འདི་ངས་གཞན་པ་ཟིག་གི་ཁྲག་འཐུང་ན་ང་ཕན་ཐོགས་གི། དེས་ན་ད་ངས་ཁྱོད་བསད་ལས་ངས་ཁྱོད་ཁྲག་འཐུང་དགོས་གི་ཟེར་ན་དགའ་རྒྱུ་རེད། རང་གི་མཚོན་ན། དེ་གང་དང་གང་ཡིན་ན་ར་གཅིག་ཡིན་ནི་རེད། རང་གི་ལུས་ལ་དཔེ་བླངས་ལ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་གོ་ནོ། ད་རེད། རང་གི་རང་གི་འདང་བརྒྱབ་ན་དང་ད་མཆོད་སྦྱིན་ཟེར་གོ་ནོ་དེའི་ནང་ན་མཆོད་སྦྱིན་རྣམ་པ་སྣ་ཚོགས་ཡོད་ནི་རེད། འདིའི་སྐབས་ཀྱི་མཆོད་སྦྱིན་ཟེར་གོ་ནོ་ད་དེ་མོ་གི་ཕྱུགས་ཀྱི་མཆོད་སྦྱིན་བྱེད་ཚུལ་འདྲ་དེ་མོ་མང་ང་ཡོད་ནི། འོ་ད་མཆོད་སྦྱིན་ཟེར་གོ་ནོ་རང་ཉིད་མཐོ་རིས་ཐོབ་པའི་ཕྱིར་དུ་མཐོ་རིས་ལྷའི་གོ་འཕང་ཐོབ་པའི་ཕྱིར་དུ་གཞན་གྱི་སྲོག་གི་མཆོད་སྦྱིན་བྱེད་ཚུལ་ལ་སོགས་པ་དང་མཆོད་སྦྱིན་གྱི་རིགས་མང་མང་ཟིག་ཡོད་ནི་རེད། འོ་ད་དེར་ཀ་མཆོད་སྦྱིན་རེད་ད། ཐར་བ་ཐོབ་བྱེད་ཀྱི་ཆོ་ག་ཟེར། ད་ནང་པ་སངས་རྒྱས་པའི་བཤད་ཚུལ་མ་ནི་མཆོད་སྦྱིན་བྱེད་པའོ། མཆོད་སྦྱིན་དེ་ཙམ་དུ་མ་ཟད་ཟིག་རེད་ད། འདིའི་སྐབས་ཀྱི་མཆོད་སྦྱིན་ཟེར་གོ་ནོ་གཙོ་བོ་དེ་ལྟ་བུ་རེད་ད། དེ་མོ་གི་ཐར་བ་ཐོབ་བྱེད་ཀྱི་ཆོ་ག། དེ་མོ་གི་ཆོ་ག་རེད་ད། སྦྱིན་པ་གཏོང་རྒྱུའི་དེ་མོ་གི་རིགས་བྱེད་ཐབས་ན་འདྲ། ད་དེ་མོ་གི་བྱེད་སྒོ་རྣམ་པ་སྣ་ཚོགས་བཟུང་ན་དེར་ཀ་འདིའི་སྐབས་ཀྱི་མཆོད་སྦྱིན་རེད་ད། ད་གི། མཐོ་རིས་མཆོད་སྦྱིན། ངེས་བརྗོད་ནི་མང་ཚིག་གི་ངེས་པ་སྒྲུབ་པའི་སྒྲའོ། ངེས་བརྗོད་ཟེར་གོ་ནོ་འདིའི་ནང་གི་ངེས་བརྗོད་ཟེར་གོ་ནོ་མང་ཚིག་གི་ངེས་པ་སྒྲུབ་པའི་སྒྲ། འདི་སྒྲ་རིག་པ། བརྡ་སྤྲོད་རིག་པ་ལ་གོ་དགོས་ནི་རེད། འདིའི་སྐབས་ཀྱི་ངེས་བརྗོད་ཟེར་གོ་ནོ་འདི་དེ་རེད། མིང་དང་ཚིག་གི་ངེས་པ། མིང་དང་ཚིག་འདི་དག་གི་དོན་འདི་འདི་དང་འདི་རེད་ཞེས་བཤད་པའི་གཞུང་དེ་ངེས་བརྗོད་རིག་པ་ཟེར་གོ། ད་འདི་སྒྲ་རིག་པ་རེད། མདོར་བསྡུ་ན་སྒྲ་རིག་པ་རེད། སྲིད་སྲུང་། སྲིད་སྲུང་ནི་རྒྱལ་སྲིད་ལ་སོགས་པ་སྲུང་བ་དང་སྤེལ་བའོ། སྲིད་སྲུང་ཟེར་གོ་ནོ་རང་གི་ཆབ་སྲིད་དྲ། ད་ཁ་སང་དེ་རིང་དྲ་དང་ཆབ་སྲིད་སྤེལ་ཐབས་མང་བོ་བྱེད་ཀྱི་ཡོད་གི་མོ། རང་གི་ཆབ་སྲིད་འཕེལ་བར་བྱེད་པའི་ཐབས་ཤེས་སྟོན་བྱེད་ཀྱི་རིག་པའི་གཞུང་ལུགས་དེར་ཀ་ཚང་མ་སྲིད་སྲུང་གི་རིག་བྱེད་རེད། སྲིད་སྲུང་གི་རིགས། ཆབ་སྲིད་ཡར་རྒྱས་བྱེད་ཀྱི་དེ་མོ་གི་སྲུང་བ། རང་གི་གཞན་གྱིས་གནོད་མི་ཚུགས་པའི་སྲུང་ཐབས་དང་། གནོད་མི་ཚུགས་པར་སྲུང་ཐབས་སྟོན་པའི་བསྟན་བཅོས་ཡིན་ན་འདྲ། དེ་གི་རང་ཉིད་ཀྱི་ཆབ་སྲིད་དེ་ཡར་འཕེལ་བར་བྱེད་པའི་ཐབས་སྟོན་པའི་བསྟན་བཅོས་དེ་རིགས་པ་ཚང་མ་སྲིད་སྲུང་གི་བསྟན་བཅོས་རེད། སྲིད་སྲུང་གི་རིགས་ཤིག་རེད། སྙན་ཚིག་ནི་ཚིག་རྒྱན་གྱི་རིགས་སྦྱོར་བའོ། འདིའི་སྐབས་ཀྱི་སྙན་ཚིག་ཟེར་གོ་ནོ་ཚིག་རྒྱན་གྱི་སྦྱོར་བ། སྙན་ངག་རེད་དྲ། འདིའི་སྐབས་ཀྱི་སྙན་ཚིག་གཉིས་ཀ་ཙི་གེ་ཟིག་མི་གཅིག་ཟེར་གོ་གི། ཚིག་རྒྱན་གྱི་སྦྱོར་བ། གཙོ་བོ་འདིའི་སྐབས་ཀྱི་སྙན་ཚིག་ཟེར་གོ་ནོ་དེ། ཕྱི་རོལ་བ་རྣམས་ཀྱིས་རང་རང་གི་ལྷ་དེ་ལ་བསྟོད་པ་བྱེད་པའི་སྙན་ཚིག་ན་འདྲ་དེ་མོ་བྲིས་བྱུང་ནོ་དེ་ཡང་སྙན་ཚིག་ཟེར་གོ། ཚིག་གི་སྦྱོར་བ། ཚིག་གི་རྒྱན་སྟོན་བྱེད་ཀྱི་ད་བསྟན་བཅོས་དེ་རིགས་པ་རེད་ཡ། རིག་བྱེད་དེ་རེད། སྙན་ཚིག་ནི་ཚིག་རྒྱན་གྱི་སྦྱོར་བའོ། དེ་དག་གི་ཚུལ་སྟོན་པའི་གཞུང་ལུགས་ལ་རིག་བྱེད་ཅེས་བྱ་སྟེ། འོ་ད་ཡན་ཆད་ན་བཤད་ཆོག་ནོ། འོ་དེ་རིགས་པ་ཚང་མ་གི་དེ་དག་གི་རྣམ་གཞག་སྟོན་པའི་བསྟན་བཅོས་གི་མྱིང་ང་གཞུང་ལུགས་དེའི་མྱིང་ང་རིག་བྱེད་ཟེར་ནི་ཡིན། ཆི་ཟིག་ག་རིག་བྱེད་ཟེར་ནི་ཡིན་ཟེར་ན། ཅིའི་ཕྱིར་རྒྱུ་མཚན་ཅི་ཞིག་ལ་བརྟེན་ནས་རིག་བྱེད་ཅེས་བྱ་བ་ཡིན་ཞེ་ན། དེ་དག་གི་ངོ་བོ་དང་མཚན་ཉིད། བྱེད་ཐབས་བྱེད་ལུགས་ཀྱི་ཐབས། ཐབས་ལ་སོགས་པ་རིག་པར་བྱེད་ཅིང་གོ་བར་བྱེད་པའི་ཕྱིར་རོ། རིག་པར་བྱེད་ཅིང་གོ། རིག་བྱེད་ཟེར་གོ་ནོ། འོ་ད་མཆོད་བརྗོད་ཡིན་ན་ཆོག་གོ། ངེས་བརྗོད་ཡིན་ན། མཆོད་བརྗོད་བྱེད་ཚུལ། སྒྲ་རིག་པ། རང་གི་ཆབ་སྲིད་སྲུང་ཐབས། སྙན་ཚིག་ལ་སོགས་པ་དེ་དག་ཐམས་ཅད་པོ་ངོ་བོ་འདི་མོ་ཟིག་རེད། ངོ་བོ་འདི་མོ་ཟིག་རེད། དེའི་རྩོམ་ཚུལ། དེའི་བྱ་བ་བྱེད་ཐབས་འདི་མོ་ཟིག་རེད་ཟེར། དེའི་རྣམ་གཞག་དེ་གསལ་བར་སྟོན་ཅིང་གོ་བར་བྱེད་པའམ་གཞན་ལ་ཤེས་གི་འཇུག་བྱེད་ཡིན་ནོ་སྟབས། རིག་པར་བྱེད་བྱེད་ཡིན་ནོ་སྟབས་ཀྱིས་རིག་བྱེད་ཟེར་ནི་རེད། ད་ལྟར་གོ་བར་བྱེད་པའི་ཕྱིར་རོ། སྨྲ་བ་ནི། དེ་དག་གི་གཞུང་ལུགས་སྨྲ་བའོ། རིག་བྱེད་སྨྲ་བ་ཟེར་གོ་ནོ་གི་སྨྲ་བ་ཟེར་གོ་ནོ་དེ་དག་གི་གཞུང་ལུགས་སྨྲ་བ་སྟེ་བཤད་པ། དེར་སྨྲ་བའོ། རྒྱུ་ནི་སྨྲ་བའི་བྱ་བ་དེའི་རྒྱུའམ་རྩ་བའང་ཡིན་ཞེས་པའོ། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་གོ་ནོ། དེ་ལྟ་བུའི་རིག་བྱེད་ཀྱི་གཞུང་དུ་འཆད་པར་བྱེད་པ་ལ་ཡང་ཡི་གེའི་སྦྱོར་བ་ལ་བརྟེན་དགོས། ཡི་གེའི་སྦྱོར་བ་ལ་མ་བརྟེན་ན་དེ་བཤད་མི་ཐུབ་གི། དེའི་རྒྱུ་མཚན་གྱིས་དེ་དག་རིག་བྱེད་དེ་དག་སྨྲ་བ་ལ་ཡང་མིང་དང་ཚིག་ལ་བརྟེན་དགོས། མིང་དང་ཚིག་ཡང་ཡི་གེ་ལ་བརྟེན་ནས་བྱུང་ཟིག། དེ་ལྟ་བུ་དེའི་རྩ་བའམ་རྒྱུ་ཡང་ཡིན་འདོད་གི་ད་ཟེར་གོ། མདོར་བསྡུ་ན་ཨ་ཅོ་ཁ་སང་དེ་རིང་གི་སྐད་ཡིག་ཡིན་ན། ཆོས་སྲིད་རིག་གནས་ཐམས་ཅད་པོ། འོ་ད་ཡི་གེའི་སྦྱོར་བ་ལ་བརྟེན་ནས་བྱུང་དགོས་གི་ད་ཟེར། ཡི་གེའི་སྦྱོར་བ་འདི་མེད་ན་ཆོས་སྲིད་རིག་གནས་གང་ཡང་སྤེལ་མི་ཐུབ་གི། དེ་དག་ཐམས་ཅད་ཆོས་སྲིད་རིག་གནས་ཐམས་ཅད་པོ་རྒྱུ་ཡི་གེ་འདི་ཡིན་འདོད་གི་ད་ཟེར་གོ་ནི། སྨྲ་བ་ནི་དེ་དག་གི་གཞུང་ལུགས་སྨྲ་བ་དེ་རེད། མིང་ནི། མིང་ཚིག་ད་འདི་ན། མིང་ཚིག་བརྗོད་པ་ཀུན་གྱི་གཞི་ཟེར་གོ་ནོ། གསུམ་པ་མིང་ཚིག་བརྗོད་པ་ཀུན་གྱི་གཞི། མིང་ཟེར་གོ་ནོ། མིང་ནི་ཀ་བ་ལ་སོགས་པའི་ཡི་གེ་འདུས་ནས་དོན་གྱི་ངོ་བོ་ཙམ་བརྗོད་པ། ཀ་ལ་སོགས་པའི་ཡི་གེ་འདུས་ནས་དོན་གྱི་ངོ་བོ་ཙམ་བརྗོད་པ། ཡི་གེ་དུ་མ་འདུས་ནས་མིང་གྲུབ་ནི་རེད། མིང་དུ་མ་འདུས་ནས་ཚིག་གྲུབ་ནི་རེད། མིང་ཚིག་དུ་མ། མིང་ཚིག་གྲུབ་པ་ལ་མིང་དུ་མ་འདུས་དགོས་གི། མིང་དགོས་གི། མིང་གྲུབ་པ་ལ་ཡི་གེ་དུ་མ་འདུས་དགོས་གི། ཡི་གེ་དུ་མ་མ་འདུས་པར་མིང་གྲུབ་རྒྱུ་མེད་གི། དེ་རེད། དེ་རེད། དེ་ཡིན་དུས་ད་སོ་ད། ཀ་ལ་སོགས་པའི་ཡི་གེ་འདུས་ནས་དོན་གྱི་ངོ་བོ་ཙམ་བརྗོད་པའི་མིང་གྲུབ་གི། མིང་གྲུབ་གི། ད་གི་དཔེ་ལེན་རྒྱུ་ན་ཀ་བ། བུམ་པ། ལྷ་མི་ཞེས་པ་ལྟ་བུ་མིང་རེད་ཟེར། ཀ་བ་ཟེར་གོ་ནོ་དེ་དོན་གྱི་ངོ་བོ། ཀ་བའི་ངོ་བོ་ཙམ་ཟིག་མ་གཏོགས། ཀ་བའི་མིང་ཙམ་ཟིག་མ་གཏོགས་ཅི་ཡང་མ་སྟོན། ཀ་བའི་ངོ་བོ་ཙམ་ཟིག་མ་གཏོགས་མ་སྟོན་ཟིག། དེ་ལྟ་བུ་དེ་མིང་རེད་དེ་ཟེར་གྱི། མིང་རེད། བུམ་པ་ཞེས་པ་དེའི་རེད་དྲ། བུམ་པ། གདོང་དག་ཅིག་དོན་བྱེད་ནུས་པ་ཨ་ཅོ་ཀ་ཟེར་གོ་ནོ། ཀ་བ་འདི་ཡར་གདོང་མ་འཇོག་བྱེད་པོ་འདི་མྱིང་ང་ཀ་བ་ཟེར་གྱི་ཡོད་གོ། དེ་ཀ་བ་རེད། དེ་ཀ་བའི་བྱེད་ལས་རེད་དྲ། དེ་མོ་དེ་གང་ཡང་སྟོན་གོ། ཀ་བའི་ངོ་བོ་ཙམ་ཟིག་བསྟན་བཏང་ནོ་དེ་རེད། ཀ་བ་ཞེས་པའི་སྒྲ་དེ། དེ་རེད། བུམ་པ་ཞེས་པ་དེ་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པ་བུམ་པ་རེད་རེད་དྲ། བུམ་པ་ཞེས་པ་འདི་བུམ་པའི་ངོ་བོ་ཙམ་ཟིག་བསྟན་ནོ་མ་གཏོགས་བུམ་པའི་བྱེད་ལས་རེད་དྲ། དེ་མོ་དེ་གང་ཡང་སྟོན་གི་མེད་གི། དེ་རེད། བྱ་བ་ཙམ་བུམ་པའི་ངོ་བོ་ཙམ་ཟིག་བསྟན་བཏང་ནོ། ལྷ་དང་མི་ཞེས་པ། ལྷ་ཟེར་གོ་ནོ་མི་ཟེར་གོ་ནོ་དེ་དག་གི་ངོ་བོ་ཙམ་ཞིག་བསྟན་ནོ་མ་གཏོགས་དེ་དག་གི་ཁྱད་པར་བྱེ་བྲག་གང་ཡང་སྟོན་གི་མེད་གི། འདི་ཙམ་ལ་མིང་ཟེར་གོ་ནོ། དེས་ན་འདི་ལྟ་བུ། ཀ་དང་བ་གཉིས་འདུས་ནས། ད་ཀ་བ་ཞེས་པའི་མིང་འདི་གྲུབ་ཟིག་མོ། ཡི་གེ་དུ་མ་འདུས་ཟིག་མོ། དེ་རེད། ཡིན་ད་མིན་ད། ཡིན་གཅིག་མིན་གཉིས་གི། དེ་མིང་གྲུབ་པ་ལ་ཡི་གེ་དུ་མ་འདུས་དགོས་ནི་རེད་ཟེར་ན། འདུས་དགོས་ནི་རེད་ཟེར་གྱི། དེ་ཡིན་གྱི་ན་དཔེ་ལེན་གྱི་ན་ཀ་ཟེར་ན་ཀ་བ་མ་ཟེར་ན་རེད་དྲ། གདོང་མ་འདེགས་བྱེད་ཀྱི་ཀ། དེ་ཀ་བརྟན་མོ་ཟིག་རེད། ཀ་སྲ་མོ་ཟིག་རེད། ཀ་ཟེར་ན། དེ་མིང་མིན་ནི་རེད་ཟེར་ན། ཀ་བའི་མིང་མིན་ནི་རེད་ཟེར་ན། དེ་ཀ་བའི་མིང་ཡིན་རྒྱུ་རེད་རེད། དེ་ཡི་གེ་དུ་མ་འདུས་ཡོད་ནི་རེད། མིང་སྤྱིར་བཏང་གི་དེ་རྗེས་འཇུག་བཅུ་བོ་མ་ཞུགས་ན་མིང་གཞན་སྦྱོར་བ་ཡོད་མི་སྲིད་ཟེར་གོ་ནོ། ཀ་ཟེར་གོ་ནོ་དེ་ཨ་རྗེས་འཇུག་ཡོད་ནི་རེད། བོད་ཀྱི་སྐད་འདི་རིང་ཆ་ཅན་ཡིན་ནི་རེད། ཚང་མ་རིང་ཆ་ཅན་ཡིན་ནི་རེད། དེ་ རྗེས་འཇུག་ཡོད་ནི་རེད་དང་། སྐད་གསར་བཅད་ཀྱི་སྐབས་སུ་བླངས་བཏང་ནོ་མ་གཏོགས་མི་མངོན་པར་གྱུར་ཡང་དོན་ཐུབ་ལ་རྗེས་འཇུག་གཞན་མེད་ན་ཨ་ཡིག་ཡོད་ནི་རེད། དེའི་སྟབས་ཀྱིས་ཀ་དང་ཨ་གཉིས་འདུས་པའི་ཀ་བ་ཞེས་པའི་མིང་དུ་ཀ་བསྡུས་བཏང་ན་ར་འདྲ། ཀ་ཟེར་གོ་ནོ་དེ་དེ་ཡོད་ནི། ཕ་དང་མ་ཞེས་པ་ལྟ་བུ་ཡིན་གྱི་ན་ར། དེ་ཕ་ཞེས་པའི་མིང་ཟིག་གྲུབ་ཡོད་གི། ཡི་གེ་དུ་མ་མ་འདུས་ཟིག་མི་ཟིན་དེ་ར་འདྲ་ཡོད་ནི་ར། ཨ་རྗེས་འཇུག་ཡོད་ནི་རེད། དེའི་སྟབས་ཀྱིས་བོད་ཀྱི་ཡི་གེ་ལ་ཡི་གེ་དུ་མ་མ་འདུས་པའི་མིང་ཡོད་ནི་མ་རེད། དེ་རེད་ཡང་། ལྷ་མི་ཞེས་པ་ལྟ་བུ། ཚིག་ནི་མིང་འདུས་ནས་དོན་གྱི་ཁྱད་པར་བརྗོད་པ། ཚིག་ནི་མིང་འདུས་ནས་དོན་གྱི་ཁྱད་པར་བརྗོད་པ། ཚིག་ཟེར་གོ་ནོ་མིང་དུ་མ་འདུས་ནས་གྲུབ་དགོས་ནི་དེ་མོ་ཟེར། མིང་འདུས་ནས་དོན་གྱི་ཁྱད་པར་བརྗོད་པ། དོན་གྱི་ངོ་བོ་ཙམ་ཞིག་བརྗོད་པ་ཡིན་ནི་མ་རེད། དོན་གྱི་ཁྱད་པར་བརྗོད་དགོས། ཁྱད་པར་བྱེ་བྲག་བརྗོད་དགོས། ཀ་བའི་གཟུགས་ཟེར། ཀ་བའི་གཟུགས་ཞེས་པའི་གཟུགས་འདི་ངི་འདིའི་ངོ་ན། གཟུགས་འདི་གི་གུ་ཡི་བཞག་གོ་གི། ཁྱེད་ཆོ་ད་ན་གི་གུ་ཨེ་ཡོད་གི། ཨོ་དེ་ཡིན་ན་གཤམ་གྱི་ཡིན་ན་དག་གི་འགྲིག་འདུག་འདི་ན་གི་གུ་ཡི་བཞག་གོ་གི། འདི་ཡི་གེ་འདི་དག་མེད་གི། གཟུགས། ཀ་བའི་གཟུགས་ཟེར་ན། ཀ་བའི་གཟུགས་ཟེར་ན་དོན་གྱི་ངོ་བོ་དང་ཁྱད་པར་སྦྱར་ནས་སྟོན་པའི་ཚིག་ཟིག་རེད་ལ། དོན་གྱི་ངོ་བོ་དང་ཁྱད་པར་སྦྱར་ནས་སྟོན་པའི་སྒྲ་ཡིན་ནོ་ད་གི། འདི་ལྟ་བུ་ལ་ཚིག་ཟེར་གོ་ནོ། ཀ་བའི་ངོ་བོ་ཙམ་ཟིག་སྟོན་གི་ཡོད་ནི་མ་རེད། ཀ་བའི་གཟུགས་ཟེར། ཀ་བ་གི་གཟུགས་དེ་བཤད་གི་ཡོད་ནི་རེད། ཀ་བ་དང་དོན་གྱི་ངོ་བོ་ཀ་བ་དང་ཁྱད་ཆོས་གཟུགས་གཉིས་སྦྱར་ནས་སྟོན་གི་ཡོད་ནི། ཀ་བའི་གཟུགས་ཞེས་པ་དེ་ཚིག་རེད་ད་ཟེར། བུམ་པའི་ལྟོ་བ་ཟེར། བུམ་པའི་ལྟོ་བ། བུམ་པའི་ལྟོ་བ་ཟེར་ན་བུམ་པ་ཙམ་བརྗོད་གི་མེད་པར་བུམ་པའི་ལྟོ་བ། ལྟོ་བ། བུམ་པ་དང་ལྟོ་བ་གཉིས་སྦྱར་ནས་བཤད་གི་ཡོད་ནོ་ད་གི། བུམ་པའི་ཁྱད་ཆོས་ལྟོ་བ་དེ་བཤད་གི་ཡོད་ནོ་ད་གི། འདི་ལྟ་བུ་ཚིག་རེད་ཟེར་ཞེས་པ་ལྟ་བུ། མིང་དང་ཚིག་གཉིས་འགལ་ནི་རེད་ཟེར་ན། མིང་དང་ཚིག་གཉིས་སྤྱིར་བཏང་ང་མི་འགལ་གི། མིང་དང་ཚིག་གཉིས་མི་འགལ་གི། དེ་ཡང་གཉིས་ཀྱི་གཞི་མཐུན་ཡོད་གི། དཔེ་ལེན་གྱི་ན། འདི་ན་ཚིག་ག་འཇོག་གོ་ནོ། མིང་ཡིན་ན་ཚིག་ཡིན་པའི་ཁྱབ་པ། འདི་མིང་ཡིན་ན་ཕལ་ཆེར་དེ་ཚིག་ཡིན་པའི་ཁྱབ་པ་རེད་མེད་གི། མ་ཁྱབ་པ་དེ། དེ་ཚིག་ཡིན་ན་ཕལ་ཆེར་མིང་ཡིན་པའི་ཁྱབ་གི་དང་། མིང་ཡིན་ན་ཚིག་ཡིན་པའི་ཁྱབ་པ་མེད་གི་རེད་དྲ། ཚིག་ཡིན་ན་ཕལ་ཆེར་མིང་ཡིན་པའི་ཁྱབ། དཔེ་ལེན་གྱི་ན་ཀ་བའི་གཟུགས་ཟེར་གོ་ནོ་འདི་ལྟ་བུ་ཡིན་གྱི་ན་མིང་རེད་མོ། མིང་ཟིག་རེད་མོ། དེ་མིང་ཟིག་རེད་རེད་དྲ། ཁིར་གི་དེ་མིང་རྐྱང་མ་རེད་ད། མིང་རྐྱང་དང་ཚིག་རྐྱང་གཉིས། མིང་དང་ཚིག་གཉིས་སུ་ཕྱེ་བའི་མིང་ཚིག་གཉིས་སུ་ཕྱེ་བའི་མིང་ཚིག་གཉིས་འགལ་གི་རེད་དྲ། མིང་དང་ཚིག་གཉིས་མི་འགལ་གི་ད་ཟེར། ཀ་བའི་གཟུགས་བུམ་པའི་ལྟོ་བ་ཞེས་པ་འདི་མིང་རེད་མོ། ཀ་བའི་གཟུགས་ཞེས་པ་དེ་ཀ་བའི་གཟུགས་ཀྱི་མིང་རེད་མོ། ཀ་བའི་གཟུགས་ཆོས་ཅན། ཁྱོད་ཞེས་བརྗོད་པའི་སྒྲ་ཁྱོད་ཀྱི་མིང་ཡིན་པར་ཐལ། ཁྱོད་གཞིར་གྲུབ་པའི་ཕྱིར་ཟེར་གོ་ནོ་དེ་རེད། ད་དེ་ད་ཁིར་གི་མིང་ཟིག་ཡོད་གི་མོ། ད་དེ་ཡིན་དུས་ད་སོ་བུམ་པའི་ལྟོ་བ་ཟེར་གོ་ནོ་བུམ་པའི་ལྟོ་བ་གི་མིང་རེད། བུམ་པའི་ལྟོ་བ་ཞེས་པའི་སྒྲ་འདི་ཡང་བུམ་པའི་ལྟོ་བ་གི་མིང་རེད། དེ་ཡིན་ན་ད་བུམ་པའི་ལྟོ་བ་ཞེས་པའི་སྒྲ་འདི། བུམ་པའི་ལྟོ་བའི་མིང་ཡིན། ཚིག་ཕལ་ཆེར་ཟིག་མིང་ཡིན་དོན་ནི། མིང་ཡིན་ན་ཚིག་ཡིན་པའི་ཁྱབ་པ་མེད་གི་ད། དེ་རེད་ད། ད་གི་ད་འགལ་རྒྱུ་མི་འགལ་གི་ད་ཟེར་གྱི། མིང་ཚིག་གཉིས་སུ་ཕྱེ་བའི་མིང་ཚིག་གཉིས་འགལ། མིང་ཚིག་གཉིས་སུ་ཕྱེ་བའི་ཚིག་ཟེར་གོ་ནོ་དེ། ཡིན་དམ་ད། མིང་ཚིག་གཉིས་སུ་ཕྱེ་བའི་ཚིག་ལ་དོན་གྱི་ངོ་བོ་དང་ཁྱད་ཆོས་སྦྱར་ནས་སྟོན་དགོས་ནི་དང་། མིང་ཚིག་གཉིས་སུ་ཕྱེ་བའི་མིང་ལ་དོན་གྱི་ངོ་བོ་དང་ཁྱད་ཆོས་སྦྱར་ནས་སྟོན་པ་མ་ཡིན་པར་མིང་རྐྱང་ཙམ་ཟིག་དོན་གྱི་ངོ་བོ་ཙམ་སྟོན་པ། ཙམ་ཞེས་པའི་སྒྲ་དེས་དོན་གྱི་ཁྱད་ཆོས་མི་སྟོན་པ་དེ་མོ་ཟིག་དགོས་ནི་རེད། དེའི་སྟབས་ཀྱིས་དེ་གཉིས་འགལ་གི་ཡ། ད་ལྟ་ནི་བུམ་པའི་ལྟོ་བ་ཞེས་པ་དང་། ད་འདི་མིང་ལ། འདི་བཏགས་མིང་ཟེར། ད་མདོ་རྒྱུད་ཀྱི་མིང་། རྗེས་གྲུབ་ཀྱི་མིང་། ད་དེ་མོ་དེ་མང་ང་ཡོད་གི་ར། ད་ཨ་ཅོ་འདི་ནས་བཤད་མི་དགོས་གི་ཡ། ད་བུམ་པའི་ལྟོ་བ་ཞེས་པ་དང་། བརྗོད་པ་ནི་ངག་སྟེ། བུམ་པ་ལ་གནས་པའི་ཆུའི་ལུས་འཁྲུ་ཞེས་པ་ལྟ་བུ་ཚིག་གི་ཚོགས་པའམ་རྒྱན་ནོ་ཟེར། བརྗོད་པ་ཟེར་གོ་ནོ་འདི་འདིའི་སྐབས་ཀྱི་བརྗོད་མིང་ཚིག་ཡི་གེའི་མིང་ཚིག་བརྗོད་པ་ཟེར་གོ་ནོ། བརྗོད་པ་ཀུན་གྱི་བརྗོད་པ་ཟེར་གོ་ནོ། ཚིག་དུ་མ་འདུས་ནས་གྲུབ་པའི་ཚིག་གི་ཚོགས་པའམ་རྒྱན་དེའི་མྱིང་ང་བརྗོད་པ་ཟེར་གོ། ངག་གི་ཕྲེང་བ་དེ། དཔེ་ལེན་རྒྱུ་ན་བུམ་པ་ལ་གནས་པའི་ཆུའི་ལུས་འཁྲུ་ཞེས་པ་ལྟ་བུ་ཚིག་གི་ཚོགས་པའམ་རྒྱན་ལྟ་བུ་ཟིག་བརྗོད་པ་རེད་དུ་ཟེར་རྒྱུ། དེ་རེད། བུམ་པ་ལ་བུམ་པའི་ནང་ན་ཡོད་ནོ་གི་ཆུ་དེས་རང་གི་ལུས་འཁྲུ་དགོས་གི་ཟེར་གོ་ནོ། ད་དེ་ལྟ་བུ་ཡིན་ན་དེ་ལྟ་བུའི་ཚིག་གི་ཚོགས་པ་དེའི་མྱིང་ང་བརྗོད་པ་ཟེར། ཚོགས་པའམ་རྒྱན་ནོ། དེ་ཀུན་གྱི་གཞི་ནི། གཞི་ནི་དེ་མཐའ་དག་གི་རྩ་བའམ་རྒྱུའོ་ཟེར། དེ་ཀུན་གྱི་ད་འདི་མི་ཤེས་ཀྱི་མེད་གི་མོ། ཀ་བ། མིང་གི་གཞི་ཡང་ཡི་གེ་རེད། མིང་། ཡི་གེ་དུ་མ་འདུས་ནས་མིང་གྲུབ་དགོས་གི་མོ། མིང་གི་གཞི་ཡང་། ཚིག་དེ་མིང་ལ་བརྟེན་ནས་གྲུབ་དགོས་གི་མོ། མིང་དུ་མ་ནས། བརྗོད་པ་དེ་མིང་ཚིག་ལ་བརྟེན་ནས་གྲུབ་དགོས་གི་མོ། དེ་ཡིན་དུས་ད་སོ་དེ་དག་ཐམས་ཅད་ཀྱི་རྩ་བའམ། མ་ལུས་པའི་རྩ་བ་དེ་ཡི་གེ་ལ་བརྟེན་ཡོད་ནོ་དེ་མི་ཤེས་ཀྱི་མེད་གི་མོ། ད་དེ་དག་ཐམས་ཅད་ཀྱི་རྩ་བའམ་རྒྱུ་ཞིག་གི། འོ་ན་དེ་དག་གི་གཞིའམ་རྒྱུ་དེ་གང་ཡིན་ཞེ་ན། འོ་ད་འདི་ན་ཡན་ཆད་ན་བསླབ་པ་ནང་པའི་དབང་དུ་བྱས་པའི་བསླབ་པ་གསུམ། ཕྱི་རོལ་ནང་པ་མིན་ན་རིག་བྱེད་སྨྲ་བ་ཐམས་ཅད་ཀྱི་རྒྱུ། མིང་ཚིག་བརྗོད་པ་ཐམས་ཅད་ཀྱི་གཞི། དེ་གང་རེད་ཟེར་ན། ཡི་གེ་རེད་ད་ཟེར་གོ། གང་ཡིན་ཞེ་ན་དེ་ངོས་བཟུང་བའི་ཕྱིར་དུ་ཡི་གེའི་སྦྱོར་བ་ཞེས་སྨོས་ཏེ་ཟེར། དེ་ངོས་བཟུང་བའི་ཕྱིར་དུ་ཡི་གེའི་སྦྱོར་བ། འདིའི་སྐབས་ཀྱི་ཡི་གེ་ཟེར་གོ་ན་ཡི་གེ་ནི་ཀ་ལ་སོགས་པའོ་ཟེར། འོ་ད་གསལ་བྱེད་ཀ་ལ་སོགས་པ་དེ་རེད་ད། དེའི་སྦྱོར་བ་ནི། ཀ་ལ་སོགས་པའི་ཡི་གེའི་སྦྱོར་བ་ཟེར་གོ་ནོ་སྦྱོར་ཚུལ་དེ་དག་ཕན་ཚུན་རྣམ་དབྱེ་དང་ཚིག་ཕྲད་སོགས་ཀྱིས་སྦྲེལ་ཞིང་སྦྱོར་བའོ། དེ་དག་རྣམ་དབྱེ་དཔེ་ལེན་རྒྱུ་ན་རྣམ་དབྱེ་ཚིག་ཕྲད་གང་ཡང་མེད་ན། ཀ་བའི་གཟུགས་ཞེས་པ་འདི་ན་བའི་ཚིག་ཕྲད་གང་ལ་སྦྱོར་ཚུལ་དེ་མ་ཤེས་ན། ཀ་བའི་གཟུགས་ཞེས་པ་དེ། བར་གྱི་དབུ་སྒྲ་ན་བའི་དབུ་སྒྲ་དེ་མེད་ན་ཀ་བ་དང་གཟུགས་གཉིས་སོ་སོར་གྱུར་པ་ཙམ་མ་གཏོགས། དེའི་གཟུགས་དེ་ཀ་བའི་གཟུགས་ཡིན་ནོ་དེ་གོ་མི་ཐུབ་གོ་མོ། ལྟོ་བ་ཟེར་གོ་ནོ་བུམ་པའི་ལྟོ་བ་ཡིན་ནོ་དེ་གོ་མི་ཐུབ་གོ་མོ། དེའི་སྟབས་ཀྱིས་དེ་གཉིས་བར་སྦྱོར་བྱེད་ན་བའི་དགོས་གོ་མོ། བུམ་པའི་ལྟོ་བ་ཟེར་གོ་ནོ། ད་ཁ་སང་དེ་རིང་བོད་སྐད་ཀྱི་ནང་ན་རྣམ་པ་སྣ་ཚོགས་ཡོད་གི་ཡང་། དེ། རྒྱ་སྐད་ཡིན་ན་མིང་ཚིག་གི་གོ་རིམ་བསྒྲིགས་ན་དོན་ཐུབ་པ་དེ་མོ་ཡོད་ནི་རེད། བོད་སྐད་ཡིན་ན་ཡིན་དམ་དུ་ན་བའི་ཚིག་ཕྲད་དེ་དགོས་ནི་རེད། མཚོ་སྔོན་ས་ཆ་ནས། ཨ་མདོ་གི་མཚོ་སྔོན་ས་ཆ་གི། དེ་མཚོ་སྔོན་གི་རོང་བ་གི་ཕྱོགས་དེ་ལ་ལ་གི། དགོན་པ་ནང་ཟེར་དང་ང་དགོན་པ་ནང་ན་ཡོད་དེ་ཟེར། དགོན་པའི་ནང་ན་ཡོད་དེ་ཟེར་གྱི་མ་གཏོགས་དགོན་པའི་ནང་ཟེར་གོ་ནོ་འབྲེལ་སྒྲ་དགོས་ནི་རེད། ནང་དེ་གང་གི་ནང་རེད། དགོན་པའི་ནང་རེད། ང་ཁང་བ་ནང་ན་ཡོད་ཟེར། ཁང་བའི་ནང་ན་ཡོད་ཟེར་གོ་ནོ། ནང་དེ་ཁང་བ་དང་འབྲེལ་བའི་བར་གྱི་དབུ་སྒྲ་དེ་ཡིན་གཅིག་མིན་གཉིས་ཀྱི་དགོས་ནི་རེད་མ་གཏོགས་ཁང་བ་ནང་ན་ཡོད་ཟེར་ན་བོད་སྐད་དག་མོ་ཟིག་ཡིན་ནི་མ་རེད་ད། ཁ་སང་དེ་རིང་ཁ་སྐད་ན་མཚོ་སྔོན་གི་དེ་རོང་ཕྱོགས་གི་སྐད་རིགས་དེ་ནང་ན་ང་ཁང་བ་ནང་ན་ཡོད། ང་དགོན་པ་ནང་ན་ཡོད་དེ་མོ་དེ་ཟེར་གི། འབྲེལ་སྒྲ་ན་བའི་ཚིག་ཕྲད་བ་གི་མེད་ནི་དེ་མོ་རེད། དེ་བོད་སྐད་དག་མ་མ་རེད་ད། དེ་མོ་ཟེར་གི། ད་ཁ་སང་དེ་རིང་མཚོ་སྔོན་གི་རྒྱང་བསྒྲགས་རེད་དྲ་དེ་མོ་དེ་ཅན་པོ་སྤྱིར་བཏང་གི་ཡིན་ན་ཞིག་གི་ཧྲ་གི། ཡ་མཚན་ཧྲ་གི་རེད་དྲ་དེ་མོ་དེའི་ནང་ནས་རེད་དྲ། དེ་མཚོ་སྔོན་གི་རྒྱང་བསྒྲགས་བཤད་གོ་ནོ་དེའི་ནང་ནས་ལ་ལ་ཟིག་རོང་བ་རེད་མོ་ད། དེ་གི་དེའི་ཤན་དུ་ཞིག་ཡིན་ད་ནི། ཨོ་ད་ཁ་སང་དེ་རིང་ད་དགོན་པ་ནང་ན་རེད་དྲ་ཅིག་ཅིག་ཅིག་ཡོད་གི་ཟེར་ནས་བཤད་གོ་ནོ་དེ། སྐད་རིགས་དེའི་ཤན་དུ་རོང་སྐད་གི་ཤན་དུ་ཞིག་ཡོད་གི་མོ། ཨ་མདོ་གི་འབྲོག་སྐད་དེ་མོ་ཡིན་ནི་མ་རེད་ད། དེ་ཚིག་ཕྲད་གི་ནང་རྣམ་གཞག་དེ་གསལ་བོ་ཡོད་གི། གསལ་གི། རེད་དྲ་རོང་བའི་སྐད་ལ་དེ་མོ་མེད་ནི་ཙིག་ཟིག་ཡོད་གི། དེ་གི་ད་དེ་ཡི་གེའི་སྦྱོར་བ་དེ་དག་ཀ་ལ་སོགས་པའི་ཡི་གེ་དེ་དག་རྣམས་སྔོན་འཇུག་དང་རྗེས་འཇུག་ན་བའི་དང་ཚིག་ཕྲད་ལ་སོགས་པའི་བར་མཐུད་ནས་ཕན་ཚུན་སྦྲེལ་བའི་ཚུལ་སྟོན་པའི་གཞུང་དུ་ད་ཚུལ་སྟོན་པ་དེ་ལ་ཡི་གེ་གི་སྦྱོར་བ་ཟེར་གི། དེ་ལྟ་བུའི་ཡི་གེ་གི་སྦྱོར་བ་སྦྱོར་ཚུལ་དུ་བཤད་རྒྱུ་ཡིན་ཏེ། དེ་ཉིད་འདིར་བཤད་པར་དམ་བཅའ་བ་ནི་བཤད་པར་བྱ་ཟེར། ཡི་གེའི་སྦྱོར་བ་བཤད་པར་བྱ་ཟེར། དེ་ལྟ་བུའི་ཡི་གེ་གི་སྦྱོར་བ། ཡི་གེའི་སྦྱོར་བ་བཤད་དགོས་ཀྱི་གི་རྒྱུ་མཚན་མང་བོ་ཟིག་གི་རྒྱུ་གི་ལོག་དོན་ནོ། མང་བོ་ཟིག་ཡི་གེའི་སྦྱོར་བ་མ་བཤད་ན་མི་ཤེས་ནོ། དེ་ཡན་ཆད་ནས་བཤད་དང་དང་། དེ་ལྟ་བུའི་ཕན་ཡོན་དང་ལྡན་པའི་ཡི་གེ་གི་སྦྱོར་བ་དེ་བཤད་པར་དམ་བཅས་པ་ཁས་བླངས་པ་དེ་གང་ནི་ཡི་གེའི་སྦྱོར་བ་བཤད་པར་བྱ་ཞེས་པའི་ཚིག་འདིས་སྟོན་གི་ཡོད་གི། དམ་བཅའ་བ། དེ་ཉིད་འདིར་བཤད་པར་བྱ་བ་ནི་བཤད་པར་དམ་བཅའ་བ་ནི་བཤད་པར་བྱ་ཞེས་པ་སྟེ། མདོར་ན། མདོར་བསྡུས་ན། ཕྱི་རོལ་བ། ཕྱི་རོལ་བ་རིག་བྱེད་ནས། ཕྱི་རོལ་བ་རིག་བྱེད་ནས་བཤད་པ་བཞིན་སྒྲུབ་པ་དང་། ནང་བ་མངོན་མཐོ་དང་ངེས་ལེགས་སྒྲུབ་པ་ལ་དེའི་ཐབས་ཤེས། དེའི་ཐབས་ཤེས། དེའི་ཐབས་ཤེས་དགོས། འོ་ད་ཕྱི་རོལ་བ་ལྟ་བུ་ཡིན་གྱི་ན་ཡང་ནང་བའི་ཆོས་ལུགས་ལ་མི་བསྟུན་ནས་ཕྱི་རོལ་བ་ཡིན་གྱི་ན་ཡང་རིག་བྱེད་ལ་བསླབ་དགོས། དེས་ན་རིག་བྱེད་ཀྱི་གཞུང་ནས་ཇི་ལྟར་བཤད་པ་བཞིན་སྒྲུབ་དགོས་ན་རིག་བྱེད་ཀྱི་གཞུང་དེ་ཤེས་དགོས་གི། དེའི་ཐབས་ཤེས་དགོས། དེའི་ཐབས་ཤེས་པ་ལ་བསླབ་དགོས་གི། བསླབ་པ་ལ་ཡང་བསླབ་བྱའི་གནས་མང་བོ་ཡོད་གི། རིག་བྱེད་ཀྱི་གཞི་ལ་སོགས་པ་ཐོས་པ་བྱེད་དགོས། ཐོས་པར་བྱེད་པ་ལ་མིང་དང་ཚིག་ལ་བརྟེན་ནས་ཐོས་དགོས་གི། མིང་དང་ཚིག་དེ་ཡི་གེ་ལ་བརྟེན་ནས་བྱུང་ཟིག། དེའི་སྟབས་ཀྱིས་དེའི་རྒྱུ་ཡང་ཡི་གེ་ཡིན་འདུག་གི་ཟེར་རྒྱུ་དེ་རེད། ཕྱི་རོལ་རིག་བྱེད་ནས་སྒྲུབ་པ་དང་། ནང་བ་མངོན་མཐོ་དང་ངེས་ལེགས། མངོན་མཐོ་དང་ངེས་ལེགས་ཟེར་ན། མངོན་མཐོ་ཟེར་ན་ལྷ་མིའི་གོ་འཕང་དང་འཇིག་རྟེན་འདིའི་ཚེ། འཇིག་རྟེན་ལྷ་མིའི་མངོན་མཐོ་ཙམ་གྱི་ལྷ་དང་མིའི་མངོན་པར་མཐོ་བ་ཟེར་གོ་ནོ། དེའི་ནང་ནས་ད་དེའི་བདེ་བ་དེ་ལ་མངོན་མཐོ་ལྷ་མིའི་གོ་འཕང་ཟེར་གོ་ནོ། ད་དེའི་བདེ་བ་ཙམ་ལ། འཇིག་རྟེན་གྱི་བདེ་བ། ནང་གི་བདེ་བ། འཇིག་རྟེན་གྱི་ད་བདེ་བ་དེར་གོ་མངོན་མཐོ་རེད། ངེས་ལེགས་ཟེར་ད་མངོན་མཐོ་སྤྱིར་བཏང་དེ་ཙམ་གྱིས་མ་ཚད་ཟེར། མངོན་མཐོ་ངེས་ལེགས་གཉིས་སུ་ཕྱེ་བའི་མངོན་མཐོ་ལ་གཙོ་བོ་དུ་འཇོག་དགོས། མངོན་མཐོ་ཟེར། ངེས་ལེགས་ཟེར་གོ་ནོ་ཐར་བ་ལ་གོ་དགོས་ནི་རེད། ངེས་ལེགས་ཐར་བ། ཐར་བ་དང་ཐམས་ཅད་མཁྱེན་པ་ངེས་ལེགས་རེད། ངེས་པར་ལེགས་པ། དེ་རེད། དེ་ཡིན་ན་ད་འཇིག་རྟེན་འདིའི་འཇིག་རྟེན་གྱི་བདེ་བ་དང་འཇིག་རྟེན་ལས་འདས་པ་ཐམས་ཅད་ཀྱི་རྒྱུ་ཡང་ཡི་གེ་ལ་རག་ལས་གི་ཟེར་གོ་ནོ་དེ་བཤད་གོ་ནོ་དང་། ནང་བ་མངོན་མཐོ་དང་ངེས་ལེགས་སྒྲུབ་པ་ལ་དེའི་ཐབས་ཤེས་དགོས། དེའི་ཐབས་ཤེས་དགོས། དེའི་ཐབས་མ་ཤེས་ན་སྒྲུབ་མི་ཤེས་གི་མོ། དེ་ཤེས་པ་ལ་བསླབ་དགོས། དེ་ཤེས་པར་བྱེད་པ་ལ་ཡིན་དམ་དུ་སློབ་དགོས་གི་མོ། མ་སྦྱངས་ན་ཤེས་ཀྱི་མ་རེད་མོ། བསླབ་དགོས་གི། བསླབ་པ་ལ་ཡང་བསླབ་བྱའི་གནས་བསླབ་པ་གསུམ་ལ་སོགས་པ་དང་། ད་སློབ་པར་བྱེད་པ་ལ་བསླབ་བྱའི་གནས་ནང་བ་སངས་རྒྱས་པའི་དབང་དུ་བྱས་ན་བསླབ་པ་གསུམ་ཡན་ཆད་ན་ཉན་ཐོས་རང་རྒྱལ་སངས་རྒྱས་ཀྱི་བསླབ་པ། འོ་ད་དེ་དག་གི་བསླབ་པ་དེ་ཡང་ཚུར་བསྡུས་ན། དེ་ཚུལ་ཁྲིམས་དང་ཏིང་ངེ་འཛིན། ཤེས་རབ་ཀྱི་བསླབ་པ། དེ་གསུམ་ལ་སློབ་དགོས་གི། ད་བསླབ་པ་ཐམས་ཅད་ཀྱི་བསླབ་པ་གསུམ་པོ་དེའི་ནང་ནས་ཡང་ཐོག་མར་གལ་ཆེ་བ་ཚུལ་ཁྲིམས་ཀྱི་བསླབ་པ་ཡིན། ཚུལ་ཁྲིམས་ཀྱི་བསླབ་པ་ཡག་པ་ཟིག་ཡོད་ན་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་ཡང་འབྱུང་ཐུབ་ནི་རེད། ད་ཚུལ་ཁྲིམས་ཀྱི་བསླབ་པ་ཡག་པ་ཟིག་མ་སོང་ན་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་ཡང་སྐྱེ་ཐུབ་ནི་མ་རེད། དེའི་སྟབས་ཀྱིས་ཏིང་ངེ་འཛིན་ཤེས་རབ་ཀྱི་ཚུལ་ཁྲིམས་ཀྱི་བསླབ་པ་དེ་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་ཀྱི་རྒྱུར་སོང་ཡོད་ནི་རེད། བསྟན་པའི་སྒྲོན་མེ་ཚང་གི་ད་གསུང་གོ་ནོ། ཆི་ཟིག་ཟེར་ནས་ད་ར་ར། མངོན་ཤེས་ཏིང་འཛིན་ལས་འཁྲུངས་ཤིང་། དེ་རྒྱུ་ཚུལ་ཁྲིམས་ལ་རག་ལས། རྒྱུ་མེད་འབྲས་མཐོང་གི་བྱ་སྤྱོད་སྡོམ་པའི་ཕྱག་མ་རང་ཡིན་ནོ་གསུང་གོ་ནོ། དེ་རེད་མོ། དེ། མངོན་ཤེས་ཏིང་འཛིན་ལ། ཨ་ཅོ་གཅིག་ཟིག་ཡོད་གི་མིག་ཟིག་མེད་གི། འོ་ད་ལྷ་མཐོང་ཁ་འདྲེ་རིག་བཏང་ཁ་དེ་མོ་བཤད་གི་ཡོད་ནོ་དེར་ཁ་ཚང་མ། མངོན་ཤེས་ཐོབ་ན་མངོན་ཤེས་གི་རྒྱུ་ཚུལ་ཁྲིམས་ལ་བརྟེན་ནས་བྱུང་ནི་རེད། ཚུལ་ཁྲིམས་མ་སྲུང་ན་མངོན་ཤེས་ཤིག་གི་ཐོབ་ཐུབ་ནི་མ་རེད། འོ་ད་རེད། མངོན་ཤེས་ཏིང་འཛིན་ལས་འཁྲུངས་ཤིང་། དེ་རྒྱུ་ཚུལ་ཁྲིམས་ལ་རག་ལས། ཏིང་ངེ་མངོན་ཤེས་ཟེར་གོ་ནོ་ཏིང་ངེ་འཛིན་ལ་བརྟེན་ནས་བྱུང་ནི་རེད། ཏིང་ངེ་འཛིན་གྱི་རྒྱུ་ཚུལ་ཁྲིམས་རེད། རྒྱུ་ཚུལ་ཁྲིམས་མ་སྲུང་བར་ད་ཏིང་ངེ་འཛིན་ཐོབ་སོང་ཁ་ཟེར་བཤད་གོ་ནོ་དེ་རྫུན་རེད་དེ་ཟེར། རྒྱུ་མེད་འབྲས་མཐོང་གི་བྱ་སྤྱོད་སྡོམ་པའི་ཕྱག་མ་རང་ཡིན་ནོ་ཟེར། གྲྭ་བ་ཟིག་ཡིན་ན་རྒྱུད་ན་སྡོམ་པ་ཅན་ཟིག་ཡིན་ན། རྒྱུ་ཚུལ་ཁྲིམས་མ་སྲུང་བ་ད་ཏིང་ངེ་འཛིན་ཐོབ་སོང་ཁ་ནི་འདྲ། ཏིང་ངེ་འཛིན་ལ་བརྟེན་ནས་མངོན་ཤེས་རྣམ་པ་སྣ་ཚོགས་ཐོབ་སོང་ཁ་བཤད་གོ་ནོ་དེ་རང་གི་རྒྱུད་ན་སྡོམ་པ་ཟིག་ཡོད་ན། སྡོམ་པ་དེ་མར་ར་ཕྱགས་སྤྱད་གི་ཕྱགས་མ། ཁྱིམ་ཕྱགས་ན་འདྲ། གད་སྙིགས་ན་འདྲ། དེ་མོ་དེ་མར་ར་ཕྱགས་སྤྱད་པོ་ཕྱགས་མ་རེད་དེ་ཟེར་གོ་ནོ། དེ་རྫུན་རེད་དེ་ཟེར། དེའི་ཐབས་ཀྱིས་ད་དེའི་གོ་རིམ་དེ་ཤེས་དགོས་ནི་རེད། ཐོག་མར་ཚུལ་ཁྲིམས་ཀྱི་བསླབ་པ། འོ་ད་ཚུལ་ཁྲིམས་ཀྱི་བསླབ་པ་ལ་སོགས་པ་བསླབ་པ་གསུམ་རེད། རིག་བྱེད་བཞི་སྟོན་པའི་གཞུང་ལུགས་སྡེ་སྣོད་གསུམ་དང་། སྡེ་སྣོད་གསུམ་དང་རིག་བྱེད་ཀྱི་གཞུང་ལ་སོགས་པ། རིག་བྱེད་ཀྱི་གཞུང་ལ་སོགས་པ་ཐོས་དགོས། འོ་ད་བསླབ་པ་གསུམ་འདིའི་དང་སྒྲ་གི། བསླབ་བྱའི་གནས། དེ་རེད་འདི། བསླབ་བྱའི་གནས་བསླབ་པ་གསུམ་དང་། རིག་བྱེད་བཞི་ད་ཟེར། རིག་བྱེད་བཞི། དང་སྒྲ་གི། གཞུང་ལུགས་སྟོན་པ་ཟེར་གོ་ནོ་གན་ཡར་ར་སྦྱར་ན། གཞུང་ལུགས་སྟོན་པའི། བསླབ་པ་གསུམ་སྟོན་པའི་སྡེ་སྣོད་གསུམ་ད་ཟེར་གྱི། སྡེ་སྣོད་གསུམ། རིག་བྱེད་ཀྱི་གཞུང་སྟོན་པའི། རིག་བྱེད་བཞི་སྟོན་པའི་རིག་བྱེད་ཀྱི་གཞུང་ད་ཟེར་ནས་སྦྱར་དགོས། ད་མ་གཏོགས་རིག་བྱེད་བཞི་སྟོན་པའི་གཞུང་ལུགས་སྡེ་སྣོད་གསུམ་ཟེར་ན། ཅང་གོ་རྒྱུ་མེད་གི་མོ། ད་ད་སུམ་རྟགས་གི་གོ་བ་ལ་རག་ལས་ཡོད་ནི་རེད། སུམ་རྟགས་གི་གོ་བ་ལ། དེ། འདི་ན་དང་སྒྲ་དག་དང་སྒྲ་བསྡུ་དང་འབྱེད་པ་དང་ཟེར་གོ་ནོ་མན་ཆད་གི་གན་ཡར་ར་བསྡུ་དགོས་ནི། ད་མ་བསྡུས་ན་རིག་བྱེད་བཞི་སྟོན་པའི་གཞུང་ལུགས་སྡེ་སྣོད་གསུམ་ཟེར། སྡེ་སྣོད་གསུམ་པོ་རིག་བྱེད་བཞི་སྟོན་པའི་གཞུང་ལུགས་རེད་ཟེར་ན་ད་ཡིན་གི་ཡོད་ནི་མ་རེད། ཡན་ཆད་ན་གོ་རིམ་དེ་ཡོད་ན་བསླབ་པ་གསུམ་དང་། དེའི་བསླབ་བྱའི་གནས་ལ་བསླབ་དགོས། བསླབ་བྱའི་གནས་ལ་ཡང་བསླབ་པ་གསུམ་དང་རིག་བྱེད་བཞི་འདུག་ནང་པའི་དབང་དུ་བྱས་ན་བསླབ་པ་གསུམ། ཕྱི་རོལ་པའི་དབང་དུ་བྱས་ན་རིག་བྱེད་བཞི་འདུག་དེ་རིག་བྱེད་བཞི་སྟོན། བསླབ་པ་གསུམ་སྟོན་བྱེད་ཀྱི་གཞུང་ལུགས་སྡེ་སྣོད་གསུམ་འདུག་སྡེ་སྣོད་གསུམ། མདོ་སྡེའི་སྡེ་སྣོད། ད་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར་སྟོན་པའི་འདུལ་བའི་སྡེ་སྣོད། འདུལ་བའི་སྡེ་སྣོད་ཟེར་གོ་ནོ་དེ་གཅིག་རེད། འདུལ་བའི་སྡེ་སྣོད། དེ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་སྟོན་པའི་མདོ་སྡེའི་སྡེ་སྣོད། ལྷག་པ་ཤེས་རབ་ཀྱི་བསླབ་པ་གཙོ་བོར་སྟོན་པའི་མངོན་པའི་སྡེ་སྣོད། སྡེ་སྣོད་གསུམ་ཟེར་གོ་ནོ་དེ་རེད། ད་དེ་ཚོ་ཡང་སྤྱིར་ན་གོ་མ་མྱོང་ནི་རིགས་པ་གི་དེ་མོ་གི་མྱིང་རེ་ཚོ་གོ་ན་རེད་དྲ། འོ་ད་དེ་མོ་ཟེར་རྒྱུ་ཟིག་ཡོད་ཟིག་བསམ་གྱི་པོ་ད་ཤེས་ན་རེད་དྲ། ཡང་ཧྲ་ནི་རེད། འདུལ་ཟེར་གོ་ནོ་དེ་རེད། འདུལ་བའི་སྡེ་སྣོད་ཟེར་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར། གཙོ་བོ་ལུས་ངག་གི་ཀུན་སྤྱོད་གཙང་བ། ཀུན་སྤྱོད་རགས་པ་དེ་རིགས་པ་འདུལ་བྱེད་པོ་རེད་མོ། ད་འདུལ། མདའ་གཤམ་གྱི་འདུལ་ལ་བཞག་འདུལ། འདི་ཟེར་གོ་ནོ། བླ་བྲང་གི་སྐད་རིགས་ཡིན་ན་མདའ་གཤམ་གྱི་འདུལ་ལ་བཞག་འདུལ། རྔ་བ་ཨ་མདོ་གི་རྔ་བ་གི་སྐད་རིགས་ཡིན་ན་མདའ་གཤམ་གྱི་འདུལ་ལ་བཞག་འདུར་ཟེར་གོ་གི། འདུར་བ་ཟེར་གོ། འདུར་བ་ཟེར་གོ། བླ་བྲང་གི་འདུར་བ་ཟེར་ནི་མ། ད་དེ་གི་དང་མ་ང་ཅག་གྲྭ་བ་ཟིག་ཡོད། བླ་བྲང་ནས་དེ་བླ་བྲང་ང་དཔེ་ཆ་ལྟ་གི་ཡོང་གི། སྤྱིར་ན་བླ་བྲང་ན་དཔེ་ཆ་ལྟ་གོ་ནི་རེད། དགེ་བཤེས་ཟིག་རེད་དྲ་ཡིན། དེ། ཁྱེད་ཚོ་བླ་བྲང་དེ་ཁྱད་པར་ལ་སྒྲ་རེད་དྲ། ད་སྒྲ་གཉིས་ཀ་ཁྱད་པར་མེད། མདའ་གཤམ་གྱི་འདུལ་ལ་བཞག་འདུལ་ཟེར་གི། མདའ་གཤམ་གྱི་འདུལ་ད་བཞག་འདུལ་ཟེར་གི། དེ་གཉིས་ཁྱད་པར་མེད་གི་དེ་ཟེར་གི། ང་ཚོ་གཞན་པ་གྲྭ་བ་ཟིག་གི། དེ་ཁྱེད་ཚོ་རྔ་བ་རེད་དྲ་ཁྱད་པར་མེད་གི་མོ། ཁྱེད་ཚོ་རྔ་བ་རེད་དྲ་ཁྱད་པར་མེད་གི། མདའ་གཤམ་གྱི་འདུལ་ལ་བཞག་འདུར་ཟེར་གོ་གི། འདུར་བ་ཟེར་གོ་གི། མདའ་གཤམ་གྱི་འདུལ་ལ་བཞག་འདུལ་ཟེར་གི་མོ། དེ་ཅི་དེ་གཉིས་ཡང་ཁྱད་པར་མེད་གི་མོ་དེ་ཟེར་གི། ཁྱེད་ཚོ་རྔ་བ་ཁྱད་པར་ཡོད་ཟེར། ད་སྐད་རིགས་དེ་རྣམ་པ་སྣ་ཚོགས་ཟེར་མོ། རྔ་བ་ཁྱད་པར་ཡོད་ཟེར། མདའ་གཤམ་གྱི་འདུལ་ལ་བཞག་མདའ་གཤམ་གྱི་འདུལ་ལ་བཞག་འདུར་ཟེར་ནས་འདུར་བ་ཟེར་ནས། མདའ་གཤམ་གྱི་འདུལ་ལ་བཞག་འདུར་ཟེར་ནས། ད་དེ་མོ་ཟེར་དགོས་ན་ཅིག་དཀའ་མོ་ཟེར་ནོ། དེ་འདུར་ཟེར་འདུག་དགོས་ན་དེ་ད་ང་ཚོ་དགའ་ནི་རེད། ད་གི་བར་ས་ད་ཁིར་ཁིར་དགའ་ལི་ད་སོང་། ངོ་མ་བཤད་ན་ཁི་ཆོ་སྐད་རིགས་དེ་ཁྱད་པར་ཡོད་གོ་ནི་མ་རེད་མོ། ཁྱད་པར་མེད་གོ་ནི། ད་རང་ཁས་བླངས་ན་མ་འདོད་ནི། ད་བདེན་གི། ང་ཆོ་སྐད་རིགས་ཁྱད་པར་མེད་གི་ད་ཟེར་ན་མ་འདོད་ནི། ད་སྤྱིར་བཏང་གི་གཅིག་གི་གཅིག་གི་བཤད་དྲིས་ཁ་རྒྱ་རྩ་ནས་དེ་ཡིན་ནི་རྩེད་མོ་ཟེར་གོ་ནི། དེའི་སྟབས་གི་ད་དེ་ཁས་བླངས་ན་འདོད་གོ་ནི་མ་རེད། དེ་གི་ད་ཁིར་གི་ནང་འདུར་ཟེར་ནས་དེ་མོ་ཟེར་གི་ཡོད་ནི་མ་རེད། རྔ་བ་ནས་རེད་དྲ། དེ་ཅང་འདི་དེ་མོ་ཟེར་གི་ཡོད་ནི་མ་རེད་དྲ། ད་འདུལ་ཟེར་གོ་ནོ་དེ་རང་གི་ལུས་ངག་གི་ཀུན་སྤྱོད་གཙང་མ་དང་འདུལ་བྱེད་དེ་ཐབས་བྱེད་པོ་དེ་མྱིང་ང་འདུལ་བ་ཟེར་ནི་རེད། ད་འདུལ་བ་ཟེར་ན་གོ་གི་ཡོད་རྒྱུ་རེད། ཕལ་ཆེར་གོ་གི་ཡོད་རྒྱུ་རེད། ད་དེ་མོ་དེ་རེད། སྡེ་སྣོད་གསུམ་ཟེར་གོ་ནོ་དེ་རེད། ད་གི་རིག་བྱེད་ཀྱི་གཞུང་ལ་སོགས་པ་ཐོས་དགོས། རིག་བྱེད་བཞི་སྟོན་པའི་རིག་བྱེད་ཀྱི་གཞུང་ལུགས་ཡོད་གི་མོ། རིག་བྱེད་ཀྱི་གཞུང་ལ་སོགས་པ་ཡང་དེ་ལ་ཐོས་པ་བྱེད་དགོས། བྱེད་དགོས། ད་གོ་དགོས་ནི་རེད། མ་གོ་ན་ཤེས་ནི་མ་རེད། གོ་བར་བྱེད་པ་ལ་སློབ་དགོས་གི་མོ། ད་ཐོས་དགོས། དེ་ སྡེ་སྣོད་དང་གཞུང་དེ་དག་གིས་ཀྱང་བརྗོད་བྱ་སྟོན་པ་ལ། སྡེ་སྣོད་གསུམ་དང་རིག་བྱེད་ཀྱི་གཞུང་ལ་སོགས་པའི། རང་ཉིད་ཀྱི་བརྗོད་བྱ་དེ་དང་དེ་རང་བརྗོད་བྱའི་གནས་དོན་དག་ཏུ་བརྗོད་པར་བྱེད་པ་ལ། དོན་དག་ཏུ་གཞན་ལ་སྟོན་པར་བྱེད་པ་ལ། བརྗོད་བྱའི་ངོ་བོ་ལ། བརྗོད་བྱའི་ངོ་བོ་སྟོན་པ་ལ་མིང་དགོས་གི། མིང་ལས་མ་འདས། བརྗོད་བྱའི་ངོ་བོ་སྟོན་པ་ལ་མིང་དགོས་གི། བརྗོད་བྱའི་ཁྱད་པར་སྟོན་པ་ལ་ཚིག་གི་སྒོ་ནས་བཤད་དགོས། ཚིག་དགོས་གི། ཁོག་སྒྲིག་པ་ལ་ངག་གི་ཕྲེང་བ་རྣམས་མེད་དུ་མི་རུང་། ཁོག་སྒྲིག་པ་ལ་དེ་ཚིག་དང་མིང་རྣམས་ཕན་ཚུན་ཁོག་བསྒྲིགས་ནས་བརྗོད་བྱའི་ཕྲེང་བ་ལ་ཡིན་དང་མིན་དང་དེ་བརྗོད་པ་དགོས་གི་མོ། ད་བརྗོད་པ་ངག་གི་ཕྲེང་བ་རྣམས་མེད་དུ་མི་རུང་བས། གཞུང་དང་གདམས་པ་ཡང་ངག་ཚིག་མིང་གི་ཕྲེང་བ་ལས་མ་འདས་པས། དེས་ན་གཞུང་དང་གདམས་ངག་དེ་ཐམས་ཅད་པོ་ཕར་དེ་ལས་སོང་ན། མིང་ཚིག་དང་ངག་གི་ཕྲེང་བ་ལས་མ་འདས་ཟིག། དེ་ལས་དེ་མ་གཏོགས་ནི་ཟིག་མེད་གི་ད་ཟེར་གྱིན། མེད་གི་ད་ཟེར་གྱིན། མ་འདས་ལ། དེ་དག་ཀྱང་མཐར་གཏུགས་ན་ཡི་གེའི་ངོ་བོ་ལས་མ་འདས། དེ་ཕར་དེད་ན་ཡི་གེའི་ངོ་བོ་ལས་མ་འདས་ཟིག། ཚང་མ་གཞི་གྲུབ་བྱེད་ཡི་གེ་རེད། ཡི་གེའི་ངོ་བོ་ལས་མ་འདས། ཡི་གེའི་སྦྱོར་བ་ཉིད་དེ་དག་གི་གཞི་དང་རྒྱུའོ་སྙམ་དུ་དགོངས་ནས། དེ་ཉིད་འདིར་བཤད་པར་བྱ་ཞེས་པའོ། འོ་ད་དེ་ཡིན་ན་ད་དེ་དག་ཐམས་ཅད་ཀྱི་རྒྱུ་ད་ཡི་གེ་ཡིན་འདུག་གི། ད་ཡི་གེ་གི་སྦྱོར་བ་བཤད་རྒྱུ་དེ་ད་ཧ་ཅང་གལ་ཆེ་གི་སྙམ་དུ་ཐོན་མི་སམ་བྷོ་ཊས་དགོངས་ནས་ཡི་གེ་གི་སྦྱོར་བ་དེ་ཐོག་མར་བཤད་པ་དེ་ཧ་ཅང་གལ་ཆེ་གི་སྙམ་དུ་ཡི་གེ་གི་སྦྱོར་བ་བཤད་རྒྱུ་ཡིན་ཞེས་དམ་བཅས་ནི་རེད་ད་ཟེར། དེ་ལྟར་དམ་བཅས་པ་ལ་དམ་བཅས་པ། སྐྱེས་བུ་དམ་པ་གོང་མ་ཚོ་ཚང་མ་གི་རྩོམ་པར་དམ་བཅའ་ཡོད་གི་མོ། རྩོམ་པར་དམ་བཅས་ཟེར་གོ་ནོ་དེ། དེ་ཡིན་ནི་རེད་ཡ། ད་འདི་མཁས་པ་མཁས་མང་ཚོགས་པའི་དབུས་སུ་རང་གི་ཁས་བླངས་བཏང་ན། འོ་ད་བྱ་བ་དེ་ངེས་ཅན་དུ་སྒྲུབ་དགོས་པའི་རྒྱུ་མཚན་གྱིས་མ་བསྒྲུབས་ན་རང་གི་དམ་བཅའ་དེ་དོར་བཏང་ནི་རེད། སྐྱེས་བུ་དམ་པ་མ་རེད། རང་གི་ཁས་བླངས་ནོ་དེ་སྒྲུབ་ཁ་མི་ཉན་གི་ཟེར་ན་གཞན་གྱིས་འོ་ད་ཁ་བཤད་དོན་ལ་མི་གནས་གི་ཟེར་གྱི་རེད་མོ། དེའི་རྒྱུ་མཚན་གྱིས་རང་གི་ཁས་བླངས་ནོ་དེ་ཡིན་དམ་དུ་སྒྲུབ་དགོས་གི་ཟེར། སྒྲུབ་པར་བྱེད། དེ་མཁས་མང་ཚོགས་པའི་དབུས་སུ་ཁས་བླངས་བཏང་ན། དེ་ཕྱི་བཤོལ་གྱི་ལེ་ལོ་འགོག་པའི་དགོས་པ་ཡོད་ནི། འོ་ད་ངས་ཁས་བླངས་བཏང་མོ། ངེས་ཅན་དུ་སྒྲུབ་དགོས་གི་སྙམ་དུ། དེ་ཕྱི་བཤོལ་གྱི་ལེ་ལོ་འགོག་པའི་དགོས་པ་ཡོད་ནི། དེའི་ཐབས་ཀྱིས་ད་རྩོམ་པར་དམ་བཅའ། རྩོམ་པར་དམ་བཅའ་ཞེས་པ་དེ་འཇོག་གོ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུང་གོ་ནོ་དེ་རེད་མོ། དེ་དམ་པ་མང་པོ་ཁས་འཆེས་མི་བྱེད་ལ། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ལྟ་བུར་ནི། ཤི་ཡང་གཞན་དུ་བྱེད་པར་མི་འགྱུར་རོ། སྐྱེས་བུ་དམ་པ་ཟིག་ཡིན་ན། བྱ་བ་སྒྲུབ་ཐུབ་མི་ཐུབ་མང་ཟིག་ཁས་མི་ལེན་ནི་རེད། ཁས་བླངས་བཏང་ནོ་དེ་རྡོ་གི་སྟེང་ང་རི་མོ་བྲིས་བཞག་ཡོད་ན་འདྲ། དེ་མོ་ཟིག་རང་གི་འཆི་བ་སྲོག་ལ་བབ་ན་ཡང་མི་འདོར་བའི་དམ་བཅའ་བརྟན་པོ་ཡོད་ནི་ཟིག་ན་སྐྱེས་བུ་དམ་པ་རེད་དེར་ཟེར་ནི། དེ་མ་བརྩམས་པ་ནི་མཆོག་ཡིན་གྱི། བརྩམས་ནས་བཟློག་པར་མི་བྱའོ་ཟེར་ནས་སྤྱོད་འཇུག་བཟོ་ན་ད་གསུང་གོ་ནོ་དེ་རེད་མོ། དེའི་སྟབས་ཀྱིས་ད་དེ་ཡིན་ནི་རེད། ཁ་རྩང་དེ་རིང་ལ་ལ་ཟོ་བླ་མ་དེ་མོ་ཡིན་ཟེར་གོ་ནོ། དེ་མོ་དེའི་ནང་ནས་ཆོས་བཤད་གོ་ནོ་དེ་མོ་ཟེར་ནི་ཡོད་གི་ཟེར་གི། ལ་ལ་གི། གྲོང་བ་ཁྱིམ་པ་ཕོ་མོ་དེ་མོ་དེ་ཆོས་བཤད་གི་སོང་ན། ཆོས་ངོ་མ་གི་ཅང་བཤད་ཤེས་གི་མེད་ས་བ་གི། ར་དེ་བཤད་ཤེས་གི་མེད་ས་བ་གི། ད་ཁྱེད་ཚོ་མ་ཎི་འདོན་རྒྱུ། མ་ཎི་འདོན་རྒྱུ་དེ་མོ་ཁ་ཏོན་འདོན་རྒྱུ་མང་ཁས་ལོངས། ཁས་ལོངས། ཞིག་མ་ཎི་དུང་ཕྱུར་ཁས་ལོངས། ཁས་བླངས་བཏང་ན་མ་བཏོན་ན་དྲག་སྐྱོན་མེད། མ་འགྲམ་མ་བཏོན་ན་དྲག་ཁས་བླངས་བཏང་ར་མ་བཏོན་ན་སྐྱོན་མེད། དེ་དེ་མོ་ཟེར་རྒྱུ་ཡོད་མ་རེད། དེ་མོ་དེ་དེ་མོ་གི་ཆོས་སྒྲུབ་ཚུལ་ཁས་ལེན་རྒྱུ་ཡོད་མ་རེད། འུ་ཚོ་སྤྱིར་བཏང་གི་མྱི་ཟིག་ར་འདྲ། ངས་ཁྱོད་བྱ་བ་དེ་མོ་ཟིག་སྒྲུབ་པ་ཟེར་བཏང་ནས་ཁས་དེ་བྱ་བ་དེ་མ་བསྒྲུབས་ན་དེ་ངོ་ཚ་གཅིག་གི་གནས་ཟིག་རེད་མོ། དེ་སངས་རྒྱས་བྱང་སེམས་ཐམས་ཅད་པོ་དཔང་པོར་བཞག་ཡིན་ད་ནི། ད་ངས་དེ་སྒྲུབ་རྒྱུ་ཡིན་ཟེར་བཏང་ནས་དེ་ཅང་ར་འདྲ་སྒྲུབ་ཁ་མ་ཉན་ན། དེ་སྒྲུབ་ནོ་དེ་མོ་ཁས་བླངས་མ་བླངས་དང་དོགས་སྣང་ཟིག་ར་འདྲ་མེད་ན་དེ་ཆོས་སྒྲུབ་ཚུལ་ཟིག་མ་རེད་མོ། ཅང་དེ་ཆོས་སྒྲུབ་ཚུལ་ཡིན་ནི་མ་རེད། དངོས་པོ་ཕལ་བ་ཅུང་ཟད་ལའམ། དངོས་པོ་ཕལ་བ་ཅུང་ཟད་ལའང་དེ་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་མ་དེ། སྦྱིན་པར་མི་བྱེད་ན། དེ་ཡང་ཡི་དྭགས་འགྱུར་སོང་ན་ཟེར་ནས་སྤྱོད་འཇུག་ན་གསུང་གོ་ནོ་དེ་རེད་མོ། དངོས་པོ་ཕལ་བ་ཅུང་ཟད་ཙམ་ཟིག་ར་འདྲ་གཞན་ལ་སྦྱིན་གྱིས་ཟེར་ནས། སྦྱིན་པ་གཏོང་གྱིས་ཟེར་ནས་དམ་བཅས་བཏང་ནས་མ་བྱིན་ན། དེ་སྐྱེ་བ་ཕྱི་མ་ཡི་དྭགས་ཀྱི་སྐྱེ་གི་ཟེར་ནས་གསུང་གི་ཡོད་གི་མོ། འོ་ད་སངས་རྒྱས་བྱང་སེམས་ཐམས་ཅད་པོའི་མདུན་ནས་འོ་ད་སེམས་ཅན་གྱི་དོན་བྱེད་རྒྱུ་ཡིན་ཟེར་ནས་ཁས་བླངས་བཏང་ཡོད་ད་ནས་མ་བསྒྲུབས་ན། ཚེ་འདི་ཕྱིའི་དོན་སྒྲུབ་བྱེད་ཀྱི་ཆོས་སྒྲུབ་རྒྱུ་ཡིན་ཟེར་ནས་ཁས་བླངས་བཏང་ཡོད་ད་ནས་ཅི་ཡང་མ་བསྒྲུབས་ན། རང་གི་ཁས་བླངས་མ་བླངས་ཚིག་ཟ་དོགས་སྣང་ཟིག་ར་མེད་ལ། ངས་མ་ཎི་དུང་ཕྱུར་ཟིག་འདོན་རྒྱུ་ཡིན་གོ་ཟེར། ཡ་ད་ཧྲ་གི་ཟེར་བཏང་ན། སང་ཉིན་གི་སོང་ཡེ་སོང་གི་མ་ཎི་དུང་ཕྱུར་ཟིག་འདོན་རྒྱུ། ཁྱོད་འདོན་རྒྱུ་ཟེར་གི་ཡོད་ད་མོ། འདོན་གི་ཡོད་ཟེར། མ་ཤེས། ངས་དེ་མོ་འདོན་རྒྱུ་ཟེར་ད། དེ་མོ་ཟེར་ནས་བཤད་ན་གཞུང་གི་མྱི་ཚད་ལྡན་ཟིག་མ་རེད་མོ། དེ་མོ་ཆོས་བཤད་ན་ར་ཡོད་གི་ཁ་རྩང་དེ་རིང་། འོ་ད་དེ་རེད། དེའི་སྟབས་ཀྱིས་རྩོམ་པར་དམ་བཅའ་བ་ཟེར་གོ་ནོ་དེ་དེ་རེད་དྲ། འོ་ད་རང་གི་ཁས་བླངས་བཏང་ནོ་དེ་མི་འདོར་བའི་དམ་བཅའ་དེ་མོ་ཟིག་དགོས་ནི་རེད། དེ་ཡིན་དུས་ད་སོ་ད་བསྟན་བཅོས་རྩོམ་པ་ལ་ཕྱི་བཤོལ་གྱི་ལེ་ལོ་འགོག་པའི་དགེ་བ་ཁྱད་པར་ཅན་ནི་རེད། དེའི་སྟབས་ཀྱིས་རྩོམ་པར་དམ་བཅའ་ཡོང་ནི་རེད། དེ་རེད། ངོ་མ་གི་མྱི་མང་བོའི་དབུས་སུ་བྱ་བ་ཆེ་ཟིག་བསྒྲུབས་ན་ཁས་བླངས་བཏང་ན་ཙི་གེ་ཟིག་རང་གི་རང་གི་ཀུན་སྤྱོད་དྲ་རང་གི་ཁས་བླངས་དེ་ཚིག་ངན་དེ་བརྩི་ནི་ཟིག་ཡིན་ན་ཁྱད་པར་ཡོད་གི། ཁྱད་པར་ཡོད་གི། ཡང་ད་དེ་རེད། ད་དེའི་སྟེང་ན་དེ་རེད། དེ་ཉིད་བཤད་པར་བྱའོ་ཟེར། རྩོམ་པར་དམ་བཅའ་རེད། དེ་ལྟར་ན་ ཡི་གེའི་སྦྱོར་བ་ཉིད་འདིའི་བརྗོད་བྱའོ། ད་འདིའི་ཚིག་རྐང་འདིའི་སྐབས་སུ། དེ་སླ་བ་ཀུན་གྱི་གཞི་འཛིན་ཅིང་། མང་ཚིག་སླ་བ་ཀུན་གྱི་རིག་བྱེད་སྨྲ་བ་རྣམས་ཀྱིས་ཀྱང་། མང་ཚིག་བརྗོད་པ་ཀུན་གྱི་གཞི། ཡི་གེའི་སྦྱོར་བ་བཤད་པར་བྱ་ཞེས་པའི་ཚིག་འདིའི་སྐབས་སུ། བསྟན་བཅོས་འདིའི་དགོས་སོགས་ཆོས་བཞི་བསྟན་ནི་རེད་ཡ། དགོས་སོགས་ཆོས་བཞི། ད་དགོས་སོགས་ཆོས་བཞི་ད། མཚན་ཉིད་ལ་སྦྱངས་ན་ཚང་མ་གིས་ཤེས་རྒྱུ་རེད་མོ། དགོས་སོགས་ཆོས་བཞི་བསྟན་ནི་རེད། བརྗོད་བྱ། དགོས་པ། ཉིང་དགོས། འབྲེལ་བ། དེ་དགོས་སོགས་ཆོས་བཞི་བོ་དེ་བསྟན་ནི་རེད། དགོས་སོགས་ཆོས་བཞི་བོ་དེ་འདིས་ཆི་ཡིས་བསྟན་ནི་རེད་ཟེར་ན། དེ་ལྟར་ན་ཡི་གེའི་སྦྱོར་བ་ཉིད་འདིའི་བརྗོད་བྱའོ། འདིའི་བརྗོད་བྱ་ཆི་ཟིག་རེད། བསྟན་བཅོས་འདི་སུམ་ཅུ་བ་གི་བརྗོད་བྱ། ད་དེ་དགོས་སོགས་ཆོས་བཞི་ཡིན་དམ་ད་ཤེས་དགོས། དེ་སུམ་ཅུ་བ་ཟེར། སུམ་ཅུ་བའི་རྩ་བའི་བརྗོད་བྱ་ཆི་ཟིག་རེད། ཡི་གེ་གི་སྦྱོར་བ། ཡི་གེའི་སྦྱོར་བ། དེ་རེད། ཡི་གེའི་སྦྱོར་བ་འདིའི་བརྗོད་བྱ་རེད། བརྗོད་བྱ་དེ་འདིར་བཤད་པའི་དགོས་པ་ནི་མང་ཚིག་གི་སྦྱོར་བ་ལ་མཁས་པའོ། དེའི་ཡི་གེའི་སྦྱོར་བ་བཤད་ན་དགོས་པ་ཆི་ཟིག་ཡོད་ནི་རེད། དེའི་དགོས་པ་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན། དེ་བསྟན་བཅོས་འདི་ལ་བརྟེན་ནས་མང་ཚིག་གི་སྦྱོར་བ་ཤེས་པར་འགྱུར་བ། དེ་མང་ཚིག་གི་སྦྱོར་བ་ལ་མཁས་པ་སྟེ་མང་ཚིག་གི་སྦྱོར་བ་ཤེས་པ་དེ་འདིའི་དགོས་པ་རེད། དེ་རེད། དེ་ལྟར་མཁས་པའི་དགོས་པ་ནི་དོན་གྱི་ངོ་བོ་དང་ཁྱད་པར་ཤེས་ནས་ཉམས་སུ་བླངས་པས་མཐར་ཐུག་ཐམས་ཅད་མཁྱེན་པ་ཐོབ་པའོ། དགོས་པའི་ཡང་དགོས་པ་ཟེར་གོ་ནོ་ར། ཉིང་དགོས་ཟེར་གོ་ནོ་དེ་རེད། འདིའི་ཉིང་དགོས་ཆི་ཟིག་ཡིན་ནི་རེད། ཉིང་དགོས་མཐར་ཐུག་གི་དགོས་པ། རང་གི་མཐར་ཐུག་གི་དམིགས་ཡུལ་དེ་འགྲུབ་པར་བྱེད་པ། ད་དེ་ལྟར་དོན་གྱི་ངོ་བོ་དང་ཁྱད་པར་ཤེས་ནས་དེའི་དོན་དུ་ཉམས་སུ་བླངས་པ་ལ་བརྟེན་ནས་མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འགྱུར་བ་འདི་ཉིང་དགོས་རེད། འོ་ད་རེད། འདིའི་ཉིང་དགོས་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འཇོག་རྒྱུ་རེད། དེ་ཡིན་དུས་ད་སོ་ད་མཚན་ཉིད་སྦྱང་ནི་ཟིག་ཡིན་ན་རེད་དྲ། འོ་ད་སུམ་ཅུ་བ་ཟིག་སྦྱང་ཡི་ད་ལས་དེའི་ནང་ན་སུམ་ཅུ་བ་ཟིག་སྦྱང་ན་དེ་ཅང་དགོས་པ་ཆེན་པོ་ཟིག་ཡོད་རྒྱུ་མ་རེད་བསམ་ན། འདིའི་ཉིང་དགོས་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འཇོག་གོ་ནོ་འདི་གིས་ཤེས་ཐུབ་ནི་རེད། ཐོན་མི་སམ་བྷོ་ཊ་རེད། ཐོན་མི་སམ་བྷོ་ཊ་རྗེ་བཙུན་འཇམ་པའི་དབྱངས་ཡིན་ཟེར་གོ། བོད་ཀྱི་ཡི་གེ་གི་བྱེད་པོ་རེད། འོ་ད་བཀའ་དྲིན་ཆེ་ནོ་དེ་རེད། དེ་ཚོ་ཡང་ཁས་ལེན་དགོས་རྒྱུ་རེད་མ་གཏོགས། ད་སུམ་ཅུ་བ་རེད་དྲ་རྟགས་ཀྱི་འཇུག་པ་ཚོ་ཅང་དགོས་ནི་ཟིག་ཨེ་རེད་དྲ། དེ་ཁེ་རེ་ཅང་དགོས་དོན་ཅང་མེད་གི། ད་དེ་ཁེ་རེ་ཅང་རྒྱུ་མཚན་ཅང་ཡོད་རྒྱུ་མ་རེད་བསམ་ན་ད་འཇིག་སོང་ནས་ནི་རེད། དེའི་སྟབས་ཀྱིས་དེ་མོ་ཡང་བསམ་མི་ཉན་གི། དེར་དེ་ལྟར་ཐམས་ཅད་མཁྱེན་པ་ཐོབ་པའོ། དེ་ལྟར་དོན་གྱི་ངོ་བོ་དང་ཁྱད་པར་ཤེས་ནས་བླང་དོར་གྱི་སྒོ་ནས་ཉམས་སུ་བླངས་པས་ཐམས་ཅད་མཁྱེན་པ་ཐོབ་པ་སྟེ། དེ་ལྟར་དོན་གྱི་ངོ་བོ་དང་ཁྱད་པར་ཤེས་ནས། ད་དེ་ཉམས་སུ་བླངས་པས་དེ་དག་ཐམས་ཅད་མཁྱེན་པ་ཐོབ་པ་སྟེ། མང་ཚིག་གི་སྦྱོར་བ་ཤེས་པ་ལ་རག་ལས་གི། མང་ཚིག་གི་སྦྱོར་བ་མ་ཤེས་ན་ཐམས་ཅད་མཁྱེན་པ་མི་ཐོབ་གི། མང་ཚིག་གི་སྦྱོར་བ་ཤེས་པ་ཡང་ཡི་གེའི་སྦྱོར་བ་ལ་རག་ལས་གི། དེ་ཉིད་གཞུང་འདིར་འགྲེལ་བ་ནི་སླ་བ་ཀུན་གྱི་ཞེས་པ་ནས་བཤད་པར་བྱ་ཞེས་པའི་བར་གྱིས་འགྲེལ་བ། སླ་བ་ཀུན་གྱི་གཞི་འཛིན་ཅིང་ཟེར་གོ་ནོ་དེ་ནས་བཟུང་སྟེ་བཤད་པར་བྱ་ཞེས་པའི་བར་གྱིས་ད་འདིའི་དོན་དུ་འགྲེལ་གོ་ནོ། དེའི་སྟབས་ཀྱིས་ད་སྔ་མ་སྔ་མ་ཕྱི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 ་མ་སྔ་མ་སྔ་མ་དང་འབྲེལ་བ་དེ་འདིའི་སྐབས་ཀྱི་འབྲེལ་བ་རེད། འབྲེལ་བ་ཤུགས་ལ་བསྟན་ནི་རེད། ད་རེད། ད་འབྲེལ་བ་དེ་ཕལ་ཆེར་བསྟན་བཅོས་གང་དང་གང་ཡིན་ན་རེད། ཤུགས་ལ་སྟོན་གོ་ནོ་དང་། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འགྱུར་བ་དེ། མིང་དང་ཚིག་ལ་དེ་མིང་དང་ཚིག་གི་སྦྱོར་བ་ཤེས་པ་ལ་རག་ལས་ཡོད་གི། མིང་དང་ཚིག་གི་སྦྱོར་བ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འགྱུར་བ་དེ་རང་གི་བསླབ་བྱའི་གནས་དེ་དེ་ལ་སློབ་པ་ལ་རག་ལས། བསླབ་བྱའི་གནས་དེ་སློབ་པ་དེ་བསླབ་བྱའི་གནས་དེའི་དོན་དེ་ཤེས་པ་ལ་རག་ལས། དེའི་དོན་ཤེས་པར་བྱེད་པ་ལ་མིང་ཚིག་གི་སྦྱོར་བ་ཤེས་པ་ལ་རག་ལས། མིང་ཚིག་གི་སྦྱོར་བ་ཤེས་པ་དེ་དེ་ཡི་གེའི་སྦྱོར་བ་ལ་རག་ལས་ཡོད་གི། དེ་ཡིན་ན་ཡི་གེ་གི་སྦྱོར་བ་དེ་འདི་ན་བཤད་གོ། ད་ཕྱི་མ་ཕྱི་མ་སྔ་མ་སྔ་མ་དང་འབྲེལ་བ་དེ་འདིའི་སྐབས་ཀྱི་འབྲེལ་བ་རེད། དེ་བསྟན་བཅོས་འདིའི་ཤུགས་ལ་བསྟན་ནི། ད་དགོས་སོགས་ཆོས་བཞི་ཟེར་གོ་ནོ་དེ་རེད། ད་དགོས་སོགས་ཆོས་བཞི་ཟེར་གོ་ནོ་བརྗོད་བྱ། དགོས་པ། ཉིང་དགོས། འབྲེལ་བ། འོ་ད་དགོས་སོགས་ཆོས་བཞི་བོ་དེ་རེད། དེ་ཤེས་དགོས་ཡང་དེ་རེད། ད་འདི་འབྲི་མི་དགོས་གི་མོ། དེ་ཚང་མ་གིས་ཤེས་གི་མོ། འདིའི་བསྟན་བཅོས་འདིའི་བརྗོད་བྱ། བརྗོད་བྱ། སྤྱིར་བཏང་གི་དགོས་སོགས་ཆོས་བཞི་ཟེར་ན་བརྗོད་བྱ། དགོས་པ། ཉིང་དགོས། འབྲེལ་བ། དེ་རེད། འོ་ད་དེའི་ནང་ནས་འདིའི་བརྗོད་བྱ་ལ་གང་འཇོག་གོ། བསྟན་བཅོས་འདིའི་བརྗོད་བྱ་ལ་གང་འཇོག་གོ་ཟེར་ན། བསྟན་བཅོས་འདིའི་བརྗོད་བྱ་ལ། བསྟན་བཅོས་འདིའི་བརྗོད་བྱ་སུམ་ཅུ་པའི་བརྗོད་བྱ་ལ་ཅི་བརྗོད་བྱ། འོ་དེ་རེད། ཡི་གེའི་སྦྱོར་བ་རེད་མོ། ཡི་གེའི་སྦྱོར་བ་བཤད་པར་བྱ་ཟེར། བསྟན་བཅོས་འདིའི་བརྗོད་བྱ་ཡི་གེའི་སྦྱོར་བ་རེད། འདིའི་དགོས་པ་ལ་ཅི་ཟིག་འཇོག་གོ། འོ་ད་འདི་མིང་ཚིག་གི་སྦྱོར་བ་ལ་མཁས་པ། བསྟན་བཅོས་འདི་ལ་བརྟེན་ནས་མིང་ཚིག་གི་སྦྱོར་བ་ལ་མཁས་པ། བསྟན་བཅོས་འདི་ལ་བརྟེན་ནས་མིང་ཚིག་གི་སྦྱོར་བ་ཟེར་དགོས་གི་མོ། ད་མ་བརྩིས་ན་མཚན་ཉིད་པ་ཚོ་ཤེས་ཀྱི་རེད་མོ། ད་ཤེས་བྱ་མ་ཐུབ་ཟིག་མིང་ཚིག་གི་སྦྱོར་བ་ཤེས་པ། མིང་ཚིག་གི་སྦྱོར་བ་ལ་མཁས་པ་བསྟན་བཅོས་འདིའི་དགོས་པ་རེད། འོ་དེ་ཡིན་ན་ཆི་ཟིག་མི་འགྲིག་གི། དེ་ཡིན་ན་བསྟན་བཅོས་འདི་མ་བྱུང་མ་བརྩམས་པའི་སྔ་རོལ་དུ་མིང་ཚིག་གི་སྦྱོར་བ་ལ་མཁས་པ་མེད་པར་ཐལ་ཟེར་ན། མ་དགའ། ད་ཁས་ལེན་མི་སྲིད་ག་འོ་དེ་གི་ད་བསྟན་བཅོས་འདི་ལ་བརྟེན་ནས་མིང་ཚིག་གི་སྦྱོར་བ་ལ་མཁས་པ་དེ་ཟེར་དགོས་ནོ་རེད་གོ། དེ་བསྟན་བཅོས་འདིའི་དགོས་པ་རེད་དེ་ཟེར་རྒྱུ་རེད་མ་གཏོགས། སྤྱིར་བཏང་གི་མིང་ཚིག་གི་སྦྱོར་བ་བསྟན་བཅོས་འདི་མ་བྱུང་གོང་དུ་ཡང་མིང་ཚིག་གི་སྦྱོར་བ་ཡོད་གི་མོ། དེ་རེད། དེ་ཡིན་དུས་ད་སོ་བསྟན་བཅོས་འདི་ལ་བརྟེན་ནས་མང་ཚིག་གི་སྦྱོར་བ་ལ་མཁས་པར་གྱུར་པ་དེ་བསྟན་བཅོས་འདིའི་དགོས་པ་རེད། འདིའི་ཉུང་དགོས་ཆི་ཟིག་རེད། ཉུང་དགོས། དགོས་པའི་ཡང་དགོས་པ། འོ་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་དེ་རེད། ཡ་དེ་ར་གི། དེ་གི། དགོས་པ་ཉུང་དགོས་ད་འབྲེལ་བ་སྔ་ཕྱི་མ་ཕྱི་མ་རྣམས་སྔ་མ་སྔ་མ་དང་འབྲེལ་བ་དེ་རེད་མོ། ད་དེ་འདི་འབྲེལ་བ་རེད། ད་དེ། དེ་སྔ་མ་སྔ་མ་ཐམས་ཅད་མཁྱེན་པའི་ཉུང་དགོས་དགོས་པ་དང་འབྲེལ་བ། དགོས་པ་བརྗོད་བྱ་དང་འབྲེལ་བ། འོ་ད་དེ་རེད་མོ་ད། བརྗོད་བྱ་བསྟན་བཅོས་འདི་དང་འབྲེལ་གི་མོ། འོ་ད་རེད། དེ་ཡིན་དུས་ད་སོ་དེ་སྔ་མ་སྔ་མ་རྣམས་ཕྱི་མ་ཕྱི་མ་རྣམས་སྔ་མ་སྔ་མ་དང་འབྲེལ་བ་དེ་འབྲེལ་བ་རེད། དེ་འདི་ཞིག་ལ་བསྟན་ཟིག་ཨ་ད་དེ་རེད། དགོས་སོགས་ཆོས་བཞི། སུམ་ཅུ་པའི་རྩ་བ་གི་ཚིག་གང་ནས་གང་གི་བར་དུ་བསྟན་ནི་རེད་ཟེར་ན། འོ་དེ་རེད། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པ་ནས་ཡི་གེའི་སྦྱོར་བ་བཤད་པར་བྱ་ཞེས་པའི་བར་གྱི་ཚིག་དེས་བསྟན་ཟིག་དེ་རེད། ད་ངས་ཡར་ཙི་གེ་ཟིག་བཤད་ནས་ཡོང་བ་རེད། སྡེབ་སྦྱོར་ལེགས་འཛིན་མཁས་རྣམས་དང་ཞེས་པའི་སྡེབ་སྦྱོར་ལ། རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་པའི་སྡེབ་སྦྱོར་ཁོ་ནས་ཨེ་ཁྱབ་ཟིག་ཟེར་ན། འོ་ད་དེ་ལས་གཞན་པ་སྡེབ་སྦྱོར་ཡོད་ནི་རེད། གང་འཇོག་དགོས་གི། འདིའི་སྡེབ་སྦྱོར་ལ་གང་དང་གང་ཡོད་གི། སྒྲ་རིག་པ་དང་སྙན་ངག་རིག་པ་སྡེབ་སྦྱོར་ཁོ་རང་དང་བཅས་པ་ཚང་མ་འདིའི་སྐབས་ཀྱི་སྡེབ་སྦྱོར་ལ་འཇོག་དགོས་གི་མོ། འོ་དེ་ཡིན་ན། སྡེབ་སྦྱོར་ལེགས་འཛིན་མཁས་རྣམས་དང་ཞེས་པའི་སྡེབ་སྦྱོར་དང་རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་པའི་སྡེབ་སྦྱོར་གཉིས་དོན་ཨ་གཅིག་གི་ཟེར་ན། དེ་མི་གཅིག་གི་མོ། གང་ཁྱབ་ཆེ་གི། སྡེབ་སྦྱོར་རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་པའི་སྡེབ་སྦྱོར་ཁྱབ་ཆེ་གི། སྡེབ་སྦྱོར་ལེགས་འཛིན་མཁས་རྣམས་དང་ཞེས་པའི་སྐབས་ཀྱི་སྡེབ་སྦྱོར་དེ་ཁྱབ་ཆེ་གི། ཨོ་དེ་རེད་ཧྲ་གི། དེ་སྡེབ་སྦྱོར་ལེགས་འཛིན་མཁས་རྣམས་དང་ཞེས་པའི་སྡེབ་སྦྱོར་དེ་ཁྱབ་ཆེ་གི་མོ། དེའི་སྡེབ་སྦྱོར་དེའི་ཁོངས་ན་སྒྲ་དང་སྙན་ངག་སྡེབ་སྦྱོར་ཁོ་རང་དང་བཅས་པ་ཚང་མ་ཡོད་གི་ཡོང་། ཨོ་ད་རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་པའི་སྡེབ་སྦྱོར་གྱི་ཁོངས་ན་སྒྲ་རིག་པ་དང་སྙན་ངག་རིག་པ་མེད་གི་མོ། དེ་འདི་ད་སོ་སྡེབ་སྦྱོར་ལེགས་འཛིན་མཁས་རྣམས་དང་ཞེས་པའི་སྡེབ་སྦྱོར་དང་རིག་གནས་ཆུང་བ་ལྔའི་ཡ་གྱལ་དུ་གྱུར་པའི་སྡེབ་སྦྱོར་གཉིས་དོན་མི་གཅིག་གི། ཁྱབ་ཆེ་ཆུང་ཡོད་གི་མོ། ཁྱབ་བྱ་ཁྱབ་བྱེད་དུ་གྱུར་ཡོད་གི། ཨོ་ད་རེད། སྡེབ་སྦྱོར་ལེགས་འཛིན་མཁས་རྣམས་དང་ཞེས་པའི་སྡེབ་སྦྱོར་གྱི་ཁོངས་ན་སྡེབ་སྦྱོར་གཞན་པ་ཡོད་གི། ད་ད་རེད། དེ་ཡིན་ན་འདི་ན་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པའི་བསླབ་པ་ལ་འདི་ངེས་བསྟན་གྱི་བསླབ་པ་ལ་གང་འཇོག་དགོས་གི། དེ་རེད། ཉན་ཐོས་ཀྱི་བསླབ་པ། རང་རྒྱུད་ཀྱི་བསླབ་པ། སངས་རྒྱས་ཀྱི་བསླབ་པ་སྟེ་བསླབ་པ་གསུམ་པོ་དང་། དེ་ཡིན་ན་འདི་ཉན་ཐོས་རང་རྒྱུད། ཉན་ཐོས་རང་འདི་མ་རེད། བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པའི་བསླབ་པ་ཡིན་ན། ཉན་ཐོས་རང་རྒྱུད་སངས་རྒྱས་ཀྱི་བསླབ་པ་ཁོ་ན་ཡིན་པས་ཨེ་ཁྱབ་ཟེར། འོ་ད་རེད། དེ་ལས་གཞན་པའི་བསླབ་པ་སྟོན་གི་ཡོད་གི། གང་ཡོད་གི། འོ་ད་ཚུལ་ཁྲིམས་ཀྱི་བསླབ་པ་དང་། ཧྲ་གི། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་སྟོན་གི། བསླབ་པ་དེ་གསུམ་པོ་འདིའི་དངོས་སུ་བསྟན་ཟིག་ཤུགས་ལ་བསྟན་ཟིག་འོ་ད་དོན་གྱིས་བསྟན་ཟིག་ད་ཟེར་ནི་ཟེར་གྱི་རེད། ད་དོན་གྱིས་བསྟན་ཟིག་ཤུགས་ལ་བསྟན་ཟིག་ད་ཟེར་གྱི་རེད་མ་གཏོགས། ངེས་བསྟན་གྱི་བསླབ་པ་ལ་ད་ཐེག་པ་གསུམ་གྱི་བསླབ་པ་ད་འཇོག་དགོས་གི་མོ། ཡ་ད་ད་རེད། ད་ད་ཟུར་ཀ་ཡང་ཅིག་ཤེས་གི་ཅིག་ཡ། ད་རེད། རིག་བྱེད། དེ་ཡིན་ན་ཡི་གེའི་སྦྱོར་བ། ཡི་གེའི་སྦྱོར་བ་རྩ་བའམ་གཞི་བྱེད་པ་གཞི་ཡི་གེའི་སྦྱོར་བ། འདི་ཡི་གེའི་སྦྱོར་བ་བཤད་པར་བྱ་ཞེས་ཡི་གེའི་སྦྱོར་བ་བཤད་པར་བྱ་ཟེར་གོ་ནོ། ཡི་གེ་གི་སྦྱོར་བ་འདི་ཡི་གེའི་སྦྱོར་བ་འདི། ནང་པའི་བསྟན་པའི་དབང་དུ་བྱས་པའི་བསླབ་པ་གསུམ་ཁོ་ནའི་རྒྱུར་གྱུར་པ་ཨེ་རེད་ཟེར་ན། མིན་ནོ། ཚིག་གང་གིས་སྟོན་གི་ཡོད་གི། འོ་ད་རེད། ཅིང་། མང་ཚིག་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཟེར་གོ་ནོ། དེ་མར་ནང་ན། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་གོ་ནོ། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་གོ་ནོ། རིག་བྱེད་སྨྲ་བ་རྣམས་ཀྱི་རྒྱུ་ཟེར་གོ་ནོ། རིག་བྱེད་ཟེར་གོ་ནོ་དེ་གིས་གཙོ་བོ་ཆི་ཟིག་སྟོན་གི་ཡོད་གི། རིག་བྱེད་བཞི་སྟོན་གི་ཡོད་གི་མོ། རིག་བྱེད་བཞི་བོ་དེ་ཕྱི་ནང་གཉིས་ཀྱི་ནང་ནས་ཕྱི་རོལ་པའི་རིག་བྱེད་ཀྱི་གཞུང་རེད། ཕྱི་རོལ་པའི་རིག་པའི་ཕྱི་ནང་གང་གི་དབང་དུ་བྱས་ན་ནང་པའི་བསྟན་པ་ལ་དད་མི་དད་གང་ཡིན་ན་ཡི་གེའི་སྦྱོར་བ་དེ་ཤེས་དགོས་གི་ཟེར་གོ་ནི་རེད་ད། ད་རེད། ད་མ་རིག་བྱེད་སྨྲ་བ་དང་། བསླབ་པ་རིག་བྱེད་བཞི་དང་བསླབ་པ་གསུམ་པོ་དེའི་རྒྱུ་བྱེད་པ་ཙམ་མ་གཏོགས་ཡི་གེ་གི་བྱེད་ལས་གཞན་པ་ཡོད། ད་ཆི་ཟིག་ཡོད་གི། བསྟན་བཅོས་འདིའི་ནང་ནས་ཆི་ཟིག་གི་བསྟན་ནོ། མང་ཚིག་སྦྱོར་བ་བཤད་པར་བྱ། ད་རེད་མོ། མང་ཚིག་སྦྱོར་བ་ཀུན་གྱི་གཞི། མང་ཚིག་སྦྱོར་བ་ཀུན་གྱི། ད་འདི་ན་བསླབ་པ་ཀུན་གྱི་གཞི་འཛིན་ཅིང་ཞེས་པའི་ཀུན་དང་། མང་ཚིག་སྦྱོར་བ་ཀུན་གྱི་གཞི་ཞེས་པའི་ཀུན་དེ། གཉིས་སྤྱིར་བཏང་གི་མཐའ་དག་པ་དང་ཕལ་ཆེ་བ་གཉིས་ལ་འཇུག་པ་ལས། འདིའི་སྐབས་སུ་ཕལ་ཆེ་བ་ལ་འཇུག་གི། མཐའ་དག་པ་ལ་འཇུག་མཐའ་དག་པ་ལ། མཐའ་དག་པ་ལ་འཇུག་ཡོད་ཚད་པོ། འོ་ད་ཡོད་ཚད་པོའི་གཞི་རེད་ཟེར། གཞི་ཟེར་གོ་ནོ་རྒྱུའམ་རྩ་བ་ལ་འཇུག་གི་ད་ཟེར་གོ་ནོ། ད་མང་ཚིག་གཉིས་ཨེ་འགལ་གི། མང་གི་མཚན་ཉིད་ལ་ཆི་ཟིག་འཇོག་གོ། དོན་གྱི་ངོ་བོ་ཙམ་སྟོན་པ་མང་རེད་མོ། ད་དོན་གྱི་ངོ་བོ་ཙམ་སྟོན་པ། དཔེ་ལེན་རྒྱུ་ན་དཔེར་བརྗོད་བཞག་ན། ཀ་བ་བུམ་པ་ཞེས་པའི་སྒྲ་ལྟ་བུ་དེ་རེད། ཀ་བ་བུམ་པ་ཞེས། ཀ་བ་བུམ་པ་ལྟ་བུ་འདི་ན་བཞག་གོ་ག། ཁྱེད་ཚོས་འདིའི་ངོ་ནས་མ་བཞག་ན་གཞན་པ་ཟིག་འཇོག་དགོས་ག། དེ་ས་ཆུ་མེ་རླུང་ད་དེ་རེད་མོ། ཤེས་བྱའི་རྣམ་གྲངས་ཇི་སྙེད་ཅིག་ཡོད་གི། དེ་རེ་རེ་ལ་རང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 ་གི་མིང་རེ་ཡོད་གི། མིང་སྟོན་བྱེད་ཀྱི་ད་དེའི་ངོ་བོ་དེ་སྟོན་བྱེད་ཀྱི་མིང་ཡོད་ཚད་པོ་དེ་མིང་རེད་མོ་ད། འོ་དེ་རེད། ཚིག་ཟེར་གོ་ནོ། དེ་རེད། གཙོ་བོ་དོན་གྱི་ངོ་བོ་དང་ཁྱད་པར་སྦྱར་ནས་སྟོན་པའི་སྒྲ། དེ་མོ་ཟིག་ཡིན་དགོས་གི་མོ། ད་སོ་མ་ད་སོ་མ། ཅིག་བྱ་ལ་ས་མིང་ཨེ་རེད། དེ་རེད། ཁྱེད་ཚོ་མཚན་ཉིད་པ་ཅའོ། མཚན་ཉིད་པ་ཅའོ་ད་ཐེངས་ལ་ཚིག་ཟིག་ས་མིང་རེད་ཟེར་དང་དེ་ཚིག་ཟིག་མ་ནི་ཡིན་ཁ་ཟིག་ཡིན་ད་གོ། དེ་མཚན་ཉིད་པ་ཅའོ་མིན་གོ། ད་ཐེངས་གཞན་པ་གི་བལྟས་ན་གཞན་པ་གི་དེ་གཞན་པ་གི་མཚན་ཉིད་ལ་མ་སྦྱངས་ན་ཅན་པོ་འདི་གི་སློབ་མ་རེད། དེ་མོ་དེ་ཅན་པོ་བལྟས་ན་ས་ཞེས་པ་ས་མིང་ཨེ་རེད་ས། ས་མིང་རེད་ཟེར་རྒྱུ་རེད། ཆུ་མིང་ཨེ་རེད། ཆུ་ཟེར་གོ་ནོ་ད་སྒྲ་ཟིག་ཨེ་རེད། ཆུ་སྒྲ་ཨེ་རེད། རེག་བྱ་ཨེ་རེད། འོ་ད། ཆུ་འབྱུང་བ་ཨེ་རེད། དེས་ན་རེག་བྱ་རེད། གཟུགས་སྒྲ་གཉིས་སུ་ཕྱེ་བའི་དེ་མ་རེད། དེ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གི་ནང་ནས་རེག་བྱ་རེད། སྒྲ་མ་རེད། མིང་ཡིན་ན་སྒྲ་ཡིན་དགོས་ནི་རེད་གོ། དེ་ཞིག་མཚན་ཉིད་པ་ཅའོ་ད་ཐེངས་ཙི་གེ་ཟིག་མཉམ་པར་མ་བཞག་ད་ཡ། མཉམ་པར་མ་བཞག་ད། མིང་ཡིན་ན་སྒྲ་ཡིན་དགོས་ནི་རེད། ཆུ་ཞེས་པ་དེ་མིང་རེད་རེད། ཆུ་ཞེས་པའི་སྒྲ་དེ་མིང་རེད་མ་གཏོགས་ཆུ་མིང་རེད་དེ་ཟེར་གྱི་མ་རེད་གོ། འོ་དེ་རེད། དོན་གྱི་ངོ་བོ་ཙམ་སྟོན་པའི་སྒྲ། གདངས་དེ་མིང་ལ་འཇོག་དགོས་གི་མོ། ད་ཐེངས་མཉམ་པར་འཇོག་དགོས་མ་གཏོགས་མཚམས་མཚམས་མ་དེ་ཡིན་ཡ། དེ་རིག་པ་དེ་ཅི་མོ་མ་ཡིན་ན་དེ་གཡུལ་དུ་ཞུགས་པའི་རལ་གྲི་ཐང་ལ་ལྷུང་བ་དང་། གཡུལ་དུ་ཞུགས་ན་རལ་གྲི་དེ་བཟུང་བཟུང་ཧྲ་ལ་ཡིན་ནས་འདུག་དགོས་ནི་རེད་མ་གཏོགས། ལག་གཅིག་ལྷུང་དུས་ད་སོ་གཞན་པ་ཟིག་གི་ལག་གཅིག་སོང་དུས་མགོ་བཅད་འཇོག་རྒྱུ་རེད། ད་ཤ་ར་དེ་རེད། དེ་གི་ཉན་གྱི་མ་རེད། རིག་པ་ཅི་མོ་ཡིན་གོ། ད་མཚམས་མཚམས་མ་དེ་མོ་དེ་འདྲ་རྒྱུ་རེད། དེ་རེད། ས་ཆུ་མེ་རླུང་ཡ། ད་དོན་གྱི་ངོ་བོ་དང་ཧྲ་གི་ད་ཚང་མ་གི་ཤེས་སོང་དུས་ད་སོ་དེ་རེད་ད། ཡང་ཤེས་ཆེད་དེ་རེད། དོན་གྱི་ངོ་བོ་དང་ཁྱད་ཆོས་སྦྱར་ནས་སྟོན་པའི་སྒྲ་དེ་ཚིག་རེད་ད་ཟེར་ནས། དེ་དཔེ་རེ་འཇལ་ན་ཡ་འདི་ན་ཀ་བའི་གཟུགས་དང་བུམ་པའི་ལྟོ་བ་ཞེས་པ་ལྟ་བུ་བཞག། དེ་མ་བཞག་གཞན་པ་ཅི་ཅི་བཞག་ན། ཆི་ཟིག་ཟེར་ད། གསེར་གྱི་རྣ་ལུང་རེད་ཧྲ་གི། ཤེལ་གྱི་མཆོད་རྟེན་ཡ་ཧྲ་གི་དུ། དུ་མ་གཏོགས། དེ་རེད། ཡ་ད་དུ་མོ་མང་གི་མོ། དེ་ཡིན་ནི་འདང་རྒྱག་རྒྱུ་ཆེ། རང་གི་བསམ་བློ་དེ་ཡི་བསམ་བློ་གཏོང་རྒྱུ། རྣམ་པ་སྣ་ཚོགས་དེ་ཡི་འདང་རྒྱག་ན་ད། ཤེས་བྱའི་རྣམ་གྲངས་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་ལ་རེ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 ་བཞིན་དུ་སྦྱར་ན་དེའི་ངོ་བོ་དང་ཁྱད་ཆོས་སྦྱར་རྒྱུ་ཡོད་རྒྱུ་རེད་མོ། དེ་མང་ནི་རེད། དེ་གི་གཅིག་གཉིས་ཟིག་བཞག་གོ་ནོ་དེ་ཙམ་གྱིས་ཡིད་མ་ཚིམ་མ། ཤང་ཐོག་མང་བོ་འདང་རྒྱག་དགོས་ནི་རེད། ཡ་ད་དེ་རེད། དེ་རེད། ཡི་གེའི་སྦྱོར་བ། དེ་གི་བསྟན་བཅོས་འདི་བསྟན་བཅོས་ངས་བཤད་པ་ལ། བསྟན་བཅོས་ལ་འཇུག་པའི་སྒོ་དང་། དེ་གི་སྒོ་དེ་དང་ལྡན་པའི་བསྟན་བཅོས་ངས་བཤད་པ་ཟེར་གོ་ནོ་དེའི་ནང་ནས་བསྟན་བཅོས་ལ་འཇུག་པའི་སྒོ་དེ་ཡོད། བསྟན་བཅོས་ལ་འཇུག་པའི་སྒོ་དེ་ལ་ས་བཅད་དེ་ཡོད་གི། དཔེ་ཆ་ངོ་མ་ལྟ་ཞོག་གོ། ཡ་གང་ནས་ང་རེད། དེ་ཧྲ་གི། དེ་ཧྲ་གི། མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་གཉིས་ཡོད། དེ་བསྟན་བཅོས་ལ་འཇུག་པའི་སྒོ་ཟེར་གོ་ནོ་དེ་མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ་བ་གཉིས་དེ་རེད། དེ་གི་སྤྱིར་བཏང་གི་བསྟན་བཅོས་ངས་བཤད་པ་ཟེར་གོ་ནོ་དེ། གཉིས་པ་བསྟན་བཅོས་ངས་བཤད་པ་ཟེར་གོ་ནོ་དེ་གང་གི་ས་ཁོངས་རེད། དེ་གཞུང་དོན་བཤད་པ་ཟེར། རྩ་བའི་འདི་30་པ་འདི་ལ་རྩ་བའི་ས་བཅད་དུ་རུང་གང་གསུམ་པོ་རེད། མཚན་གྱི་དོན། གཞུང་གི་དོན། འཇུག་གི་དོན། མཚན་གྱི་དོན་ལ་ས་བཅད་དུ་ཡོད། གང་གཉིས་ཀ་རེད། མཚན་དོན་དང་བརྗོད་བྱ་ཧྲ་གི། དེ་ཞིག་གི་ཧྲ་གི། ཧྲ་གི། དེ་དཔེ་ཆ་བལྟས་ནི་ཅན་པོ་འདྲ་རྒྱུ་མེད་མོ། ད་གཞན་པ་ཚོ་ཚང་མ་གི་རེད་དྲ། དེ་ཤེས་གི་འཇུག་གོ། དཔེ་ཆ་བལྟས་ནི་ཅན་པོ་དེ་མོ་དེ་མཉམ་པར་འཇོག་ཤེས་ནི་རེད། གཞན་པ་ཚོ་ཚང་མ་གི་ཡང་དེ་སློབ་སྦྱོང་ཡེད་དགོས་ནོ། དེའི་ཐབས་ཀྱི་ད་ངས་ད་རུང་དེའི་ཉི་མ་རེད་དྲ་ཅིག་བཤད་ཞོག་ནོ། དེ་ད་རུང་རེད་དྲ་བཤད་རྒྱུ་དེ་ཡིན། རིག་གནས་འདི་ཐ་སྙད་རིག་གནས་འདི་མཚན་ཉིད་ཀྱི་གཞུང་ལ་བལྟས་ན་ངོ་ཚིག་ཟིག་ཡོང་ནི་རེད། དེའི་ཐབས་ཀྱི་ཨ་ཅོ་རིག་གནས་ཟིག་ཅིག་བལྟས་བཏང་དུས་ད་སོ་རིག་གནས་ཀྱི་སྟེང་ང་འཁོར་སོང་བའི་མཚན་ཉིད་སྐྱུར་མི་ཉན་གོ། དེ་ནི་རྩ་བ་དང་ཡལ་ག་གཉིས་ཀ་གཅིག་གི་འཇུག་མི་ཉན། ད་མ་གཏོགས་ང་ཡན་ལག་ཟིག་ཡོད་བཏང་ན་ཆོག་གོ། ལས་མི་དགོས་ཟིག་ཡན་ལག་ཁེར་བོ་བཅད་ལས་བུད་སོང་ན་ཅང་ཕན་པ་ཡོད་ནི་མ་རེད། ལས་དང་འབྲེལ་བའི་ཡན་ལག་ཡོད་ན་ཞིག་ཡན་ལག་གི་གོ་ཆོད་ནི་རེད། ལག་པ་ཁེར་བོ་གན་ཟིག་ན་གཡུག་བཞག་གོ་ན་ལག་པ་དེའི་གོ་ཅང་ཆོད་ནི་མ་རེད། ལས་དང་འབྲེལ་བའི་ལག་པ་དེའི་གོ་ཆོད་ནི་རེད། ལས་ཡོད་ན་ལག་པ་མི་དགོས་ཟེར་ཉན་ནི་མ་རེད། ལུས་ཡོད་དང་ན་ལག་པ་མི་དགོས། རྐང་བ་མི་དགོས། མགོ་མི་དགོས། དེ་མོ་དེ་ཟེར་ཉན་ནི་མ་རེད་གོ། ད་དེ་ཚང་མ་དགོས་ནི་རེད་ད། ཚང་མ་དགོས་ནི་རེད། དགོས་ནི་རེད་རེད་ད། ལུས་དང་འབྲེལ་དགོས་ནི་རེད་ཡ་ད། གཞུང་དང་རྩ་བ་དང་ཡན་ལག་སྡོང་བོ་གི་རྩ་བ་གཙོ་བོ་རྩ་བ་རེད། རྩ་བ་དེ་བརྗེས་ན་ཡལ་ག་དགོས་གི་མོ། ཡལ་ག་མེད་ན་རྩ་བ་ཁེར་བོ་ཡིན་ན་དེ་ཞིག་དེ་སྡོང་སྐམ་ཟིག་ཡིན་ན། དེ་རྩ་བ་ཡོད་དང་ན་རེད། དེ་སྡོང་སྐམ་ཡིན་ན་དེ་སྲིད་གྲུབ་ར་དེ་མོ་དེ་གང་ཡང་མེད་གི། དེ་ཕན་མི་ཐོགས་གོ་མོ་ད། དེའི་སྟབས་ཀྱི་རྩ་བ་དང་ཡན་ལག་གཉིས་ཀྱི་ནང་རྩ་བ་གཙོ་བོ་ཡིན་དགོས་ནི་རེད། དེ་ལ་བརྟེན་པའི་ཡན་ལག་དགོས་ནི་རེད། གཙོ་ཕལ་ཡོད་ནི་རེད་མ་གཏོགས་གང་དགོས་གི་ཟེར་ན་གཉིས་ཀ་དགོས་ནི་རེད་ཡ། ད་དགོས་རྒྱུ་དགོས་ནི་རེད། ལ་ལ་གཙོ་ཕལ་ཡོད་ནི་རེད། ལ་ལ་གཙོ་ཕལ་ཡོད་ནི་མ་རེད། གང་དགོས་གི་ཟེར་ན་ལ་ལ་དཔེ་ལེན་གྱི་ན་གཉིས་ཀ་ཡོད། གཉིས་ཀ་གང་དགོས་གི་ཟེར་ན་དེ་གཉིས་ཀ་དགོས་གི་མོ་ད། དེ་ཁེར་ཅང་དེ་གཉིས་ཀ་ཁྱད་པར་ཅང་མེད་གི་མོ་ད། གང་ཡིན་ན་ར་འདྲ་དགོས་ནི་རེད། འོ་ད་དེ་ཡིན་ནི་རེད། དེའི་སྟབས་ཀྱི་ད། ཁྱད་པར་དེ་མོ་རེད། དེའི་སྟབས་ཀྱི་ད་འདི་ཡང་སུམ་ཅུ་པ་ར་འདྲ་རྟགས་འཇུག་ར་སྙན་ངག་ར་འདྲ་འདི་མོ་འདི་ཙི་གེ་རེ་ཁྲིད་བཏང་ན། རྩོམ་ཟིག་ད་རྩོམ་ཟིག་ཐ་ངི་ཐོང་གི་ཚིགས་བཅད་དམ་དམ་རེ་འབྲི་ཤེས་སོང་ན་དེ་འཁོར་སོང་ཡོད། ཚིགས་བཅད་དམ་དམ་པོ་དེ་གི་ད་ཡིན་ཙམ་སོང་། དེ་མོ་ཟིག་གི་རིག་གནས་བ་གི་མཐར་ཉིན་ཐོག་ཐུབ་ནི་མ་རེད་གོ། རིག་གནས་ཟེར་གོ་ནོ་དེ་མོ་ཙམ་ཟིག་ཡིན་ནི་མ་རེད། ཚིགས་བཅད་དམ་དམ་རེ་འབྲི་གོ་ནོ་དེ་གི་སྙན་ངག་རེ་འདྲ་ཁེ་རེ་ཤེས་གི་ཡོད་ནི་མ་རེད། ད་ཤེས་ཡོད་ནི་མ་རེད། དེ་མོ་ཟིག་གི་ནང་མགོ་འཁོར་སོང་ཡོད། ད་ནི་མཚན་ཉིད་གི་གཞུང་ལྟ་རྒྱུ་དེ་སྤྱིར་བཏང་དེ་ད་སོ་ར་ནི་མ་རེད། འོ་ད་དེ་གི་ད་རྩ་བ་རེ་འདྲ་ཡན་ལག་ཏུ་འབྲེལ་བའི་སྒོ་ནས་སྦྱང་དགོས་ཡ། ད་དེ་ཧྲ་གི། དེའི་སྟབས་ཀྱི་ད་འདི་མཉམ་པར་བཞག་ཟེར་བཏང་ན་སྤྱིར་ན་དཔེ་ཆ་ལྟ་རྒྱུ་བློ་བདེ་ནོའི་སྟབས་ཀྱི། མང་ཤོས་ཟིག་གི་མཚན་ཉིད་ལ་བལྟས་ན་ཅང་པོ་ས་བཅད་དྲ་དེ་མོ་དེ་ས་ཁོངས་དེ་རྒྱུ་ཨ་ར་ས་བཅད་དེ་ཁོངས་གང་གང་གང་ཡིན་ན་དེ་མོ་དེ་རེམ་མ་མཉམ་པར་འཇོག་རྒྱུ་ཤེས་ག་ཡ། ད་ལྟ་རེད་མོ། དེ་རྩ་བའི་ས་བཅད་གསུམ་ཡོད་གི། ད་མཚན་དོན་དང་མཚན་གྱི་དོན། གཞུང་གི་དོན། འཇུག་གི་དོན། ད་གསུམ་ཡོད་གི་མོ། མཚན་དོན་ལ་དེ་མཚན་དོན་ལ་རེད། ད་རྒྱ་གར་གྱི་སྐད་དུ་ཟེར། ད་དེ་རིགས་དེ་བཤད་མི་དགོས་གི། འགྱུར་ཕྱག་འགྱུར་ཕྱག་འདི་འགྱུར་ཕྱག་ཟེར་རྒྱུ་རེད། འགྱུར་ཕྱག་གི་ཚུལ་ཟེར་རྒྱུ་རེད་མ་གཏོགས་འགྱུར་ཕྱག་མ་རེད་མོ། ད་འགྱུར་ཕྱག་མི་ཟེར་ནོའི་རྒྱུ་མཚན་ཆི་ཟིག་རེད། འདི་རྒྱ་གར་གྱི་སྐད་ནས་ཚུར་བོད་སྐད་དུ་བསྒྱུར་བ་མ་རེད། དེའི་སྟབས་ཀྱིས་འགྱུར་ཕྱག་ངེས་མ་རེད། དེ་གོ་གི་མོ། ད་རེད། འགྱུར་ཕྱག་ད་གི་མཚན་དོན་དང་མཚན་དོན་ཡོད་གི། འགྱུར་ཕྱག་ཡོད་གི། གཞུང་གི་དོན། ད་གི་མཚན་གྱི་དོན་དང་གཞུང་གི་དོན། གཞུང་གི་དོན་ལ་ས་བཅད་དུ་ལོང་གི། གང་རེད། ཨོ་དེ་རེད། བསྟན་བཅོས་ལ་འཇུག་པའི་སྒོ་དང་སྒོ་དེ་དང་བསྟན་པའི་བསྟན་བཅོས་དངོས་བཤད་པ་གཉིས་ཡོད་གི། བསྟན་བཅོས་ལ་འཇུག་པའི་སྒོ་ལ་ས་བཅད་དུ་ཡོད་གི། གང་ནི་ཉང་། མཆོད་པར་བརྗོད་པ་དང་རྩོམ་པར་དམ་བཅའ། མཆོད་པར་བརྗོད་པ་ལ་གང་གང་མཆོད་པར་བརྗོད་པ་ཡུལ་གང་དག་ལ་མཆོད་པར་བརྗོད་པ་ཡོད་གི། ཐོག་མར་མཆོད་པར་བརྗོད་ས་གང་རེད། འདི་ཐོན་མི་སམ་བྷོ་ཊས་ཐོག་མར་དཀོན་མཆོག་གསུམ་ལ་མཆོད་པར་བརྗོད་དགོས་པའི་རྒྱུ་མཚན་གང་ལ་ཐུག་གི། དེ་དགེ་བ་ཁྱད་པར་བ་ཡོད་གི། ཆི་ཟིག་གི་དགེ་བ་ཡོད་གི། འགྱུར་མཐར་ཕྱིན་པ་ཟེར་གྱི་མ་རེད་མོ། སྤྱིར་བཏང་གི་བསྟན་བཅོས་གང་དང་གང་ཡིན་ན་མཆོད་པར་བརྗོད་པའི་དགེ་བ། དེ་བསྟན་བཅོས་འདི་རྩོམ་པ་ལ་བདུད་དང་བདུད་ཀྱི་རིགས་ཀྱིས་བཅས་པའི་བར་ཆད་ཀྱིས་མི་ཚུགས་པ། འོ་ད་དེ་རེད། དེ་གནོད་པ་བཟློག་པའི་དགེ་བ་དེ་ཡོད་གི། རང་གི་བསོད་ནམས་འཕེལ་བ་ནི་ལྷག་པའི་དགེ་བ་ཡོད་གི། དེ་མ་གཏོགས་འདི་དགེ་བ་ལྷག་པོ་ཡོད་གི། འདི་བསྟན་བཅོས་འདི་རྩོམ་དུས་ད་སོ་ཐོན་མི་སམ་བྷོ་ཊས་བསྟན་བཅོས་འདི་རྩོམ་དུས་ཐོག་མར་དཀོན་མཆོག་གསུམ་ལ་མཆོད་པར་བརྗོད་པ་ལ་དགེ་བ་གཞན་པ་ཡོད་གི། འདི་སྤྱིར་བཏང་གི་བསྟན་བཅོས་གང་དང་གང་ཡིན་ན་ར་འདྲ་ཡུལ་ཁྱད་པར་ཅན་ལ་སྐྱབས་སུ་སོང་ན་དགེ་བ་ཁྱད་པར་ཅན་འགྲུབ་གི་ཟེར་གོ་ནོ་དེ་རེད། དེ་བསྟན་བཅོས་སྤྱི་གི་བཤད་ཚུལ་ཟིག་རེད། བསྟན་བཅོས་འདིའི་མགོ་ན་ཧ་ན་ཐོན་མི་སམ་བྷོ་ཊས་འདིའི་སྐབས་སུ་དཀོན་མཆོག་གསུམ་ལ་མཆོད་པར་བརྗོད་པའི་དགེ་བ་ཆི་ཟིག་རེད། དེ་ཤེས་དགོས་གི་མོ། ཁྱོད་རྒྱུ་མཚན་ཤེས་དགོས་གི་མོ། ད་དེའི་ཉི་མ་ངས་ཅིག་བཤད་རྒྱུ་བཤད་བཏང་ར་འདྲ་ཚང་མ་གི་ཙི་གེ་ཟིག་ཐུགས་མ་གསན་ན་ཡིན་གྱི་རེད། ད་ངས་ད་རུང་ཅིག་བཤད་འཇོག་པ་ཚང་མ་གི་མཉམ་པར་ཅིག་བཞག་གོ། ད་རེད། ད་འདི་ཐོན་མི་སམ་བྷོ་ཊ་རྒྱ་གར་ཕེབས་དུས་ཡང་རྒྱ་གར་ན་གྲུབ་མཐའ་ཡང་ཕྱི་ནང་གི་གྲུབ་མཐའ་གཉིས་ཡོད་ནི་རེད། མུ་སྟེགས་པའི་གྲུབ་མཐའ་ཡང་མང་བོ་ཡོད་ནི་རེད། མུ་སྟེགས་པའི་གྲུབ་མཐའ་དེ་དག་ལ་བལྟས་ན། ནང་པའི་གྲུབ་མཐའི་རྗེས་སུ་འབྲངས་ནས་དཀོན་མཆོག་གསུམ་གྱི་རྗེས་སུ་འབྲངས་ན། མི་བསླུ་བ་ཡིན་ནོ། དཀོན་མཆོག་གསུམ་དེ་མཐར་ཐུག་གི་སྐྱབས་གནས་རེད། མི་བསླུ་བའི་སྐྱབས་གནས་ཉག་གཅིག་རེད། ཞེས་གདུལ་བྱ་རྗེས་འཇུག་གི་གདུལ་བྱ་ལ་འདོམས་པའི་ཆེད་དུ་དཀོན་མཆོག་གསུམ་ལ་མཆོད་པར་བརྗོད་པ་རེད། དེའི་སྐབས་སུ། བོད་ཀྱི་ཡིན་ན་ཡང་བོན་པོའི་གྲུབ་མཐའ་མ་གཏོགས་གཞན་པ་མེད་ནོ། བོན་པོའི་གྲུབ་མཐའ་ཡང་སྤྱིར་བཏང་གི་དེའི་ནང་ན། འཇིག་རྟེན་གྱི་བྱ་བཞག་ར་འདྲ་ཚེ་འདིའི་བྱ་བཞག་འཇིག་རྟེན་གྱི་བྱ་བ་མང་བོ་ཞིག་སྒྲུབ་བྱེད་ཀྱི་ཐབས་མང་བོ་ཡོད་ན་ཡང་། མཐར་ཐུག་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་པ་ལ་ངེས་པར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་གི་ཞེས་ཤེས་པར་བྱ་བའི་ཆེད་དུ་ཡང་དཀོན་མཆོག་གསུམ་ལ་མཆོད་པར་བརྗོད་པ་རེད། དེ་དགེ་བ་ལྷག་པོ་ཡོད་ནི་དེའི་སྐབས་ཀྱི་དམིགས་ཡུལ་རེད། ད་ཚང་མ་གི་ཨེ་གོ་ད། ཨོ་ད་རེད། ཡ་གོ་སོང་ན་ད་འགྲིག་འདུག་གི། ཡ་ད་ད་རེད། མཆོད་པར་བརྗོད་པ་ནི། ད་གི་དེ་ནས་དཀོན་མཆོག་ལ་མཆོད་པར་བརྗོད་པ། དེ་ནས་གང་ལ་མཆོད་པར་བརྗོད་པ་རེད། རྗེ་བཙུན་འཇམ་པའི་དབྱངས་ལ་མཆོད། རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པར་བརྗོད་གོ་ནོ་རྒྱུ་མཚན་ཆི་ཟིག་ལ་མཆོད་པར་བརྗོད་གོ་དང་ནི། གང་གིས་མང་ཞིག་སྔོན་སོང་བའི། མ་རེད། དེ་གང་གིས་སྒྲ་དབྱངས་གསུང་བ་འཇམ་པའི་དབྱངས་ལ་གསུངས་སོང་། སྒྲ་དབྱངས་ཐོག་མར་གསུང་བ་བོ་ཡིན་ནོ་རྒྱུ་མཚན་གྱིས་དགེ་བའི་དབང་གིས་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པར་བརྗོད་པ་རེད་མོ། རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་བ་རེད། སྒྲ་དབྱངས་སྔོན་གསུང་དུ་ཟེར་གྱི་རེད། སྒྲ་དབྱངས་སྔོན་གསུང་བ། སྒྲ་དབྱངས་གསུང་བ་ཙམ་མ་རེད། སྒྲ་དབྱངས་སྔོན་གསུང་། འདིའི་སྐབས་ཀྱི་སྒྲ་དབྱངས་ལ། འདིའི་སྐབས་ཀྱི་སྒྲ་དབྱངས་ལ། ད་ལྟའི་ལུགས་ལ་སྒྲ་དབྱངས། གང་གིས་སྒྲ་དབྱངས་གསུང་བ་ཡིས་ཞེས་པའི་སྒྲ་དབྱངས་ལ་ཆི་ཟིག་འཇོག་རྒྱུ་རེད། ཨོ་ད་དབྱངས་འཇོག་རྒྱུ་རེད། དབྱངས། དབྱངས་དང་གསལ་བྱེད་གཉིས་སུ་ཕྱེ་བའི་དབྱངས་འཇོག་རྒྱུ་རེད། དབྱངས་ཁོ་ན་འཇོག་རྒྱུ་རེད། སི་ཏུ་པཎ་ཆེན་གྱི་ལུགས་ལ་དབྱངས་ཁོ་ན་འཇོག་རྒྱུ་མ་རེད། འདིའི་སྐབས་སུ་དབྱངས་ཁོ་ན། ད་ལྟའི་ལུགས་ལ་དབྱངས་ཁོ་ན་འཇོག་རྒྱུ་རེད། གང་ད་གི་དེ་ནས། གང་ལ་མཆོད་པར་བརྗོད་པའོ། གང་གིས་མང་ཞིག་སྔོན་སོང་བའི་སྟག་ཤི་བ་ལ་ཕྱག། སྟག་ཤི་བ་ལ་མཆོད་པར་བརྗོད་པའོ་ཀ། སྟག་ཤི་བ་ལ་ཕྱག་འཚལ་བ། སྟག་ཤི་བ་ལ་དགེ་བའི་དབང་གིས་ཕྱག་འཚལ་ཟིག་ཨ། འོ་ད་སྟག་ཤི་བ་ལ་དགེ་བ་ཅི་ཞིག་གི་དབང་གིས་ཕྱག་འཚལ་ནི་རེད། མང་ཞིག་གསུངས་ནི་རེད། མང་ཞིག་ཐོག་མར་གསུངས་པ་བོ་ཡིན་ནི་རྒྱུ་མཚན་གྱིས་རེད། སྟག་ཤི་བ་མང་ཞིག་ཐོག་མར་གསུངས་པ་བོ་ཡིན་ཞེས་པའི་མང་ཞིག་ལ་ད་ལྟ་རིན་ཆེན་དོན་གྲུབ་ཀྱི་ལུགས་ལ་འདིའི་སྐབས་ཀྱི་མང་ཞིག་ལ་ཆི་ཟིག་འཇོག་རྒྱུ་རེད། ཀ་སོགས་གསལ་བྱེད་སུམ་ཅུ། དབྱངས་དང་གསལ་བྱེད་གཉིས་སུ་ཕྱེ་བའི་གསལ་བྱེད་ཁོ་ན་འཇོག་རྒྱུ་རེད། གསལ་བྱེད་ཁོ་ན། སི་ཏུ་པཎ་ཆེན་གྱི་ལུགས་ལ་གསལ་བྱེད་ཁོ་ན་འཇོག་རྒྱུ་མ་རེད། ཡི་གེའི་སྤྱི་ཙམ་འཇོག་རྒྱུ་རེད། ད་ལྟ་ཆི་ཟིག་རེད་ཟེར་ན། ཡི་གེའི་སྦྱོར་བ་བཤད་པར་བྱ་ཞེས་པ་དེ་དང་། མང་ཚིག་བརྗོད་པ་ཀུན་གྱི་གཞི་ཡི་གེའི་སྦྱོར་བ་བཤད་པར་བྱ་ད་ཟེར་ནས་བཤད་གོ་ནོ་སྟབས་ཀྱིས་ཡི་གེ་ཙམ་འཇོག་རྒྱུ་རེད་མ་གཏོགས། དེ་གསལ་བྱེད་ཁོ་ན་འཇོག་རྒྱུ་མ་རེད། འོ་ད་དེ་རེད། ད་གཟོད་ཤེས་དགོས་ཡ། ད་ཨ་ཅོ་ཤེས་ར་དེ་དེ་ནས་སོང་ནོ་དེ་རེད། མང་གཞི་འདིའི་སྐབས་ལ། མང་གཞི་སྔོན་སོང་བའི་ཞེས་པའི་མང་གཞི་ལ། གསལ་བྱེད་30་ཙམ་འཇོག་རྒྱུ་རེད། གསལ་བྱེད་མང་དབྱངས་དང་གསལ་བྱེད་གཉིས་སུ་ཕྱེ་བའི་གསལ་བྱེད། སྟག་ཤི་བ་ཞེས་པའི་སྟག་ཤི་བ་ལ་ད་ལྟའི་ལུགས་ལ་གང་འཇོག་རྒྱུ་རེད། ཚངས་པ་དང་ཁྱབ་འཇུག་ཚངས་པ་དང་ཁྱབ་འཇུག་སྟག་ཤི་བ་ཡིན་པར་སྒྲུབ་བྱེད་ཀྱི་གཞུང་ད་ལྟ་གི་གང་བཀོད་ཡོད་གི། ཡི་གེའི་ཁྱབ་འཇུག་ལྷ་ཡིས་བཀོད་ཅེས་པའི་ཡི་གེ་གསུང་བ་བོ་ཡིན་པར་འགྲུབ་གི་ད་ཟེར་གོ་གི་མོ། ད་གཅིག་རེད། ད་གི་ཚངས་པ་ཡི་གེ་གསུང་བ་བོ་ཡིན་པར་ད་ལྟ་གི་ཆི་ཟིག་གི་སྒྲུབ་གི་ཡོད་གི། ཚངས་པ་ཁྱབ་འཇུག་ཡི་གེ་བྱེད་པ་བོ་ཡིན་ནོ། ཡི་གེའི་ཁྱབ་འཇུག་ལྷ་ཡིས་བཀོད། འཇམ་དཔལ་དབྱངས་ཀྱི་ང་རོ་དྲངས་ཟེར་གོ་ནོ་ད་གི། ཁྱབ་འཇུག་ཡི་གེ་བྱེད་པ་བོ་ཡིན་པར་སྒྲུབ་གི་ཡོད་ག། ཚངས་པ་ཡི་གེ་བྱེད་པ་བོ་ཡིན་པར་གང་གིས་སྒྲུབ་གི་ཡོད། ཨོ་དེ་རེད། ད་ར་གི་མོ། སྒྲའི་རིག་བྱེད་ཚངས་པས་ཐོག་མར་བྱས་པ། སྒྲའི་རིག་བྱེད་ཚངས་པས་ཐོག་མར་བྱས་པ་ཡིན་ཟེར་གོ། བྱ་བྱེད་ལས་ཆ་བཞི་ལས་རིག་བྱེད་བཞི་ཟེར་གོ་ནོ། ཨོ་ད་དེ་མོ་གི། ཚངས་པས་བྱ་བྱེད་ལས་རིག་བྱེད་བཞི་བྱུང་ནི་ཡིན་ཟེར་གོ་ནོ། ད་གི་ད་རིག་བྱེད་བཞི། ད་ཡི་གེ་གི་རིག་བྱེད། ངེས་བརྗོད་ཀྱི་རིག་བྱེད་ད་ཚང་མ་ཚངས་པས་བྱ་ལས་བྱུང་བ་ཡིན་ན་ཚངས་པ་ཡི་གེ་བྱེད་པ་བོ་ཡིན་ཟེར་གྱི་རེད་མོ། ཨོ་ད་དེ་རེད། དེའི་སྟབས་ཀྱིས་ད་ད་གི་གྲུབ་གོ་ནོ། ད་གི་ཚངས་པ་དང་ཁྱབ་འཇུག་ལ། ཁྱབ་འཇུག་ཚངས་པ་དང་ཁྱབ་འཇུག་གཉིས་སྟག་ཤི་བ་ཞེས་པའི་མིང་འདིས་བསྟན་ཆོག་པར་ད་ལྟ་རིན་ཆེན་དོན་གྲུབ་ཀྱིས་ལུང་གང་གིས་སྒྲུབ་གོ་གི། དེ་ལུང་གང་གིས་སྒྲུབ་གོ་གི། དེ་ཆི་ཟིག་གིས་སྒྲུབ་གོ་གི། ཨོ་སྤྱན་རས་གཟིགས་བརྟུལ་ཞུགས། ད་སོ་མ་རེད། ཁྱེད་ཀྱིས་གསུང་གོ་ནོ་དེ་རེད། སྤྱན་རས་གཟིགས་བརྟུལ་ཞུགས། སྤྱན་རས་གཟིགས་བརྟུལ་ཞུགས། སྤྱན་རས་གཟིགས་བརྟུལ་ཞུགས་ཟེར་གོ་ནོ་ཆི་ཟིག་རེད། འདིའི་ནང་ན་སྤྱན་རས་གཟིགས་བརྟུལ་ཞུགས་ཟེར་གོ་ནོ་དེ་ཆི་ཟིག་རེད། བསྟན་བཅོས་ཟིག་རེད། བསྟན་བཅོས་ཟིག་གང་གི་ཆི་ཟིག་གི་སྐོར་རེད། འདི་གང་གི་སྐོར་རེད། སྤྱན་རས་གཟིགས་བརྟུལ་ཞུགས་ཟེར་གོ་ནོ་བརྗོད་བྱ་ཅི་ཞིག་སྟོན་པའི་གཞུང་ཞིག་རེད། དབུ་མའི་སྐོར་རེད། དབུ་མ་ཤེས་རབ་སྒྲོན་མེ་གི་འགྲེལ་བཤད་རེད། དེའི་མྱིང་ང་སྤྱན་རས་གཟིགས་བརྟུལ་ཞུགས་ཆི་ཟིག་ཟེར་ན། འགྲེལ་བཤད་དེའི་མྱིང་ང་རྩོམ་པ་པོའི་མིང་གིས་བཏགས་ནི་རེད། རྩོམ་པ་པོའི་མིང་གིས་བཏགས་ནི་རེད། རྩོམ་པ་པོའི་མྱིང་ང་སྤྱན་རས་གཟིགས་བརྟུལ་ཞུགས་ཟེར་ནི་རེད། ཐོག་མར་ཕྱི་རོལ་བ་ཞིག་རེད། རྫ་གི་ནང་བ་ཞིག་ནི་རེད། འོ་ད་དེ་ལོ་རྒྱུས་བཤད་ནོ་དེ་རེད། དེའི་སྟབས་ཀྱིས་རྩོམ་པ་པོའི་མིང་གིས་བཏགས་ནི་རེད། སྤྱིར་བཏང་གི་བསྟན་བཅོས། བསྟན་བཅོས་ལ་མིང་འདོགས་ཚུལ་ལ། མིང་འདོགས་ཚུལ་རྣམ་པ་སྣ་ཚོགས་གོ་མོ། ད་དེ་རེད། ཡ་ད་དེ་རིང་གཙོ་བོ་ཡར་དྲི་བ་གི་སྐོར་ནས་དེ་མོ་ཟིག་འདྲི་རྒྱུ་དེ་ཡིན། དེ་ཡིན། དེ་གི་ད་ཚང་མ་གིས་ཤེས་གི་ཅིག་ཡ། ཡང་ངས་མ་ར་ཙི་གེ་ཟིག་ཁྲིད་བཏང་ན་ཡང་མཉམ་པར་ཞོག་མ་གཏོགས། བར་བར་ཟིག་ནས་མ་ར་ཅིག་སོང་ཡང་ཡར་ར་དེ་ཡི་འདྲི་རྒྱུ་ཡིན། ད་ཚང་མ་དེ་རིང་འདི་ན་ལན་འདེབས་ནི་ཟིག་རིག་པ་གི། ད་ཐེངས་ངས་དྲིས་ནོ་ལན་འདེབས་མཁན་ཙི་གེ་ཟིག་ཤེས་ནི་རིག་པ་གི་ལན་འདེབས་གི་ཡོད་གི། རྫ་གི་ངས་ད་ར་ཟིག་ལན་འདེབས་ཁ་མི་ཉན་ན་ཅང་པོ། འདི་མ་ར་བལྟས་ན་ཁ་བརྡ་ཡིན་ནི་ད་བྱུང་ན་ཅང་པོ་དེ་མོ་དེ་རྩ་ཡི་ཡོང་བའི་ད་ནི་དེ་ལན་འདེབས་གི་འཇུག་ཅིང་དེ་མཉམ་པར་བཞག་དེ་ཡི་གོང་དེ་ཡིན་ན་ཙི་གེ་ཟིག་མཉམ་པར་འཇོག་ནི། ཨ་ཅོ་ཚང་མ་རང་རང་ཕན་ཐོགས་གོ་གི་མོ། མ་ར་བལྟས་ན་ཨོ་གང་གི་ད་དེ་ར་མཉམ་འཇོག་ཡི་གི་མེད་གི་བསམ་གྱི། ཁ་བརྡ་ཡིན་ནི་ད་བཞག་གོ་གི་བསམ། དེར་ཀོ་ཡང་ཕན་ཐོགས་གོ་གི་མོ། ད་ཁི་ཚོ་ཁ་བརྡ་ཡིན་ན་ཡི་གི་ཅིག་ག་དང་ཆི་ཟིག་ཟེར་ན་ཟེར་གི་ཅིག་ག་ཆོག་མ་ཉན་ན་མ་ཉན་ཟེར་ན་ང་སྐྱོན་མེད་གི། ངས་འདི་ནས་བཤད་གི་ད་ན་རེ་མ་བཤད་རེ་ཚར་གི་ཅིག་བཏང་ན་སྐྱོན་མེད་གི། ད་ཅང་པོ་ཕན་མི་ཐོགས་གོ་མོ། ཕན་མ་ཐོགས་དུས་ད་སོ་ཁི་ཚོ་ཡང་སྙིང་རྗེ་ཡིན་ནི་རེད་མོ། དེའི་སྟབས་ཀྱིས་མ་ར་བལྟས་ན། ཁ་བརྡ་ཡིན་ནི་མང་ང་མེད་གི་གོ། ཞིག་གི་ཡ་མཚན་རེད། ར་གི་ཚང་མ་གི་ཉན་ནོ་ཡ་མཚན་ཡག་པ་རེད། དེ་ཁྲིད་ས་ཞིག་གི་ཁྲིད་ན་ཚང་མ་གི་དོ་སྣང་ཡིན་ནོ་ཡག་གི། ར་གི་རེད། ལ་ལ་ཟིག་ཆུང་ཆུང་རེད་གོ། ད་དེའི་ནང་ནས་རེད། ཆུང་ཆུང་རེད། ཆུང་ཆུང་ཁ་རི་ཁི་རི་ཟིག་གི་ཁ་བརྡ་ཡི་སྐད་ཆ་བཤད་གི་ཡོད་གི། སྐད་ཆ་བཤད་ན་ར་ནི་མ་རེད། འདི་སྐབས་སུ་ང་ཡོད་ས་བོ་སློབ་གྲྭ་ཟིག་རེད། ངའི་སློབ་གྲྭ་དེའི་ནང་ན། འདིའི་ནང་ན་འདི་བལྟས་ན་རེད། ཞ་ཡི་ཆུང་ཆུང་ཡོད། ལོ་7 8 9 10།